ཨོ་ཡ་ལགས་སོ། ད་ཨ་ནི་ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་དོ་སྣང་ཆེན་པོ་བྱས་ནས་ཨ་ནི་ད་ཕེབས་པ་ལ་ཡ་ཨ་ནི་ད་བསྔགས་བརྗོད་ཡོད། ཨ་ནི་ད་དེ་རིང་ནས་ཉི་མ་གསུམ་གྱི་རིང་ལ་ང་ཚོ་ཨ་ནི་ཡང་འདི་དཔེ་མཛོད་ཀྱི་གོ་སྒྲིག་འོག་ནས་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་བྱེད་ཡ་འོ་འདི་ནི་གཅིག་རེད། ཨ་ནི་ད་དེའི་རིང་ལ་ཡ་སྤྱིར་བཏང་གི་ཆ་ནས་ངས་འདི་ནས་མར་རྣམ་པ་ཚོ་ལ་ཞུ་བའི་སྐབས་ལ་གསལ་བོ་མ་ཆགས་པ་དང་ཡང་ཅིག་གོ་མ་ཐུབ་པ་ག་རེ་ཡོད་པ་ཡིན་ན་ང་ཚོ་བགྲོ་གླེང་རང་བྱས་ནས་འོ་དེ་བྱས་ན་ཡག་པོ་ཡོད་རེད། ཡང་རྣམ་པ་ཚོ་གོ་ན་ཡང་མ་གོ་ན་ཡང་དེ་འདྲའི་འདྲ་བོ་ཅིག་བཞག་བཞག་པ་ཡིན་ན་གསལ་བོ་ཆགས་ཀྱི་མ་རེད། འོ་དེ་ཡིན་དུས་ག་ལ་ང་ཚོ་འཛིན་གྲྭ་རང་ཚོགས་ཀྱི་ཡོད་ཡིན་སོང་ཙང་། འོ་དེ་ཡིན་དུས་ག་ལ་རྣམ་པ་ཚོ་ཡང་ང་འདི་མར་བཤད་པའི་སྐབས་ལ་ཡང་གསལ་བོ་མ་ཆགས་པ་དང་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་དྲི་བ་བཏང་གནང་རོགས་གྱིས་ཟེར་ནས་དང་པོ་དེ་ལ་དེ་འདྲ་ཅིག་ཞུ་ཡ་བྱེད། ཨ་ནི་ད་ང་ཚོ་གང་སློབ་སྦྱོང་བྱེད་ས་དེ་ག་རེ་རེད་ཟེར་དུས་སྒང་ལ་ད་འདི་མི་རྟག་པའི་ཚོམས་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་རྒྱུ་འོ་དེ་འདྲ་བྱས་དེ་ཁ་གསལ་བོ་ཅིག་འདུག་ཁ་སང་སྔོན་ལ་ངས་འདི་སྒང་ལ་དེ་ནས་དེ་ཟབ་སྦྱོང་དེ་ཚོ་ལ་ཡ་དེ་འདིའི་སྒོ་ནས་ཅིག་ནང་ཆོས་ངོ་སྤྲོད་བྱས་པ་ཡིན། དེ་དཔེ་མི་སྲིད་ཡག་པོ་ཅིག་འདུག་འོ་ད་དེ་མི་རྟག་པའི་ཚོམས་ཀྱི་སྐོར་ནས་མར་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་པར་ལོག་ཅིག་བརྒྱབ་ནས་རྣམ་པ་ཚོ་ལ་ཅིག་ཕུལ་བཞག་ཡོད་རེད། ཨ་ནི་རྣམ་པ་ཚོ་ཡིན་ན་ཡང་དེ་ད་ལྟ་ང་ཚོ་འདི་ནས་མར་མཉམ་དུ་སློབ་སྦྱོང་ཅིག་བྱས། ཡང་དེ་ནས་རྣམ་པ་ཚོ་ཤག་ལ་ཕར་འགྲོ་ནས་ཡང་ཏོག་ཙམ་དེ་ཚོ་སྔོན་ལ་མར་ཏོག་ཙམ་ཀློག་ནས་ཡང་ཅིག་སོ་སོ་དོགས་པ་ཡོད་ས་འདྲ་བོ་དང་དེ་ནས་ཡིན་པ་ཡིན་ན་ཡང་སང་ཉིན་ཡང་ང་ཚོ་ཕན་ཚུན་བགྲོ་གླེང་བྱས་པ་ཡིན་ན་འོ་དེ་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཨ་ནི་ད་ད་ལྟ་འདི་མི་རྟག་པའི་ཚོམས་དེ་སྤྱིར་བཏང་གི་ཆ་ནས་ཁོ་བསྟན་བཅོས་ཁོ་རང་གི་མཚན་དེ་ནི་ག་རེ་ཟེར་མཚན་ལ་ཡ་ཨ་ནི་ཆེད་དུ་བརྗོད་པའི་ཚོམས་ཟེར་འོ་དེ་རེད། ད་ཆེད་དུ་བརྗོད་པའི་ཚོམས་ཚོམས་ཚོམས་ཟེར་ཡ་དེ་ང་ཚོ་སྡེ་ཚན་སྡེ་ཚན་ཡང་ན་ལེའུ་ལེའུ་འོ་དེ་འདྲ་ལ་ཡ་ཚོམས་ཟེར་གོ་རེད་ཚོམས། ཡིན་དུས་སྒང་ལ་ད་ལྟ་འདི་ཆེད་དུ་བརྗོད་པའི་ཚོམས་འདི་ལ་ཁོ་ལེའུ་ཟེར་ན་མི་འདུག་ཡང་ན་ཁོ་སྡེ་ཚན་སྡེ་ཚན་བྱས་ན་སྡེ་ཚན་33ཡོད་རེད་ད་འདི་ལ། འོ་དེ་ནང་ནས་སྡེ་ཚན་དང་པོ་དེ་ག་རེ་རེད་ཟེར་དུས་སྒང་ལ་མི་རྟག་པའི་ཚོམས། ད་འདི་མི་རྟག་པའི་ཚོམས་དེ་ག་རེ་རེད་ཟེར་ད་མི་རྟག་པའི་སྐོར་རྐྱང་རྐྱང་གསུང་ཡ་འོ་དེ་འདྲ་ཅིག་ཆགས་ཡོད་སོང་ཙང་མི་རྟག་པའི་ཚོམས་ཟེར་ནས་ད་དེ་དམིགས་བསལ་གྱི་དེ་འོ་དེ་ནས་བསྟན་བཅོས་དེ་འོ་དེ་འདྲ་ཅིག་རེད། ད་འདི་མི་རྟག་པའི་ཚོམས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུང་ཐེངས་གཅིག་ལས་མ་སྤངས་བྱས་ནས་དེ་འདྲ་བྱས་ནས་གསུང་རྒྱུ་ཅིག་དེ་འདྲ་རེད་པས་ཟེར་ན་དེ་འདྲ་མ་རེད། འདི་ཤོ་ལོ་ཀ་དེ་ཚོ་ཡང་ས་ཆ་གནས་འདྲ་མི་འདྲ་དང་གང་ཟག་འདྲ་མི་འདྲ་ལ་དེ་འདྲ་ཅིག་ཨ་ནི་རྐྱེན་འདྲ་མི་འདྲའི་དབང་གིས་གསུངས་བཞག་རྒྱུ་དེ་འདྲ་ཅིག་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ད་འདི་ཚོ་ཕྱོགས་གཅིག་ཏུ་ཚུར་བསྡོམས་ནས་མི་རྟག་པའི་ཚོམས་ཟེར་ནས་འདི་འདྲ་ཅིག་མར་བསྟན་བཅོས་ཅིག་བསྒྲིགས་བཞག་འདུག་བ། དེ་སྒྲིག་པ་པོ་དེ་སངས་རྒྱས་བཅོམ་ལྡན་འདས་རང་རེད་པས། དེ་ལས་མི་གཞན་དག་རེད་ལབ་པ་ཡིན་ན་འོ་དེ་ལས་མི་གཞན་དག་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ་འཕགས་པ་ཆོས་སྐྱོབ་ཟེར་ཡ་ཅིག་འོ་དེ་ནས་ཡོད་རེད། འོ་ཁོང་གིས་ད་འདི་དེ་ནས་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་རྟག་པའི་སྐོར་ག་རེ་གསུངས་ཡོང་པ་ཡིན་ན་དེ་ཚོ་ཚང་མ་དེ་ཕྱོགས་གཅིག་ཏུ་བསྒྲིགས་ནས་ཨ་ནི་མི་རྟག་པའི་ཚོམས་ཟེར་ནས་དེ་འདྲ་ད་དེ་ནང་བཞིན་གྱི་ཨ་ནི་ཚོམས་དེ་ཚོ་དེ་ནས་ཅིག་མར་ཚོ་སྒྲིག་པ་པོ་དེ་དེ་ནས་འཕགས་པ་ཆོས་སྐྱོབ་ཟེར་ཡ་འོ་དེ་ཁོང་ཆགས་ཡོད་རེད། ཨ་ནི་ད་འཕགས་པ་ཆོས་སྐྱོབ་ཟེར་ཡ་དེ་གི་ལོ་རྒྱུས་བསྡུས་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ངོ་མ་རྒྱ་གར་དེ་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འོ་དེ་འདྲ་ཅིག་ལ་ཡ་དེ་ནས་རྒྱ་གར་ད་མི་ཚང་ཆེན་པོ་ཅིག་ཚོང་པ་འོ་དེ་ནས་མི་ཚང་ཆེན་པོ་ཅིག་དེ་ནས་བུ་ཅིག་ལ་ཡ་དེ་ནས་དམིགས་བསལ་གྱི་ཁོ་རང་དེ་ནས་མཉམ་དུ་དེ་ནས་ཆང་ས་བུ་མོ་ཅིག་དང་མཉམ་དུ་ཆང་ས་བརྒྱབ་དེ་འདྲ་བྱས་ནས་འོ་དེ་བྱས་རེད། དེ་བྱས་པའི་སྐབས་ལ་ཡ་ད་ཁོ་གཉིས་འབྲེལ་བ་འདྲ་བོ་དེ་བྱུང་ནས་དེ་འདྲ་བྱས་དུས་སྒང་ལ་ཡ་ཡིན་ན་ཡང་ཨ་ནི་བུ་དེ་ཕར་ཚོང་ལ་ཕར་འགྲོ་བའི་སྐབས་ལ་ཡ་ཨ་ནི་ད་ལྟ་ཁོ་རང་གི་སྐྱེ་དམན་ལ་ཡ་དེ་ནི་སྤུ་གུ་ཆགས་ཕལ་ཆེར་ཡོད་ས་མ་རེད་བསམ་པ་འདྲ་བོ་དེ་འདྲ་ཁོ་རང་གཉིས་སྤུ་གུ་ཆགས་ཡོད་པ་ཧ་གོ་ཡོད་མ་རེད། ཡིན་ན་ཡང་དེ་ནི་ཁོ་ཕར་ཚོང་ལ་ཕར་འགྲོ་ཞིག་གི་ཨ་ནི་ད་ལྟ་ཁོ་རང་གི་དེ་ནི་སྐྱེ་དམན་དེ་ལ་ཡ་དེ་ནི་ཁོ་སྤུ་གུ་ཆགས། ཡིན་ན་ཡང་ད་ལྟ་དེ་ཁྱོ་ག་དང་ད་ཁོ་རང་ནང་མི་དེ་ཚོ་གི་ཁོ་སྤུ་གུ་ཡོད་པ་དེ་ནི་མ་ཤེས་དུས་སྒང་ལ་ད་མི་ཟེར་ཡ་དེ་ཡང་ང་ཚོ་དོགས་པ་དང་རྣམ་རྟོག་དེ་ནི་ཡོང་གི་ཡོད་རེད་བ། འོ་དེ་ནི་སྒང་ལ་ད་དེ་ཁོ་ད་དེ་ཡང་ག་རེ་ཟེར་ཚོང་པ་དེ་སྤུ་གུ་ཡིན་དང་མ་ཡིན་གི་དེ་འདྲ་གི་རྙོག་དྲ་ཡོང་གི་རེད་བ། དེ་འདྲ་རྙོག་དྲ་ཡོང་ཡ་ད་ཧ་གོ་ནས་ཨ་ནི་ད་དེ་བུ་མོ་དེ་གི་དེ་ནི་ང་ན་གི་འདུག་ཟེར་ནས་དེ་འདྲ་འདྲ་བོ་བྱས་ནས་ད་དོན་དག་འོ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་བསྡད་ནས་ད་ཐ་མ་དེ་ལ་དེ་ནི་སྤུ་གུ་སྐྱེས། དེ་སྤུ་གུ་སྐྱེས་པའི་སྐབས་ལ་ད་མཚན་ནག་གུང་ལ་ཡ་དེ་ནི་སྤུ་གུ་དེ་མི་གཞན་དག་ཅིག་ལ་ཕར་བསྐུར་ནས་ད་དེ་ཕར་གཡུག་བཅུག་ན་མ་གཏོགས་འོ་དེ་འདྲ་ཅིག་སྤུ་གུ་ཧ་ཅང་གི་སྙིང་རྗེ་བོ་དེ་འདྲ་ཅིག་ཡིན་པ་གང་ཞིག་ལ་ད་སྤུ་གུ་དེ་ཕར་མ་གཡུག་ན་ཡང་རྗེས་མ་རྙོག་དྲ་ཡོང་གི་ཡོད་སོང་ཙང་འོ་དེ་འདྲ་བྱས་ནས་སྤུ་གུ་དེ་གཡུག་ས་བཏང་རེད་ཟེར། མི་གཞན་དག་གི་ལག་པ་ལ་བསྐུར་ནས། དེ་འདྲས་བྱས་དུས་སྒང་ལ་ད་ས་ཆ་ལམ་ཁ་དེ་འདྲས་ཅིག་བཞི་མདོ་ཅིག་ལ་ཡ་དེ་འདྲས་ཕྲུ་གུ་དེ་ཕར་བཞག་འོ་དེ་འདྲས་བྱས་པའི་སྐབས་ལ་ད་དེ་ཕྲུ་གུ་དེ་ཨ་ནི་ཅིག་དགོང་དག་ད་ཁྱི་དང་ཅིག་དེ་འདྲས་ཀྱི་གཅན་གཟན་ལ་སོགས་པའི་ཡ་གནོད་པ་མ་བྱུང་། ད་དེ་ཅིག་མི་དང་དེ་འདྲས་ཀྱི་ཡ་ཅིག་ཁོ་ལ་གནོད་པ་མ་བྱུང་ནས་དོན་དག་ཕྲུ་གུ་དེ་མ་གྲོངས་པ་བྱས། འོ་དེ་འདྲས་ཅིག་གི་སྐབས་ལ་ད་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་འོ་དེ་འདྲས་ཕེབས་ནས་ད་དེ་ཕྲུ་གུ་དེ་ཡ་ཨ་ནི་ཉར་ནས་དེ་ནས་དང་པོ་རྒྱལ་པོ་ཅིག་ལ་ཡ་དེ་ནས་དེ་ཉར་བཅུག་འོ་དེ་འདྲས་དེ་འདྲས་བྱས་ནས་ད་ཕྲུ་གུ་དེ་ཡ་ཆེན་པོ་ཆགས། འོ་ཆེན་པོ་ཆགས་ནས་དེ་འདྲས་བྱས་འོང་དུས་སྒང་ལ་ད་ཐ་མ་དེ་ལ་ཡ་ཁོ་རབ་ཏུ་བྱུང་དེ་འདྲས་བྱས་ནས་འཕགས་པ་ཆོས་སྐྱོབ་ཟེར་ཡ་དེ། ཁོ་རང་གི་མིང་ལ་ཡ་ཆོས་སྐྱོབ་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ང་ཨ་ནི་ག་རེ་ངའི་ཚེ་སྲོག་དེ་ཆོས་ཀྱིས་བསྐྱབས་སོང་ཟེར་ནས་འོ་དེ་འདྲས་ཀྱི་ཆ་ནས་ཁོ་མཚན་དེ་དེ་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ད་ལྟ་འདི་ཚོམས་བསྡུ་བ་པོ་གི་འོ་དེ་ནས་གང་ཟག་དེ་ལ་ཡ་དེ་ནས་འོ་འཕགས་པ་ཆོས་སྐྱོབ་ཟེར་ནས་ཁོ་གི་ལོ་རྒྱུས་བསྡུས་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་དེ་འདྲས་ཅིག་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན་ད་ལྟ་མི་རྟག་པའི་ཚོམས་དེ་སྤྱིར་བཏང་གི་ཆ་ནས་ང་ཚོ་ནམ་རྒྱུན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ལ་ཡ་སྡེ་སྣོད་གསུམ་ཟེར་ནས་གསུང་གི་ཡོད་རེད། སྡེ་སྣོད་གསུམ་ཟེར་དུས་སྒང་ལ་བརྗོད་བྱ་བསླབ་པ་གསུམ། རྗོད་བྱེད་དེ་ནས་བརྗོད་བྱ་བྱས་པའི་རྗོད་བྱེད་ཀྱི་དེ་ནས་བཀའ་དེ་ལ་ཡ་དེ་ནས་སྡེ་སྣོད་གསུམ་ཟེར་ནས་དེ་འདྲ་གསུང་གི་ཡོད་རེད། འདི་ཨ་ནི་མི་རྟག་པའི་ཚོམས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མི་རྟག་པའི་ཚོམས་དེ་ཨ་ནི་སྡེ་སྣོད་གསུམ་གྱི་ནང་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་འདྲའི་གི་ཡང་སོ་སོ་གི་དྲི་བ་འདྲ་བོ་ཟེར་ན་མི་འདུག་དེ་ནས་དོགས་པ་སྐྱེ་བ་ཡིན་ན། ད་འདི་ནང་ལ་ཡང་མི་རྟག་པའི་སྐོར་ད་དེ་འདྲའི་མང་པོ་ཅིག་གསུང་གི་ཡོད་སོང་ཙང་ཨ་ནི་ད་དེ་དང་ད་མི་རྟག་པ་རྟོགས་པ་ལ་བརྟེན་ནས་བདག་མེད་པ་ལ་སོགས་པ་འདི་ཚོ་ཚང་མ་ཡང་དེ་ནས་རྟོགས་ཐུབ་ཀྱི་ཡོད་སོང་ཙང་ཡིན་དུས་སྒང་ལ་ཁོ་བརྗོད་བྱ་དེ་ལ་ཡང་ཤེས་རབ་ཀྱི་བསླབ་པ་བཙུགས་ཀྱི་ཡོད་སོང་ཙང་ཡང་མངོན་པའི་སྡེ་སྣོད་ཀྱི་ཁོངས་ལ་ཡང་བཞག་སྟངས་གཅིག་ཡོང་གི་ཡོད་རེད། མངོན་པའི་སྡེ་སྣོད་རེད་སོང་། མངོན་པའི་སྡེ་སྣོད་ཟེར་དུས་སྒང་ལ་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱེད་མཁན་གྱི་ཨ་ནི་གཞུང་དེ་ལ་ཡང་དེ་ནི་མངོན་པའི་སྡེ་སྣོད་ཟེར་གྱི་རེད། འོ་དེ་འདྲ། ད་དེ་འདྲ་མ་བྱས་པ་བྱས་ནས། ད་ལྟ་ང་ཚོ་གསུང་རབ་ཡན་ལག་12ཀྱི་དབང་དུ་བྱས་ནས་ཡང་དེ་འདྲ་བྱས་པ་ཡིན་ན་ནི་སྡེ་སྣོད་གསུམ་གྱི་བརྗོད་བྱ་བསྟན་པའི་ཆ་ནས་སྡེ་སྣོད་གསུམ་གྱི་ཁོངས་ལ་ཡང་འདུ་གི་རེད་ཟེར་ནས་ད་དེ་བཞེད་ཚུལ་མི་འདྲ་བ་འོ་དེ་འདྲ་ཡོང་གི་ཡོད་རེད། ད་མདོར་བསྡུས་བཞག་པ་ཡིན་ན། གཙོ་བོ་དེ་ཕལ་ཆེར་མངོན་པའི་སྡེ་སྣོད་ཀྱི་ཁོངས་ལ་བཞག་ན་འོ་དེ་ནས་འགྲིག་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་གཅིག་རེད། འོ་ན་ད་ཨ་ནི། ད་ཚོམས་ཟེར་དུས་སྒང་ལ་ད་ཚོམས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ས་ག་བ་གསུངས་ནས་ཚུར་ཕྱོགས་བསྒྲིགས་མཛད་པ་པོ་དེ་ད་ལྟ་འཕགས་པ་ཆོས་སྐྱོབ་ཀྱིས་ཕྱོགས་བསྒྲིགས་མཛད་པ་གང་ཞིག་ལ་ཡང་ཨ་ནི་ཚོམས་ཚང་མ་གི་ནང་ནས་ད་ལྟ་ཚོམས་དེ་ལ་ངས་ལུས་གི་དུ་མ་སོང་ན་33གི་ནང་ནས་དང་པོ་དེ་ལ་ཡང་མི་རྟག་པའི་ཚོམས་དེ་དང་པོ་གསུང་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར། འོ་ད་དེ་འདྲ་གི་ཡང་དོགས་པ་འདྲ་བོ་སླེབས་པ་ཡིན་ན། སྤྱིར་བཏང་གི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་འཛམ་བུ་གླིང་ལ་ཡང་མིའི་དབང་དུ་བྱས་ནས་ཆོས་གསུངས་པའི་སྐབས་ལ་དང་པོ་ག་རེ་གསུངས་རེད་ཟེར་བ་ཡིན་ན། བདེན་པ་བཞི་དེ་གསུངས་ཡོད་རེད། ད་བདེན་པ་བཞི་དེ་མ་གསུངས་དུས་སྒང་ལ་བདེན་པ་བཞི་གི་ནང་ནས་ཀྱང་དང་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་བདེན་པ་དེ་དང་པོ་གསུངས་ཡོད་རེད། སྡུག་བསྔལ་བདེན་པ་དང་པོ་གསུངས། གཉིས་པ་དེ་ལ་ཀུན་འབྱུང་བདེན་པ་གསུངས། གསུམ་པ་དེ་ལ་ཡང་ཨ་ནི་འགོག་པའི་བདེན་པ་གསུངས། བཞི་པ་དེ་ལ་ལམ་གྱི་བདེན་པ་གསུང་གི་ཡོད་རེད། དེ་འདྲའི་གསུང་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། ང་ཚོ་ཉམས་སུ་ལེན་ཚུལ་གྱི་རིམ་པ་དང་བསྟུན་ནས་འོ་དེ་ནས་གསུང་གི་ཡོད་རེད། འོ་ན་ད་དེ་འདྲ་གསུངས་པ་ཡིན་ན་ཨ་ནི་ད་སྡུག་བསྔལ་བདེན་པ་དེ་གསུངས་ཡོང་དུས་སྒང་ལ་ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་ཡ་ཁྱད་ཆོས། བར་རི་བར་རི་སྡུག་བསྔལ་བདེན་པའི་ཁྱད་ཆོས་ཡ་ལབ་དགོས་རེད། བར་རི་བར་རི་སྡུག་བསྔལ་བདེན་པའི་རྣམ་པ་ཡ་ལབ་དགོས་རེད། འོ་དེ་ལ་ཡ་ག་ཚོད་ཡོད་རེད་ཟེར་ན་བཞི་ཡོད་རེད། ད་བཞི་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་མི་རྟག་པ། སྡུག་བསྔལ་བ། ཨ་ནི་སྟོང་བ། བདག་མེད་པ་ཟེར་ནས་འོ་དེ་བཞི། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དེ་ནི་འཛམ་བུ་གླིང་ལ་ང་ཚོ་མིའི་དབང་དུ་བྱས་ནས་ཆོས་གསུངས་པའི་སྐབས་ལ་སངས་རྒྱས་ནས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཆོས་གསུངས་པའི་སྐབས་ལ་ཡང་དང་པོ་ག་རེ་གསུངས་རེད་ཟེར་དུས་སྒང་དེ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ནང་ནས་ཀྱང་སྡུག་བསྔལ་བདེན་པ་དེ་གསུངས་ཡོང་དུས་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་སྟེ། ཁྱད་ཆོས་བཞི་གི་ནང་ནས་དང་པོ་དེ་ནི་མི་རྟག་པ་དེ་གསུངས་ཡོང་གི་ཡོད་རེད། འོ་ན་ད་མི་རྟག་པ་དེ་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ལ་འཇུག་དགོས་ཀྱི་ཡོད་པ་ཡིན་ན། ཆོས་ཀྱི་འཇུག་སྒོ་དེ་ག་རེ་རེད་ཟེར་ན། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འཇུག་སྒོ་དེ་རེད་ཆགས་དགོས་རེད། འཇུག་སྒོ་ལབ་ན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་འདི་ཁང་པ་འདི་ནང་ལོགས་ལ་མི་དེ་ཁང་པའི་ནང་ལོགས་ལ་སླེབས་ཡོད་དང་ཕྱི་ལོགས་ལ་ཡོད་མེད་མི་གི་སྒོ་གི་མཚམས་ཕྱེ་དགོས་ཀྱི་རེད། སྒོ་གི་ནང་ལོགས་ལ་སླེབས་བསྡད་ཡོད་ན་མི་དེ་ཁང་པའི་ནང་ལོགས་ལ་འདུག་ད་ལྟ་སྒོ་གི་ནང་ལོགས་ལ་སླེབས་མེད་པ་ཡིན་ན་མི་དེ་ད་ལྟ་ཁང་པའི་ནང་ལོགས་ལ་སླེབས་མི་འདུག་ཟེར་ཡག་གི། ང་ཚོ་ཁང་པ་གི་ནང་ལོགས་ལ་སླེབས་པ་དང་ཕྱི་ལོགས་ལ་ཡོད་མེད་ཀྱི་མཚམས་ཕྱེ་མཁན་དེ་ག་རེ་ཟེར། ཁང་པའི་སྒོ་དེ་རེད་པ། འོ་དེ་ནང་བཞིན་རང་རང་སོ་སོ་ནང་པ་སངས་རྒྱས་པའི་ཆོས་ལ་ཡང་འཇུག་ཡོད་མེད་ཀྱི་མཚམས་འདྲ་བོ་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ། བྱས་ཙང་མི་རྟག་པར་འདུ་ཤེས་པའི་འདུ་ཤེས་ཟེར་ཡ་དེ། འོ་དེ་ཡག་པོ་ཅིག་ཡོད་པ་ཡིན་ན། སོ་སོ་ནང་པ་སངས་རྒྱས་པའི་ཆོས་ལ་ཡང་འཇུག་པ་དང་། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་མེད་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལ་ཡང་འཇུག་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ཆོས་ཀྱི་འཇུག་སྒོ་དེ་ཨ་ནི་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ཡིན་སོང་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་མི་རྟག་པ་གསུང་དགོས་ཡག་གི་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད། རེད་སོང་ཨ། འོ་དེ། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། འདུ་ཤེས་ཐམས་ཅད་ཀྱི་ནང་ནས་འདུ་ཤེས་མཆོག་ཏུ་གྱུར་པ་དེ་ག་རེ་ཟེར། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ཡིན་གསུང་གི་ཡོད་རེད། འདུ་ཤེས་ནང་ནས་འདུ་ཤེས་མཆོག་ཏུ་གྱུར་པ་དེ་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ཡིན། དེ་ག་རེ་བྱས་རེད། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་དེ་འདྲའི་གི་རྩ་བ་ཆེན་པོ་ཅིག་དང་དེ་འདྲ་ཅིག་ཡིན་དགོས་ཡག་གི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་དུས་སྒང་ལ། ད་དེ་ད་ལྟ་ལག་ལེན་སོ་བདུན་མའི་འགྲེལ་པ། ནི་རྫ་སྤྲུལ་ངག་དབང་བསྟན་འཛིན་ནོར་བུ་ཟེར་ཁོ་གིས་གསུངས་པའི་ལག་ལེན་སོ་བདུན་མའི་འགྲེལ་པ་དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རང་རྒྱུད་ལ་སྐྱེས་པ་ཡིན་ན། དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད་ཀྱི་རེད། བྱས་ཙང་ང་ཚོ་ཆོས་ལ་འཇུག་པའི་རྒྱུ་གཙོ་བོ་དེ་ཡང་ག་རེ་ཟེར། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་སོ་སོ་གི་རྒྱུད་ལ་ཡག་པོ་ཅིག་སྐྱེས་པ་ཡིན་ན། དེ་ལ་བརྟེན་ནས་དེ་ནས་ཆོས་ལ་འཇུག་པའི་རྒྱུ་བྱེད་ཀྱི་རེད། བར་དུ་ཆོས་ལ་བསྐུལ་བའི་རྐྱེན་བྱེད། ཡང་བར་དུ་དེ་ནི་ཆོས་ལ་སྐུལ་མ་བྱེད་པའི་རྐྱེན་ཡང་ག་རེ། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་གི་ཐོག་ནས་ཡོང་གི་ཡོད་རེད། ཐ་མ་ཆོས་མཉམ་པ་ཉིད་རྟོགས་པའི་ཨ་ནི་གྲོགས་བྱེད། ཐ་མ་ང་ཚོ་བདག་མེད་རྟོགས་པའི་གྲོགས་དེ་ཡང་མི་རྟག་པ་རྟོགས་པའི་ཤེས་རབ་དེ་གིས་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་མི་རྟག་པ་འདུ་ཤེས་པའི་འདུ་ཤེས་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་གི་བྱས་ནས་ད་ང་ཚོ་ཅིག་ཆོས་ཉམས་ལེན་བྱེད་ཀྱི་ཡིན། ཆོས་འོ་དེ་ནས་ང་ཚོ་ཆོས་སློབ་སྦྱོང་གི་ཐོག་ནས་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་འདྲ་བོ་དང་། འོ་ད་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་ཆོས་བྱེད་སྟངས་དེ་ད་མང་པོ་ཅིག་ད་ང་དང་ང་ཞེས་བྱ་བའི་གང་ཟག་མང་པོ་ཅིག་ག་རེ་རེད་ཟེར་དུས། ཆོས་བྱེད་པའི་གནས་སྐབས་ལ་ཁ་ཙམ་ཚིག་ཙམ་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་འགྲོ་བཞག་ཡོད་རེད། ད་དེ་འགྲོ་ཡ་དེ་གཙོ་བོ་དེ་ཅིག་ཆོས་དཔེ་གནད་སྨིན་པོ་ཅིག་དང་སྤུས་དག་པོ་ཅིག་མ་ཡོང་བ་དེ་གཙོ་བོ་དེ་ག་རེ་བྱས་རེད་ཟེར་དུས་སྒང་ལ། བྱས་ཙང་འདི་མི་རྟག་པའི་སྒང་ལ་ཡ་དེ་ནི་གོ་བ་ཡག་པོ་ཅིག་མེད་པ་དང་། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རང་རྒྱུད་ལ་ཡག་པོ་ཅིག་མ་སྐྱེས་པ་དང་། དེའི་ནང་ནས་ཀྱང་འཆི་བ་མི་རྟག་པའི་སྐོར་ལ་ཡ་བསམ་བློ་ཡག་པོ་མ་བཏང་བའི་རྐྱེན་གྱིས། ཆོས་ཟེར་ཡ་དེ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཁ་ཙམ་ཚིག་ཙམ་འདྲ་བོ་དེ་འདྲའི་ཅིག་མ་གཏོགས་སེམས་གཏིང་ནས་ཡོང་མ་ཐུབ་པ་དེ་གཙོ་བོ་དེ་ག་རེ་རེད་ཟེར། མི་རྟག་པའི་སྐོར་ལ་ཡ་དེ་ནི་ཅིག་སློབ་སྦྱོང་ཡང་མ་བྱས། དེའི་སྒང་ལ་ཡ་ཉམས་ལེན་ཡང་མ་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་ལེན་པ་རེད། ད་མི་རྟག་པའི་སྐོར་ལ་ཡ་སོ་སོ་དངོས་གནས་དྲང་གནས་དཔེ་སློབ་སྦྱོང་གི་ཐོག་ནས་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན། ཁོ་དཔེ་ཆོས་ལ་ཡང་ངང་གིས་འཇུག་ཡོང་གི་ཡོད་རེད། དེ་ཡང་དཔེ་སོ་སོ་གི་ཆོས་བྱེད་སྟངས་དེ་ཡང་སེམས་གཏིང་ནས་བྱེད་ཡོང་གི་ཡོད་རེད། ཁ་ཙམ་ཚིག་ཙམ་མ་ཡིན་པ། འོ་དེ་འདྲ་ཅིག་ང་ཚོ་དེ་རིང་སང་ཉིན་ག་རེ་ཟེར། ཆོས་བྱེད་དགོས་དུས་སྒང་ལ་ང་དུས་ཚོད་མི་འདུག་ང་ཁོམ་གི་མི་འདུག་ཤེས་གི་མི་འདུག་མང་པོ་ཅིག་ལ་ཁག་བཞག་གི་ཡོད་རེད་བ། ད་ཆོས་མ་ཡིན་པའི་ང་ཚོ་ལས་ཀ་གཞན་དག་ཅིག་ཡིན་པ་ཡིན་ན་དུས་ཚོད་རག་གི་ཡོད་རེད། ཁོམ་གི་ཡོད་རེད། མ་ཤེས་ན་ཡང་ང་ཤེས་གི་མི་འདུག་ལབ་གི་ཡོད་མ་རེད། འོ་དེ་འདྲ་ཅིག་ཡོང་དགོས་ཡག་གི་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་མི་རྟག་པའི་སྐོར་ལ་ཡ་དེ་ནི་ང་ཚོ་སློབ་སྦྱོང་མ་བྱས་པའི་རྐྱེན་གྱིས་ཆགས་ཀྱི་ཡོད་རེད། འོ་དེ་དང་ལས་རྒྱུ་འབྲས་ཀྱི་སྐོར་ལ་ཡ་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ་དང་། ཨ་ནི་ལས་རྒྱུ་འབྲས་ཀྱི་སྐོར་ལ་ཡ་སློབ་སྦྱོང་མེད་པ། འོ་དེ་གཉིས་པོ་དེ་གིས་ང་ཚོ་ཆོས་ཡང་དག་པ་ཅིག་དང་ཆོས་སྤུས་དག་པོ་ཅིག་དང་ཆོས་རྣལ་མ་ཅིག་འདི་ནི་སྒྲུབ་ཐུབ་ཀྱི་མེད་པ་དེ་རྐྱེན་དེ་འདྲ་ཅིག་ལ་བརྟེན་གྱི་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་ཡང་པ་རིག་པ་རིག་དཔེ་རྒྱ་ཆེན་པོ་གསང་སྔགས་ཀྱི་ཆོས་སྐོར་གྱི་དབང་ཞུ་ཡ་ལ་དགའ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཁ་ཤས་ཁ་ཤས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། བདག་མེད་པ་སྒོམ་གྱི་ཡོད། ད་སྙིང་རྗེ་ཆེན་པོ་སྒོམ་གྱི་ཡོད། འོ་ད་དེ་འདྲའི་མང་པོ་བྱམས་པ་སྒོམ་གྱི་ཡོད་ཟེར་ནས་ང་ཚོ་ཡང་མང་པོ་ཅིག་གིས་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་ངས་སྒོམ་གྱི་ཡོད་ཟེར་བ་ཙམ་ཚིག་ཙམ་རེད་མ་གཏོགས། དེ་འདྲ་ཅིག་ཡོང་བ་ལ་ཡ་སྔོན་ལ་ཡ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ཨ་ནི་ཅིག་གསང་སྔགས་ཀྱི་ཉམས་ལེན་ཡོང་བ་ལ་སྔོན་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་སྤུས་དག་པོ་ཅིག་ཡོད་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡོང་བ་ལ་དེའི་སྔོན་ལ་ཡ་ག་རེ་རེད། བདེན་བཞི་མི་རྟག་སོགས་16་གི་སྒང་ལ་ཡ་སོ་སོ་སློབ་སྦྱོང་གི་ཐོག་ནས་ཉམས་ལེན་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་གི་བདེན་བཞི་མི་རྟག་སོགས་16་གི་སྒང་ལ་ཡ་དེ་ནི་སློབ་སྦྱོང་ཡག་པོ་ཅིག་དང་སྤུས་དག་པོ་ཅིག་ཡོང་བ་ལ་དེའི་སྔོན་ལ་ཡ་ག་རེ་དགོས་ཀྱི་རེད། བདེན་བཞི་གི་རྣམ་པ་མི་རྟག་པ་ཟེར། འོ་འདི་ལ་ཡ་སློབ་སྦྱོང་སྤུས་དག་པོ་ཅིག་དང་དེ་ནི་སོ་སོ་ཉམས་ལེན་སྤུས་དག་པོ་ཅིག་ཡོད་དགོས་ཀྱི་རེད། དེ་མེད་པ་ཡིན་ན་ང་ཚོ་སྒོ་འགྲོ་གི་དུ་མ་སོང་ན་ཚང་མ་དང་འགག་བསྡད་དགོས་རེད། དེ་དོན་དག་ཁ་ཙམ་ཚིག་ཙམ་གྱི་ཐོག་ནས་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ཅི་ཅི་ཉམས་ལེན་མང་པོ་བྱེད་ཀྱི་ཡོད་མདོག་མདོག་བྱས་པ་ཡིན་ན་སྤུས་དག་པོ་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ། འོ་གལ་ཆེན་པོ་དེ་འདྲ་ཅིག་ཡིན་སོང་ཙང་དེ་མི་རྟག་པའི་ཚོམས་ཟེར་ཡ་དེ་དང་པོ་གསུང་དགོས་ཡ་དང་། སངས་རྒྱས་བཅོམ་ལྡན་འདས་ཡིན་ན་མི་རྟག་པ་དང་པོ་གསུང་དགོས་ཡ་གི་ད་དགོས་པ་རྒྱུ་མཚན་དེ་འདྲ་ཅིག་དེ་ནི་ ཆགས་ཀྱི་ཡོད་རེད། འོ་ད་དེ་འོ་དེ་ནི་ཅི་ཡིན། ད་དེ་ནི་ཨ་ནི་ང་ཚོ་ད་འདི་ནི་མ་གཅིག་དང་པོ་འགྲོ་བ་ཡིན་ན། ད་འདི་གང་གི་ཨ་ནི་ཚིག་རྐང་དང་པོ་གཉིས་པོ་དེ་ད་ལྟ་འདི་ཚུར་ཕྱོགས་བསྡུ་བྱེད་པ་པོ་ཟེར་ན་འགྲིག་གི་འདུག་དེ་འཕགས་པ་ཆོས་སྐྱོབ་རང་གིས་གསུངས་པ་རེད། ད་ང་ཚོ་འདི་ནི་མ་དེ་ཟེར་འགྲོ་བ་ཡིན་ན། ད་རྣམ་པ་ཚོ་ངས་དེ་ལ་ཡ་ཤོ་ལོ་ཀ་དང་པོ་གཉིས་པ་བྱས་ནས་ཨང་ཀ་འདྲ་བོ་བསྒྲིགས་བཞག་ཡོད། རྣམ་པ་ཚོ་དེ་བང་རིམ་བྱས་ནས་མ་གཟིགས་རོགས་གྱིས། ཨ་ནི། རྒྱལ་བས་ཆེད་དུ་བརྗོད་གསུངས་པ། རྒྱལ་བ་ཟེར་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་གསུང་གོ་རེད། ཆེད་དུ་བརྗོད་པའི་ཚོམས། ད་ཆེད་དུ་བརྗོད་པའི་དེ་ནི་ད་ལྟ་ངས་ཞུས་ཡིན་པ། འོ་དེ་ནི་ཚོམས་འདི་ཚོ་དེ་ནི་གསུངས་ཡོད་རེད་གསུངས་པ། བདག་གིས་རབ་ཏུ་བཤད་པར་བྱ། བདག་གིས་ཞེས་པའི་འདི་བདག་དེ་སུ་རེད་ཟེར་ཏེ་འཕགས་པ་ཆོས་སྐྱོབ། བདག་གིས་རབ་ཏུ་བཤད་པར་བྱ་ཟེར་ཏེ་གང་ལ་ག་རེ་དེ་ཚོ་ཕྱོགས་བསྒྲིགས་བྱས་ནས། ཁོ་མི་རྟག་པ་མི་རྟག་པ་གསུངས་ཡོད་དེ་ཚོ་ཚང་མ་དེ་སྡེ་ཚན་གཅིག་ལ་བཞག་ད་དེ་ལས་གཞན་པ་གི་ཚོམས་འདི་ཚོ་ཁོ་རང་ཚོ་ཚུལ་ཁྲིམས་ཀྱི་དེ་ནས་ཚོམས་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་དེ་ཚོམས་འདི་ཚོ་ཕར་སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་ངས་ཕར་སྒྲིག་གི་ཡིན་ཟེར། འོ་བདག་གིས་རབ་ཏུ་བཤད་པར་བྱ་ཟེར་དེ་གང་ལ་དེ་འཕགས་པ་ཆོས་སྐྱོབ་བདག་གིས་འོ་དེ་ཚོ་མར་ཕྱོགས་བསྒྲིགས་བྱས་ནས་དེ་མར་སྒྲིག་གི་ཡིན་གསུང་གོ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། ད་དེའི་འོག་ཏུ་ལ་ང་ཚོ་སྣོད་ལྡན་ཉན་པར་བསྐུར་བ་ཟེར། ད་ལྟ་དེ་སྣོད་ལྡན་ཉན་པར་བསྐུར་བ། གཉིད་དང་རྨུགས་པ་རྣམས་སོལ་ལ་ཟེར། ད་དེ་གི་རྣམས་ཟེར་ཡ་གི་རྣམས་འདི་ལ་ཡ་ས་ཡོད་པ་གཅིག་དང་མེད་པ་གཅིག་གཉིས་འདུག་ཁོ་འདི་གི་འགྲེལ་པ་འདི་ནང་ལོགས་ལ་ས་མེད་པ་རེད་ཤག་ད་འདི་ཨ་ནི་ད་འདི་ནི་ང་ཚོ་འདི་ནི་མི་རྟག་པའི་ཚོམས་ཀྱི་སྐོར་ལ་བློ་སྦྱོང་བྱེད་པའི་སྐབས་ལ་ཡ་སོ་སོ་ཡང་ད་གཉིད་ཁུག་ཡ་ཡོད་མ་རེད། རེད་བ་ཡ། རྣམ་པ་ཚོ་ཡིན་པ་ཡིན་ད་ཆུ་ཚོད་1་དང་ཕྱེད་ཀ་མ་གཏོགས་གོ་སྐབས་ཡོད་མ་རེད་བ་ཡ། འོ་དེའི་སྐབས་ལ་དངོས་གནས་དྲང་གནས་སོ་སོ་དཔེ་སངས་པོ་བྱས་ནས་ཉན་དགོས་རེད་མ་གཏོགས་ཡང་ཉོབ་ཏོ་འདྲ་བོ་ཅིག་གཉིད་ཁུག་ལ་མ་ཁུག་ལ་འདྲ་བོ་དེ་འདྲའི་ཉན་བསྡད་པ་ཡིན་ན་དོན་དག་སོ་སོ་གི་གོ་གི་མ་རེད་བ། འོ་དེ་ཡིན་དུས་གང་ལ་ཡ་སོ་སོ་གི་དོན་དག་གཉིད་འདྲ་བོ་དེ་འདྲ་གི་ཅིག་གཉིད་ཡོང་པ་ཡིན་ན་ཡ་སངས་པོ་བྱེད་དགོས་ཀྱི་རེད། རྨུགས་པ་ཟེར་དུས་གང་ལ་ཡང་སོ་སོ་གི་སེམས་དེ་ཡ་ཐིམ་བསྡད་མཁན་འདྲ་བོ་ཅིག་ཉོབ་ཏོ་འདྲ་བོ་བྱས་ནས་འོ་དེ་འདྲ་བྱས་ནས་ཉན་པ་ཡོད་ཉན་ཡ་ཡོད་མ་རེད། འོ་དེ་ཚོ་ཡ་ཕར་སངས་པོ་བྱས་ནས་དོན་དག་གཉིད་དང་དེ་འདྲ་ཅིག་རྣམ་རྟོག་འདྲ་མི་འདྲ་དང་དེ་ཚོ་ཚང་མ་དང་སངས་པོ་བྱས་ནས་སོ་སོ་གི་ཡག་པོ་ཉན་དགོས་ཀྱི་ཡོད་རེད། རྣམས་སོལ་ལ། ཡིད་ལ་དགའ་བ་སྐྱེས་ཏེ་ཉོན། བྱས་ཙང་ང་ཚོ་ཆོས་ཟབ་མོ་འདི་འདྲའི་ཅིག་དང་གོ་སྐབས་འདི་འདྲའི་ཅིག་བྱུང་བ་དེ་དངོས་གནས་དྲང་གནས་ཧ་ཅང་གི་སྐལ་བ་བཟང་པོ་དེ་དེ་འདྲ་ཡིན་བསམ་པའི་ཐོག་ནས་སོ་སོ་གི་སེམས་ལ་ཡ་དགའ་སྤྲོ་སྐྱེས་པའི་ཐོག་ནས་བརྩོན་འགྲུས་དང་ལྡན་པའི་སྒོ་ནས་སོ་སོ་གི་ཡག་པོ་ཉན་དགོས་ཀྱི་ཡོད་རེད། ད་དེ་དངོས་གནས་དྲང་གནས་རེད། ང་ཚོ་ཉི་མ་གསུམ་གི་རིང་ལ་མ་གཏོགས་ཡང་གོ་སྐབས་མང་པོ་ཅིག་མི་འདུག་ཨ། འོ་དེ་མེད་འོང་དུས་གང་ལ་ཡ་སོ་སོ་ངེས་པར་དུ་ཨ་ནི་དེ་གི་ཆུ་ཚོད་1་དང་ཕྱེད་ཀ་ཉི་མ་རེ་ལ་དེ་མ་གཏོགས་ཡོད་མ་རེད། འོ་དེ་སྐོར་ལ་དངོས་གནས་དྲང་གནས་སོ་སོ་གི་དཔེ་དག་པོ་སོ་སོ་གི་ལུས་པོ་གང་ཡོད་པ་དེ་ལ་ཡ་སོ་སོ་གི་དྲན་པ་དེ་ཡག་པོ་བཞག་འོ་དེ་ནི་སོ་སོ་གི་དེ་ནས་རྣ་ཤེས་ཀྱིས་ཡག་པོ་བསྟེན་ནས་ཉན། གང་ཉན་པ་དེ་ཡང་སོ་སོ་གི་སེམས་ལ་ཡག་པོ་བཞག་དེ་ཡང་སོ་སོ་གི་ཀུན་སློང་དང་ཡང་གཙང་མ་གཙང་རྐྱང་ཡག་པོ་ཅིག་གི་ཐོག་ནས་འོ་ཉན་པ་ཡིན་ན་སོ་སོ་གི་གང་ཉན་པ་དེ་ཕན་ཐོགས་པོ་ཅིག་དང་སོ་སོ་གི་སེམས་རྒྱུད་ལ་དོན་དག་ང་རང་ཚོ་རང་རང་སོ་སོ་གི་སེམས་རྒྱུད་ལ་ཕན་ཐོགས་དགོས་རེད། ཆོས་ཚིག་ཤོ་ལོ་ཀ་གཅིག་མ་ཉན་པ་ཡིན་ན་ཡང་དེ་དང་སོ་སོ་གི་སེམས་རྒྱུད་དང་མཉམ་དུ་ཁོ་སྦྱར་ནས་སོ་སོ་གི་སེམས་རྒྱུད་དང་མཉམ་དུ་སྦྱར་ནས་ཉམས་ལེན་བྱས་པ་ཡིན། དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་ད་ཆོས་ཀྱིས་སོ་སོ་གི་སེམས་རྒྱུད་ལ་ཕན་ཟེར་ཡ་དེ་ཡོང་གི་རེད། ད་དེ་མ་ཡིན་པ་བྱས་ཆོས་ལ་སློབ་སྦྱོང་ཟེར་ཡ་དེ་ལོགས་ཀ་གཅིག་བཞག་སོ་སོ་གི་སེམས་ཟེར་དེ་ག་ལོགས་ཀ་བཞག་སེམས་དང་ཆོས་གཉིས་པོ་སློབ་སྦྱོང་ཟེར་ཡ་དེ་ལོགས་ཀ་ལོགས་ཀ་བཏང་བཞག་པ་ཡིན་ན། དཔེ་ལོ་དཔེ་མི་ཚེ་ཁོ་རང་ལ་དེ་ནས་སློབ་སྦྱོང་བྱས་པ་ཡིན་ན་སེམས་ལ་ཡང་ཕན་ཐོགས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། འོ་དེ་ནི་གང་ལ་སློབ་སྦྱོང་དང་སེམས་གཉིས་པོ་དེ་ལོགས་ཀ་ལོགས་ཀ་བཏང་ཡ་ཡོད་མ་རེད། གང་སློབ་སྦྱོང་བྱས་པ་དེ་སོ་སོ་གི་སེམས་ཐོག་ལ་ཚུར་སྦྱར་དགོས་ཀྱི་རེད། དེ་སྦྱར་བའི་ཐོག་ནས་ཉན་པ་ཡིན་ན་སོ་སོ་གི་སེམས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་དེ་རྣམ་པ་ཚོ་གཅིག་འོ་དེ་ནི་སེམས་ལ་བཞག་དགོས་ཀྱི་རེད། ཨ་ནི་ཀུན་སློང་དེ་ཡང་གཙང་མ་གཅིག་འོ་རྣམ་རྟོག་འདྲ་མི་འདྲ་དང་དེ་འདྲ་མ་ཡིན་པ། འོ་དེ་འདྲ་ཅིག་དེ་ནས་དྲན་པའི་ཡུལ་ལ་ཡག་པོ་ཅིག་བཞག་དགོས་ཀྱི་ཡོད་རེད། དྲན་པའི་ཡུལ་ལ་མ་བཞག་པ་ཡིན་ན་དེ་ནས་ཡར་ལངས་ཚར་ནས་སྒོ་གི་ཕྱི་ལོགས་ལ་ཐོན་ཚར་དུས་སྒང་ལ་ག་རེ་བྱས་སོང་། ཆུ་ཚོད་1་དང་ཕྱེད་ཀའི་རིང་ལ་ནང་ཆོས་ཉན་པ་ཡིན། ག་རེ་བྱས་སོང་ཟེར་ན་ད་དྲན་པ་བརྗེད་ཚར་འདུག་དེ་འདྲ་བྱས་པ་ཡིན་ན་ཡང་ཕན་ཐོགས་ཡོང་གི་ཡོད་མ་རེད། ནམ་རྒྱུན་ང་ཚོ་སྣོད་ཀ་ལ་སྣོད་ཆས་ལ་དཔེ་སྦྱར་དགོས་རེད་པ། དཔེར་ན་ད་ལྟ་འདི་སྣོད་ཆས་འདྲ་བོ་ཅིག་ཡང་འདི་ནང་ལ་ཆུ་བླུག་དགོས་ཀྱི་ཡོད་པ་ཡིན་ན་ཁོ་འདི་འདྲའི་མར་ཁ་སྦུབ་ནས་དེ་སྒང་ལ་ཆུ་བླུགས་བསྡད་པ་ཡིན་ན་ནང་ལོགས་ལ་ཆུ་དེ་ཁོ་དེ་ནས་ཡོང་གི་མ་རེད་པ། ཁ་དེ་ངེས་པར་དུ་ཡར་ཕྱེ་དགོས་ཀྱི་རེད། ཁ་ཕྱེ་བ་ཡིན་ན་ཡང་འདི་ནང་ལོགས་དེ་ལ་བཙོག་པ་དཔེ་འདྲ་མི་འདྲ་གོས་བསྡད་ཡོད་པ་ཡིན་ན་ནང་ལོགས་ལ་འོ་མ་དང་ཆུ་འདྲ་བོ་དེ་འདྲའི་བླུགས་པ་ཡིན་ན་ཁོ་དེ་ནས་ནང་ལོགས་ལ་བསྡད་ཀྱི་རེད། ཡིན་ན་ཁོ་མར་འགྲོ་གི་མ་རེད། ཡིན་ན་ཡང་དེ་ང་ཚོ་ཅིག་གཏོང་ཡ་དང་དེ་འདྲ་གི་ལོངས་སྤྱོད་རུང་གི་རེད་པས་ཟེར་ན་རུང་གི་མ་རེད། ག་རེ་ཟེར་ནང་ལོགས་དེ་བཙོག་པ་ཡིན་སོང་ཙང་ཨ་ནི་ཁོ་གི་ནང་ལ་གང་བླུགས་ཡ་གི་ཆུ་དང་འོ་མ་ཡིན་པ་ཡིན་ན་ཁོ་བཙོག་པ་བཟོ་བཞག་གི་རེད། འོང་དེ་གཉིས་པ་དེ། ད་ཡང་ཨ་ནི་སྣོད་ཆས་དེ་ཡང་ཁ་སྦུབ་པ་མ་ཡིན་པ་ཁ་ཡར་ལོང་བ་བྱས། ནང་ལོགས་དེ་ཡང་གཙང་མ་གཙང་རྐྱང་ཡིན་པ་ཡིན་ན་ཡང་འདིའི་འོག་དེ་ལ་ཨི་ཁུང་ཅིག་ཡོད་པ་ཡིན་ན། དེ་ནང་ལ་འོ་མ་དང་ཆུ་དེ་འདྲ་བླུགས་པ་ཡིན་ན་ཁོ་ནང་ལོགས་ལ་འགྲོ་གི་རེད། ནང་ལོགས་དེ་གཙང་མ་རེད། ཡིན་ན་ནང་ལོགས་ལ་ཁྱོན་ནས་བསྡད་གི་རེད་པས་ཟེར་ན་བསྡད་གི་མ་རེད་བ། ཁོ་འོག་ནས་མར་ཟག་འགྲོ་གི་རེད། འོ་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་དེ་རེད། ད་དེ་ནང་བཞིན་གྱི་ད་གི་འདི་འདྲ་བྱས་ནས་ཁ་སྦུབ་པ་ནང་བཞིན་སོ་སོ་གི་ཨ་མཆོག་རྣ་ཤེས་ཡག་པོ་གཏད་ནས་མ་ཉན་པ་ཡིན་ན། གང་བྱས་ཤེས་བྱ་གི་ཆོས་དེ་ལ་སོ་སོ་གི་རྣ་ཤེས་དེ་ཡག་པོ་གཏད་ནས་མ་ཉན་ན་སྣོད་ཆས་ཁ་སྦུབ་པ་དེ་གཅིག་པ་རེད་ཟེར་གོ་རེད། ཡང་ཁ་ཡར་སྦུབ་ནས་སོ་སོ་རྣ་ཤེས་ཡག་པོ་གཏད་ནས་ཉན་པ་ཡིན་ན་ཀུན་སློང་དེ་གཙང་མ་ཅིག་མེད་པ་ཡིན་ན། ཡང་ན་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ད་ང་ཚོ་ཀུན་སློང་སྡུག་ཅག་མང་པོ་ཡོད་རེད་བ། འོ་འདི་ཚོ་ཅིག་སོ་སོ་གི་ཕར་སྤངས་པའི་སྒོ་ནས་མ་ཉན་པ་ཡིན་ན། ཀུན་སློང་དེ་གཙང་མ་ཅིག་གི་ཐོག་ནས་མ་ཉན་པ་ཡིན་ན། སོ་སོ་གང་ཅིག་ཐོས་པ་བྱས་པ་ཡིན་ན་ཡང་དེ་གི་རང་གཞན་ཚང་མ་ལ་ཡང་ཕན་ཐོགས་ཡོང་གི་མ་རེད། ཡང་སོ་སོ་གི་རྣ་ཤེས་ཡང་ཡག་པོ་གཏད་ནས་ཉན་པ། ཨ་ནི་ཅིག་ག་རེ་ཟ་ཀུན་སློང་དེ་ཡང་གཙང་མ་ཅིག་གི་ཐོག་ནས་ཉན་པ་ཡིན་ན། དྲན་པའི་ཡུལ་ལ་མ་བཞག་པ་ཡིན་ན། དྲན་པ་བརྗེད་འགྲོ་གི་རེད། ད་གིན་འདི་སྣོད་ཆས་ཀྱི་རྐུབ་ལ་ཨི་ཁུང་ཡོད་པ་དེ་གཅིག་པ་རེད། ཁོ་གང་ཐུབ་པ་ཐུབ་པའི་དོན་དེ་ཁོ་དྲན་པ་བརྗེད་ཀྱི་བརྗེད་ཀྱི་བརྗེད་ཀྱི་བྱས་འགྲོ་གི་རེད། འོ་དེ་ཡང་ཕན་ཐོགས་པོ་ཅིག་ཡོང་གི་མ་རེད། འོ་དེ་འདི་གང་ལ་དེ་འདྲ་གི་སྐྱོན་གསུམ་དང་བྲལ་བའི་སྒོ་ནས་ཉན་དགོས་ཀྱི་ཡོད་རེད། འོ་ད་དེ་ག་དུས་ཡིན་ན་སོ་སོ་གི་ཆོས་ཉན་ས་ག་བ་ཡིན་ན་ཡང་འོ་ད་བསམ་བློ་ཀུན་སློང་དེ་འདྲ་ཅིག་འཁྱེར་བའི་སྒོ་ནས་ཉན་དགོས་ཀྱི་ཡོད་བསམ་པ་འགྲོ། འོ་དེ་སེམས་ལ་བཞག་བཞག་པ་ཡིན་ན། འོ་དེ་ནི་ཕན་འགྲོ་གི་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུང་གི་རེད། ག་དུས་ཡིན་ན་ལེགས་པར་ཀུན་སློང་གཙང་མ་གི་ཐོག་ནས་ཉན་དགོས་རེད། རབ་ཏུ་ཉོན། རྣ་ཤེས་ཡག་པོ་གཏད་ནས་ཉན་དགོས་ཀྱི་རེད། ཡིད་ལ་ཟུངས་ཟེར་དུས་གང་ཤེས་བྱ་དེ་དྲན་པ་བརྗེད་མ་བཅུག་དྲན་པའི་ཡུལ་ལ་ཡག་པོ་བཞག་འོ་དེ་གསུང་གི་རེད། ཡ་ད་དེ་འདྲའི་ཅིག་འོང་། ད་ཤོ་ལོ་ཀ་དང་པོ་དེ་འོ་དེ་འདྲ་ཅིག་རེད། ད་དེ་ནས་ཤོ་ལོ་ཀ་གཉིས་པ་དེ་རྣམ་པ་ཚོ་གཟིགས་ཤོག་ཨ། ཤོ་ལོ་ཀ་གཉིས་པ་དེ། ད་ག་རེ་རེད། ཐམས་ཅད་མཁྱེན་པ་སྟོན་པ་པོ། ཨ་ནི་ཐུབ་པ་ཆེན་པོ་ཐུགས་བརྩེ་བ། སྐུ་ཡི་ཐ་མ་འཛིན་པའི་ཚེ། བཅོམ་ལྡན་འདས་ཀྱིས་འདི་སྐད་གསུངས། འོ་དེ་རེད་ད། ཐམས་ཅད་མཁྱེན་པ་ཟེར་དུས་ཐམས་ཅད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་ལ་ཐམས་ཅད་མཁྱེན་པ་ཡ་ཟེར་གི་ཡོད་རེད། སྟོན་པ་ཡ་ཟེར་གི་ཡོད་རེད། སངས་རྒྱས་ཡ་ཟེར་གི་ཡོད་རེད། བཅོམ་ལྡན་འདས་ད་མཚན་གྱི་རྣམ་གྲངས་མང་པོ་ཡོང་གི་ཡོད་རེད། ཐམས་ཅད་མཁྱེན་པ་ལབ་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། གཙོ་བོ་ང་ཚོ་ཐམས་ཅད་མཁྱེན་ཟེར་དུས་སྒང་ལ་ད་ཅིག་ཤེས་བྱའི་གནས་ཚང་མ་དེ་ཁོ་མཁྱེན་པའི་ཆ་ནས་ཀྱང་ཐམས་ཅད་མཁྱེན་པ་ཟེར། འོ་དེ་འདྲ་བྱས་ན་ཡང་ཞུ་ཆོག་གི་ཡོད་རེད། ཡིན་ན་ད་ལྟ་འདིའི་སྐབས་ཀྱི་ཐམས་ཅད་མཁྱེན་ཞེས་པའི་ཐམས་ཅད་དེ། ཅིག་ཤེས་བྱའི་རྣམ་གྲངས་ཚང་མ་དེ་མཁྱེན་ཀྱང་རུང་མ་མཁྱེན་ཀྱང་རུང་དེ་གནད་འགག་ཆེན་པོ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐམས་ཅད་མཁྱེན་ཟེར་ཡག་གི་ཐམས་ཅད་མཁྱེན་ཡ་འདི་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་བདེན་པ་བཞི་གི་གནས་སྟངས་དེ་ཇི་མ་ཇི་བཞིན་མཁྱེན་པ་དེ་ལ་ཡ་ཐམས་ཅད་མཁྱེན་ཟེར། འོ་དེ་འདྲའི་གོ་བ་ལེན་པ་ཡིན་ན་ཡག་ཡོད་རེད། དེ་ག་རེ་བྱས་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་སངས་རྒྱས་དགོས་ཡ་དེ་ཡང་གཙོ་བོ་དེ་ག་རེ་རེད། སེམས་ཅན་རྣམས་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ་སངས་རྒྱས་དགོས་རེད། སེམས་ཅན་རྣམས་སྡུག་བསྔལ་ལས་སྐྱབས་པར་བྱེད་པ་ལ་ཡ། ཡིན་གཅིག་མིན་གཅིག་ཤེས་བྱའི་རྣམ་གྲངས་ཚང་མ་དེ་ཤེས་དགོས་ཀྱི་ཡོད་རེད་པས་ཟེར། སྤྱིར་བཏང་གི་ཆ་ནས་ད་ཤེས་ན་ཡག་པོ་ཡོད་རེད། ད་ཡིན་ན་ཡང་ངེས་པར་དུ་ཤེས་དགོས་ཡ་ཡོད་མ་རེད། ད་ཡིན་ན་ཡང་སྡུག་བསྔལ་ལས་གྲོལ་བའི་ཐབས་ལམ་དེ་ཚོ་ཚང་མ་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། མ་གཏོགས་འཁོར་བ་སེམས་ཅན་སྡུག་བསྔལ་ལས་སྐྱབས་ཡག་གི་ཐབས་ལམ་དེ་ཚོ་ཚང་མ་དེ་ཕྱིན་ཅི་མ་ལོག་པ་ཅིག་མ་མཁྱེན་ན་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་ཡོད་མ་རེད། འོ་ན་ད་སེམས་ཅན་སྡུག་བསྔལ་ལས་སྐྱབས་པའི་ཐབས་ལམ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་བདེན་པ་བཞི་དེ་རེད། བདེན་པ་བཞིའི་གནས་སྟངས་ཇི་བཞིན་དུ་མཁྱེན་པ་ཡིན་ན། དེ་མཁྱེན་པའི་ཐོག་ནས་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲ་གསུང་གི་ཡོད་རེད། དཔེར་ན་ང་ཚོ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་གང་། འདི་ཡི་གསུམ་པོ་གྲངས་མཁྱེན་པ། ངེད་ལ་འགར་ཡང་ཉེར་མཁོ་མེད། འདི་ཡི་ཟེར་དུས་སྒང་ལ་སུ་ལ་ཟེར་གོ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་འདི་ཡི་ཟེར། གསུམ་པོ་གི་གྲངས་ཟེར་དུས་སྒང་ལ་ང་ཚོ་འབུ་སྲིན་ལ་སོགས་པའི་གྲངས་དཔེ་མཐའ་དང་མུ་མེད་པ་རེད། དེ་འདྲའི་གི་རྣམ་གཞག་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པ་ཡིན་ན་དེ་སོ་སོ་ལ་ཡ་ཅིག་ཉེ་བར་མཁོ་བ་ཅིག་རེད་པས་ཟེར་ན་ཉེ་བར་མཁོ་བ་ཅིག་མ་རེད། ངེད་ལ་འགར་ཡང་ཉེར་མཁོ་མེད། འོ་ན། ད་ག་རེ་ཟེར། ག་རེ་མཁྱེན་དགོས་རེད། འདོད་པའི་དེ་ཉིད་མཐོང་བ་ཡིས། འདོད་པའི་དེ་ཉིད་མཐོང་བ་ཡིས། གང་དེ་ཚད་མ་ཉིད་འདོད་ཀྱིས། འདོད་པའི་དེ་ཉིད་མཐོང་བ་ཡིས། ང་ཚོ་ག་རེ་འདོད་ཀྱི་ཡོད་རེད། ང་ཚོ་གི་འདོད་བྱ་གཙོ་བོ་ག་རེ་རེད། ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་རེད། ག་རེ་ཟེར། སྡུག་བསྔལ་ལས་ཐར་བར་འདོད་ཀྱི་ཡོད་རེད། བདེ་བ་དེ་འདོད་ཀྱི་ཡོད་རེད། ང་ཚོ་གི་འདོད་བྱ་དེ་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་འདོད་ཡ་དེ་ག་རེ་རེད་ཟེར་དུས་ང་ཚོ་འདོད་ཡ་དེ་བདེ་བ་རེད། མི་འདོད་ཡ་དེ་སྡུག་བསྔལ་རེད། ད་འདོད་ཡ་དེ་བདེ་བ་ཡིན། མི་འདོད་ཡ་དེ་སྡུག་བསྔལ་ཡིན་པ་ཡིན། བདེ་བ་སྒྲུབ་སྟངས་ག་འདྲ་བྱས་ནས་སྒྲུབ་དགོས་ཀྱི་འདུག་སྡུག་བསྔལ་སེལ་སྟངས་ག་འདྲ་བྱས་ནས་སེལ་དགོས་ཀྱི་འདུག་འོ་ད་དེ་གི་ཐབས་ལམ་དེ་མཁྱེན་དགོས་ཀྱི་འདུག་གསུང་གི་ཡོད་ད། འོ་ན་ད་བདེ་བ་སྒྲུབ་སྟངས་དེ་ལ་ཡང་ད་ང་ཚོ་དེ་རིང་སང་ཉིན་མི་ཚང་མ་གི་གཅིག་མཐུན་གྱི་བསམ་བློ་གཅིག་ག་རེ་བཏང་དགོས་རེད། ཨོ་བདེ་བ་ཡོང་དགོས་ཀྱི་འདུག་བདེ་བ་ང་ལ་དགོས་ཀྱི་འདུག་བདེ་བ་ང་ལ་དགོས་ཀྱི་འདུག་ཟེར། ད་བདེ་བ་སྒྲུབ་པའི་ཐབས་ལམ་འདི་ལ་ག་རེ་འཁྱེར་དགོས་རེད་ཟེར་ཏེ་དཔལ་འབྱོར་དགོས་ཀྱི་འདུག་ཟེར། དེའི་ཐོག་ལ་ཡང་ང་ཚོ་དཔེ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་གཅིག་རྒྱག་དགོས་རེད། དེ་ཡང་འགྲིག་གི་ཡོད་རེད་དེ། དེ་ཡང་ང་ཚོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཙམ་གྱིས་ང་ཚོ་ལ་གང་འདོད་པའི་བདེ་བ་དེ་ཡོང་གི་ཡོད་རེད་པས། ང་ཚོ་གི་གང་མི་འདོད་ཀྱི་སྡུག་བསྔལ་དེ་དངོས་གནས་སེལ་ཐུབ་ཀྱི་ཡོད་རེད་པས། ད་དེ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་བ། རེད་བ་ཡ། དངོས་གནས་ང་ཚོ་དཀའ་ལས་ཉི་མ་ཉི་མ་ད་དཔེ་མི་ཚེ་ཁོ་རང་ལ་དཀའ་ལས་དེའི་སྒང་ལ་དཀའ་ལས་རྐྱང་རྐྱང་བརྒྱབ་ནས། ང་ཚོ་གང་འདོད་ཡ་གི་བདེ་བ་དེ་ཡོངས་སུ་རྫོགས་པ་ཅིག་དང་མི་འདོད་ཡ་གི་སྡུག་བསྔལ་དེ་གཙང་མ་གཙང་རྐྱང་ཅིག་སེལ་ཐུབ་ཀྱི་ཡོད་རེད་པས། འོ་ད་དེ་ང་ཚོ་བསམ་བློ་ངེས་པར་དུ་བཏང་དགོས་ཡ་ཅིག་རེད་འདུག་ད་དེ་འདྲའི་འགྲོ་སྐོར་ར་འགྲོ་རྐྱང་རྐྱང་མ་གཏོགས་ཅིག་ཁོ་ཚོར་བ་དེ་བརྗེ་པོ་ལོག་ཡ་འདྲ་བོ་དེ་འདྲའི་མ་གཏོགས། སྡུག་བསྔལ་དེ་ད་ག་རང་སེལ་ཐུབ་ཀྱི་མེད་པ་ཡིན་ན། ད་ང་ཚོ་བསམ་བློ་ཡང་གཞན་པ་ཅིག་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་ཟེར་ཏེ། ད་ལྟ་ང་ཚོ་གི་ཅིག་འབད་རྩོལ་བྱས་བཞག་ཡ་གི་ཅིག་བདེ་བ་སྒྲུབ་སྟངས་ཀྱི་ཐབས་ལམ་ཅིག་ངེས་པར་དུ་འཚོལ་བསྡད་དགོས་རེད། དཀའ་ལས་བརྒྱབ་བསྡད་དགོས་རེད། དེ་གི་བདེ་བ་དེ་གཙོ་བོ་དེ་བདེ་བ་དེ་ག་རེ་རེད་ཟེར། ལུས་ཚོར་ལ་བརྟེན་པའི་བདེ་བ་དེ་གཙོ་བོ་རེད་ཟེར། ག་རེ་རེད་ཟེར་ཏེ་ང་ཚོ་གི་དཔལ་འབྱོར་སྒྲུབ་པ་ལ་བརྟེན་ནས་སོ་སོ་གི་གཟུགས་མཛེས་པོ་མཐོང་ཐུབ་ཡ། འདི་མིག་ཤེས་ཀྱི་གཟུགས་མཛེས་པོ་མཐོང་ཡ། རྣ་ཤེས་ལ་དེ་ནས་སྒྲ་སྙན་པོ་ཐོས་ཡ། སྣ་ཤེས་ལ་དྲི་ཞིམ་པོ་ཚོར་ཡ། ལྕེ་ཤེས་ལ་རོ་ཞིམ་པོ་མྱང་ཡ། ལུས་ཤེས་ལ་རེག་བྱ་འཇམ་པོ་ལ་སོགས་པ་མྱང་ཡ། དེ་འདྲའི་དེ་ཚོ་ང་ཚོ་སྒྲུབ་ཐུབ་ཀྱི་ཡོད་རེད་པས་ཟེར། དེ་གང་ལ་བྱས་ཙང་དཔལ་འབྱོར་ལ་བརྟེན་ནས་དེ་ཚོ་ཚང་མ་འདི་ཡོང་ཐུབ་ཀྱི་ཡོད་རེད་ཟེར། འོ་ན་ད་དེ་ཙམ་གྱིས་ང་ཚོ་གི་གང་འདོད་པའི་བདེ་བ་དེ་རྫོགས་ཀྱི་ཡོད་རེད་པས། གང་འདོད་ཡ་གི་བདེ་བ་དེ་ད་ག་རང་དེ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་རེད་མི་འདུག་དེ་ཕུན་སུམ་ཚོགས་པོ་དང་སྤུས་དག་པོ་དང་དངོས་གནས་དྲང་གནས་དེ་གི་སྒང་ལ་ཡང་དཔལ་འབྱོར་གྱི་ཐོག་ལ་ཡང་དཀའ་ངལ་100%ཐམ་པ་མེད་པ་ཡིན་ན་ཡང་ཨ་ནི་ད་དུང་ཡང་ཅིག་མ་འདང་བ་འདྲ་བོ་ཅིག་དང་སོ་སོ་སེམས་དང་ག་རེ་གི་ཕྱོགས་ཡིན་ན་དཀའ་ངལ་ཅིག་ལྷག་བསྡད་ཀྱི་འདུག་ཨ་ཟེར། དེ་ལྷག་ཡོད་པ་དེ་ཨ་ནི་དཔེ་དེ་རིང་སང་ཉིན་འཛམ་བུ་གླིང་དཔེ་ཡར་ཐོན་ཅན་གྱི་རྒྱལ་ཁབ་དཔེ་དངོས་གནས་དཔལ་འབྱོར་གྱི་ཐོག་ནས་ཚད་མཐོན་པོ་གི་དེ་འདྲའི་གི་སླེབས་ཚར་མཁན་གྱི་མི་དེ་ཚོ་གི་ད་ཨོ་ད་སོ་སོ་གི་འདོད་བྱ་ཟེར་ད་དཔལ་འབྱོར་རྐྱང་པ་ལ་བརྟེན་ནས་རྩ་བ་ཉིད་ནས་འདོད་བྱ་གི་བདེ་བ་དེ་ཡོང་ཡ་རེད་མི་འདུག་ད་ག་རེ་དགོས་ཀྱི་འདུག་སེམས་ཚོར་ལ་བརྟེན་པའི་བདེ་བ་ཟེར་དེ་ང་ཚོ་ལ་དགོས་ཀྱི་འདུག་འོ་ན་སེམས་ཚོར་ལ་བརྟེན་པའི་བདེ་བ་དེ་ད་ག་ཐབས་ལམ་ག་རེ་ལ་བརྟེན་ནས་སྒྲུབ་དགོས་ཀྱི་འདུག་ཟེར། དཔལ་འབྱོར་ལ་བརྟེན་ནས་100%ཐམ་པ་ཡོང་ཐུབ་ཀྱི་འདུག་ཡ་ཟེར། ཐུབ་ཀྱི་མི་འདུག་ཟེར། ད་སེམས་ལ་བློ་སྦྱོང་སྤྲད་ནས། ང་ཚོ་བསམ་བློ་བཏང་ཕྱོགས་དེ་འགྱུར་བ་བཏང་ནས། འོ་དེ་གི་ཐོག་ནས་བདེ་བ་ཡོང་པ་ཡིན་ན་ད་དེ་སེམས་ཚོར་བདེ་བ་ཟེར་དེ་དངོས་གནས་ཡོང་གི་འདུག་ད་དེ་བསམ་བློ་ལ་འགྱུར་བ་བཏང་བ་ལ་ད་ག་རེ་བྱེད་དགོས་ཀྱི་འདུག་ཟེར། བསམ་བློ་ལ་འགྱུར་བ་བཏང་བ་ལ་ཁོ་བསམ་བློ་དང་རིགས་མཐུན་པ་ཅིག་གི་ཐོག་ནས་ཁོ་འགྱུར་བ་བཏང་དགོས་ཀྱི་འདུག་མ་གཏོགས་ཕྱི་ལོགས་ཀྱི་དེ་ནས་འདྲ་མི་འདྲ་གི་ཐོག་ནས་འགྱུར་བ་བཏང་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་སྨན་ཁང་དང་སྨན་བཅོས་བྱས་ནས། ཁབ་འདྲ་བོ་བརྒྱབ། ཡང་ན་སྨན་འདྲ་བོ་དེ་འདྲ་ཟ་ནས་ང་ཚོ་བསམ་བློ་ལ་འགྱུར་བ་ཐེབས་ཐུབ་ཡ་ཡོད་མ་རེད། ད་བསམ་བློ་ལ་འགྱུར་བ་ཐེབས་ཡ་དེ་ག་རེ་གི་ཐོག་ནས་འགྱུར་བ་ཐེབས་དགོས་ཀྱི་རེད། སོ་སོ་གི་བསམ་བློ་བཏང་ཕྱོགས། ང་ཚོ་ལ་ཡ་དེ་ནི་ནང་གི་བསམ་བློ་དེ་ལ་ཡ་རིགས་འདྲ་མི་འདྲ་འདུག་ང་ཚོ་ལ་གནོད་པའི་རིགས་ཅན་གྱི་བསམ་བློ་གཅིག་བྱས། ཡང་ང་ཚོ་ལ་ཕན་ཐོགས་པའི་བསམ་བློ་གཅིག་བྱས། བསམ་བློ་གཉིས་འདུག་ད་འོ་ན་གནོད་པའི་རིགས་ཅན་གྱི་བསམ་བློ་དེ་ཚོ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་དེ་ཕར་ཤུགས་ཆུང་རུ་བཏང་ཡ་དང་ཉུང་རུ་བཏང་ཡ། དེ་རིགས་ཐབས་ལམ་ལ་འབད་དགོས་རེད། ང་ཚོ་ལ་ཕན་ཐོགས་ཡ་དང་བསམ་བློ་བཟང་ཕྱོགས་དེ་ག་རེ་བྱེད་དགོས་རེད། ཡར་རྒྱས་གཏང་དགོས་རེད། ད་དེ་བསམ་བློ་དེ་ཡར་རྒྱས་བཏང་བ་ལ་ང་ཚོ་ཅིག་སྨོན་ལམ་འདྲ་བོ་རྒྱབ། དཀོན་མཆོག་ལ་གསོལ་བ་འདྲ་བོ་བཏབ། ཞབས་བརྟན་སྐུ་རིམ་འདྲ་བོ་དེ་འདྲ་སྒྲུབ་པ་ཡིན་ན་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར་ན་དེ་ཙམ་གྱི་རྩ་བ་ཉིད་ནས་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། འོ་ན་དེ་ག་རེ་བྱས་ནས་ཡར་རྒྱས་འགྲོ་དགོས་ཀྱི་རེད། ད་ང་ཚོ་དེ་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་ཁོ་ཡར་རྒྱས་གཏང་དགོས་རེད། རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་ཡར་རྒྱས་གཏང་དགོས་པ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར། སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་དེ་ཡོང་དགོས་རེད་བ། ད་དེ་འདྲ་གཅིག་གི་ཐོག་ནས་སོ་སོ་སེམས་ལ་ཡ་དེ་ནས་སློབ་སྦྱོང་དེ་ང་ཚོ་སེམས་ཁམས་རིག་པ་ཟེར་ནོ་དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན་སེམས་ཁམས་རིག་པའི་ཐོག་ལ་ཡ་ག་རེ་ཡོད་རེད་ཟེར་ཏེ། བྱས་ཙང་ང་ཚོ་བསམ་བློ་གི་སྡུག་ག་རིགས་ཀྱི་དེ་ལ་ཁོ་ངོ་བོ་དང་བྱེད་ལས་དང་ག་རེ་ཡིན་མིན་ཚང་མ་དང་གསལ་བོ་བྱས་ནས་གསུངས་བཞག་རེད། བསམ་བློ་ཡག་ག་ཕྱོགས་དེ་ཡང་ཁོ་ངོ་བོ་དང་བྱེད་ལས་དང་ག་འདྲ་བྱས་ནས་ཡར་རྒྱས་གཏང་དགོས་ཀྱི་འདུག་ཁོ་རྒྱུ་དང་རྐྱེན་ག་འདྲ་ཅིག་ལ་བརྟེན་ནས་ཡར་རྒྱས་གཏང་དགོས་ཀྱི་འདུག་འོ་དེ་ཚོ་ཚང་མ་དང་གསལ་བོ་གསལ་རྐྱང་ཡོད་སོང་ཙང་། བྱས་ཙང་དེ་འདྲ་གི་ཡང་ཁོ་སེམས་བཟང་པོ་ཕྱོགས་དེ་ཡར་རྒྱས་བཏང་བ་ལ། ཐབས་ལམ་དེ་ཡང་གཅིག་ག་རེ་འཁྱེར་དགོས་རེད་ཟེར། ཆོས་ཟེར་ཡ་དེ། འོ་དེ་ཐབས་ལམ་དེ་འཁྱེར་ནས་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡང་དེ་ལ་སློབ་སྦྱོང་གི་ཐོག་ནས་ཡར་རྒྱས་བཏང་ཡག་གི་ཐབས་ལམ་གཅིག་འོ་དེ་ནི་འཚོལ་བསྡད་དགོས་རེད་དེ། འོ་དེ་འདི་གང་ལ་དོན་དག་ང་ཚོ་འདི་འདྲའི་གི་དཀའ་ལས་མང་པོ་ཅིག་རྒྱབ་ཡ་དེ། བབས་ས་དེ་ག་རེ་ལ་བབས་དགོས་རེད་ཟེར་དེ་གང་ལ། འོ་འདོད་བྱ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་གི་འོ་དེ་འདྲའི་ཅིག་གི་ཐོག་ལ་བབས་འགྲོ་གི་ཡོད་རེད། ད་དེ་འདྲའི་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་པ་ལ་ཡ་ག་རེ་ ཧ་གོ་དེ་ག་རེ་ཟེར་ཅིག་ག་རེ་གི་ཐོག་ནས་སྒྲུབ་ཐུབ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ད་གཙོ་ཆེ་ཤོས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་མར་མདོར་བསྡུས་བཞག་པ་ཡིན་ན་བདེན་བཞི་གི་གནས་སྟངས་འདི་ནས་སོ་སོ་གི་ཡག་པོ་ཅིག་ཤེས་པ་ཡིན་ན་དེ་ལ་བརྟེན་ནས་ད་ང་ཚོ་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་པ། འོ་འདི་འདྲ་གསུང་གི་ཡོད་རེད། འདིའི་སྐབས་ཀྱི་ཐམས་ཅད་མཁྱེན་ཟེར་ཡ་དེ་ཡང་ཐམས་ཅད་མཁྱེན་ཡ་ཟེར་ཡ་དེ་བདེན་བཞིའི་གནས་སྟངས་ཇི་བཞིན་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར། སྐྱོབ་ཟེར་དེ་གང་སྐྱོབ་པ་པོ་ཟེར་དེ་གང་སྐྱོབ་ཟེར་དེ་ག་རེ་སྐྱོབ་ཟེར་དེ་སེམས་ཅན་སྡུག་བསྔལ་ལས་སྐྱོབ་པར་བྱེད་པས་ན་སྐྱོབ་པ་པོ་ཟེར། སྐྱོབ་སྟངས་དེ་ག་རེ་བྱས་ནས་སྐྱོབ་དགོས་རེད་ཟེར་དེ་གང་སེམས་ཅན་སྡུག་བསྔལ་མྱོང་དེ་ཉིད་ཁ་ལག་མ་རག་མཁན་ཚོ་ལ་ཡ་ཁ་ལག་སྤྲད། ཅིག་གོས་ལོག་མེད་ས་ཚོ་ལ་གོས་ལོག་སྤྲད། ཅིག་དཔལ་འབྱོར་མེད་ས་ཚོ་ལ་དཔལ་འབྱོར་སྤྲད་ནས་དེ་ནས་སྡུག་བསྔལ་ལས་སྐྱོབ་སྟངས་དེ་རེད་པས་ཟེར་ན་དེ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་བྱེད་ཀྱི་མི་འདུག་ཡ། རེད་པ་ཡ། ནད་པ་ཡིན་ན་སྨན་བཅོས་བྱེད་དེ་འདྲའི་དངོས་སུ་གནང་གི་མི་འདུག་འོ་ན་ག་རེ་རེད་ཟེར་དུས་སྒང་དེ་ད་གིན་གོང་ལ་ཞུས་པ་ནང་བཞིན་ང་ཚོ་སེམས་ལ་ཡ་བློ་སྦྱོང་སྤྲད་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་དེ་ནི་ཁོ་ག་རེ་ཟེར་ཁོང་གི་ཐུན་མོང་མ་ཡིན་པའི་མཛད་པ་ཅིག་རེད། སེམས་ལ་བློ་སྦྱོང་སྤྲད་པའི་ཐོག་ནས་ད་དངོས་གནས་སེམས་ཁམས་ལ་འགྱུར་བ་འགྲོ་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་དོན་དམ་པའི་ཕན་ཐོགས་ཅིག་ཡོང་གི་ཡོད་རེད། དཔེར་ན། རྣམ་པ་ཚོ་ལ་ཅིག་ཞུས་པ་ཡིན། ཁ་སང་ང་དེ་ཁ་སང་ང་ཚོ་འདི་གྲོས་ཚོགས་ཀྱི་དེ་ཚོགས་འདུ་ཚོགས་ཀྱི་འདུག་བ། དེ་ང་ཉན་པ་ཡིན། དེ་ཉན་པའི་སྐབས་ལ་ཁོ་ཚོ་གི་དེ་མ་དེ་ནས་གསུང་ཡོང་པའི་སྐབས་ལ་ཡ། དེ་རིང་སང་ཉིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་ག་རེ་གནང་གི་འདུག་ཟེར་དུས་སྒང་ལ་ད་ཡིན་ཡ་དེ་འདི་གངས་སྐྱིད་རྒྱལ་རྒྱུད་ལ་ཁྱི་མང་པོ་འདུག་ཟེར། དེ་གི་གནོད་གི་འདུག་ཁོར་ཡུག་ལ་ཡ་དེ་གནོད་གི་འདུག་ཟེར། ཡིན་ན་ཡང་དཔེ་ཁ་ཤས་ཁ་ཤས་ཀྱིས་ཁྱི་ལ་ཡ་དཔེ་ཞེ་པོ་དཔེ་བྱམས་པ་དང་བརྩེ་བ་དེ་འདྲ་ཡོད་མདོག་ཁ་པོ་བྱེད། ཡིན་ན་ཡང་སོ་སོ་གི་ཕ་མ་དང་སོ་སོ་གི་ཅིག་གི་སྤོ་སྤོ་རྨོ་རྨོ་དེ་ཚོ་ཚང་མ་དང་རྒས་གསོ་ནང་ལ་ཕར་དེ་ནས་བཞག་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར། ད་དེ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་དཔེ་སྙིང་རྗེ་གོ་ལོག་འདྲ་བོ་ཅིག་གི་བཟོ་ལྟ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་ཟེར། གཅིག་ནས་དེ་རེད། གཉིས་པའི་ཕྱོགས་ལ་ཡ་ད་དཔེ་ཕ་མ་དང་དེ་ཚོ་ཚང་མ་དང་རྒས་གསོ་ནང་ལ་ཡ་དེ་འདྲ་བཞག་ནས་དེ་འདྲ་བྱེད་འོང་དུས་སྒང་ད། དེ་ག་རེ་གི་མ་འདང་བ་རེད་ཟེར་དུས་སྒང་ལ། གཞི་རིམ་གྱི་ང་ཚོ་གི་དེ་ནི་སེམས་ཁམས་ཀྱི་བསམ་བློ་གི་ཐོག་ནས། ཏན་ཏན་དེ་ནི་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་འདང་གི་མི་འདུག་ཟེར། དེ་དངོས་གནས་རེད་བ་ཡ། གནའ་སྔ་མོ་ང་ཚོ་དཔལ་འབྱོར་དང་མཐུན་རྐྱེན་གྱི་ཆ་ནས་ཧ་ཅང་གི་ཞན་པོ་རེད། ཡིན་ན་ང་ཚོ་བོད་པའི་གི་དེ་འདྲའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒས་གསོ་ཕ་མ་རྒས་ག་རེ་ཟ་རྒས་གསོ་བཙུགས་དེ་ལ་ཡ་དེ་ནི་རྒན་རྒོན་ཚང་ཚོ་དང་དེ་ཚོ་དེ་རྒས་གསོ་ནང་ལ་སྐྱེལ་ཟེར་ཡ་གི་ལུགས་སྲོལ་ཡོད་མ་རེད་བ་ཡ། ད་དེ་རིང་སང་ཉིན་ག་རེ་ཟ་དཔལ་འབྱོར་དང་གང་ཅིའི་ཆ་ནས་ཡར་རྒྱས་ཚད་མཐོན་པོ་ཡོད་ཟེར་གོ་རེད། གནའ་སྔ་མོ་དཔེར་ན་ངས་ནམ་རྒྱུན་ནས་ལབ་བསྡད་གོ། ང་ལོ་23གང་ལ་ཡར་ཡོང་རེད། 88། དེའི་སྔོན་ལ་ང་བོད་ལ་བསྡད་དེ་དཔེར་ན་ང་རང་ད་སྤྱིར་བཏང་གི་ཆ་ནས་ནང་མི་སྐྱོ་པོ་འབྲོག་སྡེ་དེའི་ནང་ནས་ཀྱང་དཔེ་ཧ་ཅང་གི་ནང་མི་སྐྱོ་པོ་དེ་འདྲའི་གི་བུ་གུ་རེད། ཡིན་ན་ཡང་ང་ཚོ་དེ་གྲོང་པ་དང་དེ་འདྲའི་གི་མི་ཚང་ཡག་པོ་ཡོད་པ་ཡིན་ན་དུས་ཐོག་གསུམ་ལ་ཡ་ཁ་ལག་མང་ཆེ་བ་རྩམ་པ་རེད། དེ་མ་གཏོགས་དེ་རིང་སང་ཉིན་ནང་བཞིན་གི་ཟ་མ་འདྲ་མི་འདྲ་དང་དེ་འདྲའི་ཡོད་མ་རེད་དེ། ཡིན་ན་ཡང་མི་ཚོ་ཚང་མ་ཡང་སེམས་པ་ཡང་སྐྱིད་པོ། ཨ་ནི་སོ་སོ་གི་ཕ་མ་དང་དེ་ཚོ་ལ་ཡིན་ན་ཡང་ཅིག་གཡོག་ལུགས་དང་དེ་ཚོ་ཧ་ཅང་གི་དཔེ་ཚད་མཐོན་པོ་རེད། དཔལ་འབྱོར་གྱི་ཐོག་ནས་ཧ་ཅང་གི་ཞན་པོ་རེད་དེ། ཡིན་ན་གཅིག་གཅིག་ལ་སེམས་ཀྱི་ཐོག་ནས་ཕན་ཚུན་གཅིག་གུས་ཞབས་བྱེད་སྟངས་དང་བརྩེ་བ་བྱེད་སྟངས་དང་དེ་ཚོ་དངོས་གནས་ཧང་སང་ཡ་དེ་འདྲ་ཡོད་རེད། ད་དེ་རིང་སང་ཉིན་དེ་ལས་ལྡོག་སྟེ་དཔལ་འབྱོར་དང་དེ་ཚོ་གི་ཐོག་ནས་ཚད་མཐོན་པོ་སླེབས་པ་ཡིན་ན་ཡང་། གཅིག་མི་དང་མིའི་བར་གྱི་འབྲེལ་ལམ་ཡིན་ན་རེད། ཕ་མ་དང་བུ་ཕྲུག་གི་བར་གྱི་འབྲེལ་ལམ་ཡིན་ན་རེད། གང་ཅིའི་ཆ་ནས་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་དགོས་ཡ་ད་ག་རེ་བྱེད་རེད་ད། ད་ཁོ་དཔལ་འབྱོར་ཟེར་དེ་ཚེ་ཡར་རྒྱས་ཡར་རྒྱས་འགྲོ། ང་སུ་གང་ལ་གཏུག་མི་དགོས། ཁོ་ལ་ཡང་གཏུག་མི་དགོས། ཁོ་ལ་ཡང་གཏུག་མི་དགོས། ཁོ་ལ་ཡང་གཏུག་མི་དགོས་བསམ་པ་རུ། ཁོ་རང་བཞིན་གྱི་དེ་གཏུག་མི་དགོས་བསམ་པའི། གཞན་སུ་གང་ལ་གཏུག་མི་དགོས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ལ་སླེབས་འོང་གོ་དེ། འོ་དེ་འདི་གང་ལ་བྱས་ཙང་དཔལ་འབྱོར་དང་མཉམ་དུ་སོ་སོ་ནང་གི་བསམ་བློ་དེ་ལ་ཡང་དེ་ནི་སློབ་སྦྱོང་ཅིག་མེད་པ་ཡིན་ན། དཔལ་འབྱོར་རྐྱང་པ་ཡར་རྒྱས་འགྲོ་བ་དེ་གི་ད་དཀའ་ངལ་མ་གཏོགས་ཡོད་མ་རེད། རེད། ད་ལྟའི་གནས་སྐབས་ལ་སོ་སོ་དེ་འདྲའི་འདྲ་བོ་བྱས་ནས་སོ་སོ་གི་ཕ་མ་དེ་ཚོ་ཡ་རྒས་གསོ་ལ་བཞག་དེ་ནི་ཁོ་ཕར་ཕྱོགས་དེ་སྒྲིག་འཛུགས་ཅིག་གི་འོག་ནས་དེ་འདྲའི་འདྲ་བོ་བྱས་ད། ཡང་ནམ་ཞིག་གི་ཚེ་ན་ང་ཚོ་ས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 ོ་རྒན་རྒོན་ཆགས་དགོས་རེད། དགོས་མ་རེད། ང་ཚོ་ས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 ོ་རྒན་རྒོན་ཆགས་པ་ཡིན་ན་དེའི་སྐབས་ལ་སོ་སོ་བུ་ཕྲུག་གིས་དེ་འདྲ་བྱས་པ་ཡིན་ན་ད་ག་འདྲ་རེད། རྒྱ་ནག་གི་དེ་ནི་ལུང་པ་གཅིག་ལ་ཡ། ཨ་ནི། གནའ་སྔ་མོ་ལུགས་སྲོལ་གཅིག་ལ་ཡ་ག་རེ་རེད་ཟེར་དུས། ཕ་མ་དེ་ཚོ་དེ་ནི་རྒན་རྒོན་དེ་འདྲའི་ཆགས་ནས་ད། ཏོག་ཙམ་ཤུགས་ཆེན་པོ་ན་ཡ་འགྲོ་བ་ད་དེ་འདྲ་བྱུང་བ་ནི་གང་ལ་ད་དེ་ག་རེ་ང་ཚོ་སིལ་བུ་ཟེར་གི་རེད། དེ་འདྲའི་ནང་ལ་འཁྱེར་ནས་ཨ་ནི་ཁོ་གི་རྒྱ་མཚོ་ཁ་ད་དེ་འདྲ་ལ་ཕར་བཞག་ནས་དེ་ཡ་གཡུག་ནས་འགྲོ་ཡ་དེ་འདྲ་གི་ལུགས་སྲོལ་ཅིག་གནའ་སྔ་མོ་དེ་འདྲ་འདུག་འོ་དེ་འདྲ་ཅིག་གི་སྐབས་ལ་ཡ་ད་མི་ཚང་གཅིག་ལ་ཡ་དེ་ནི་པཱ་ལགས་གཅིག་བྱས། ཨ་ནི་བུ་དེ་བྱས། ཨ་ནི་བུ་དེ་ལ་ཁོ་རང་གི་མནའ་མ་གཅིག་ཁོ་རང་ལ་ཡ་བུ་གཅིག་ཡོད་པ་བྱས། ད་པཱ་ལགས་དེ་ལོ་93ཡིན་ན་དེ་འདྲ་ཅིག་ལ་ཡ་སླེབས་ཡོང་དུས་གང་ལ་ད་པཱ་ལགས་དེ་ལས་ཀ་མི་ཐུབ། ཁོ་དཔེ་དེ་འདྲ་ཅིག་བྱུང་དུས་གང་ལ་དེ་ནི་ཉི་མ་གཅིག་དེ་བུ་གི་པཱ་ལགས་དེ་འཁྱེར་ནས་ལྷ་ཁང་ནང་འཁྱེར་ནས་འགྲོ་བ་རེད་དེ། སིལ་བུ་ནང་འཁྱེར་ནས་ཕ་གི་བཞག་ས། ཨ་ནི་ད་དེ་པཱ་ལགས་དེ་ལ་འོ་ད་ཁྱོད་རང་དེ་འདྲ་མ་བྱ། ད་ང་དེ་འདྲ་ང་དེ་ནི་ཤི་ཁོ་པས་ང་རང་གི་མི་ཚེ་སྐྱེལ་ས་དེ་ནང་ལོགས་ཡིན་སོང་ཙང་ང་ཤི་ཡ་དེ་ཡ་ང་ནང་ལོགས་ལ་ཤི་བཅུག་ཡ་ཡིན་ན་ང་བློ་བདེ་ཡ་ཡོད་ས་རེད། ཨ་ནི་ང་དེ་ཁྱེད་རང་དེ་ཕར་མ་སྐྱེལ། ང་དེ་ནང་ལོགས་བཞག་རོགས་གྱིས་ཟེར་ཏེ། ད་ཁྱོད་རང་དེ་ནི་རྒན་གོ་ཁྱེད་རང་དེ་ནི་དཔེ་ཁ་ཚུམས། ཁྱེད་རང་དེ་ནི་བཤད་ཡ་མ་མང་། དེ་ནི་ག་རེ་ཟེར། དེ་ནི་ཁོ་དེ་གཟུགས་པོ་ནང་བླུགས་ནས་འཁྱེར་འགྲོ་བ་དེ། འཁྱེར་འགྲོ་རེད། འཁྱེར་འགྲོ་ནས་དེ་ནི་ཕ་གི་ཆུ་ཁ་ལ་དེ་ནི་བཞག་ནས་ད་དེ་ནི་གཟུགས་པོ་དང་མཉམ་དུ་བཞག་བཞག་ད་དེ་འཁྱེར་ཡོང་ས་དེ་ཚང་མ་དེ་ཕ་གི་མཉམ་དུ་བཞག་ཨ་ནི་པཱ་ལགས་དེ་ཕྲུ་གུ་ལ་དེ་ནི་སྐད་བཏང་གི། ཝེ་ཝེ་ཡ་ཡ་ཤོག་ད་ཟེར། ད་ཡོང་དགོས་ཅི་ཡོད་མ་རེད་ཟེར། ཁྱེད་རང་ཕར་ཁ་ཁ་བསྡད། ང་དེ་ནི་མ་རེད་ཟེར། དེ་ཁྱེད་རང་ཅིག་དེ་ནི་ཅ་ལག་ཅིག་ལྷག་སོང་ཟེར། ཅ་ལག་ལྷག་མེད་ཟེར། ཅ་ལག་དགོས་ཡ་ཁེ་ཁུ་ཅིག་མེད་ཟེར། ཁྱེད་རང་དེ་ནི་འདི་ག་རེ་ཟེར། མ་རེད་མ་རེད་ཟེར། ཁྱེད་རང་ཡར་ཤོག་ཁྱེད་རང་གི་ཅ་ལག་ཅིག་ཏན་ཏན་ལྷག་ཡོད་རེད་ཟེར། ཨ་ནི་དེ་ནི་ཡར་འགྲོ་ནི་བུ་དེ་ཡར་སྐད་བཏང་ནི་དེ་ཅི་ད་ཁྱེད་རང་དེ་ནི་མ་བྱེད་ཟེར། ང་འདི་བཞག་ན་འགྲིག་གི་རེད་ཟེར། ཡིན་ན་ཁྱེད་རང་འདི་གཟུགས་པོ་དེ་ཕར་འཁྱེར་འགྲོ་ཤོག་ཟེར། གཟུགས་པོ་དགོས་ཡ་མེད་ཟེར། གཟུགས་པོ་དེ་བཞག་གི་ཡིན། དགོས་ཡ་མེད་ཟེར། དགོས་གི་རེད་ཟེར། དགོས་གི་མ་རེད། དེ་བཞག་གི་ཡིན་ཟེར། དགོས་གི་རེད་ཟེར། ག་རེ་བྱས་ནས་ཟེར། མ་འོངས་པ་ན་ཁྱེད་རང་གི་བུ་ཡར་ཆེན་པོ་ཆགས་ནས་ཁྱེད་རང་དཔེ་རྒན་གོག་ཆགས་ཡོད་སྐབས་ལ་ཡང་ཁྱེད་རང་འཁྱེར་ས་དགོས་གི་རེད། གཟུགས་པོ་དེ་ཁྱེད་རང་འཁྱེར་ས་དགོས་གི་རེད། དེ་ཡིན་དུས་གང་ལ་ཁྱེད་རང་གཟུགས་པོ་དེ་ཕར་འཁྱེར་འགྲོ་ཤོག་ཟེར། མ་འོངས་པ་ཁྱེད་རང་རྒན་གོག་ཆགས་དུས་ཁྱེད་རང་གི་ཕྲུ་གུ་ཁྱེད་རང་འཁྱེར་ནས་འཁྱེར་ས་དགོས་གི་རེད་བ། འོ་འཁྱེར་ས་དགོས་གི་རེད། དེ་སྐབས་ལ་ཁྱེད་རང་དེ་གཟུགས་པོ་དེ་ཕར་འཁྱེར་འགྲོ་ཤོག་ཟེར། འོ་དེ་སྐབས་ལ་བཤད་ནས་ཁོ་རང་ཕྲུ་གུ་དེ་སེམས་ལ་འགྱུར་བ་འགྲོ། ཨ་ད་དངོས་གནས་ད་དེ་པཱ་ལགས་ཀྱི་དེ་ནི་བསམ་བློ་དེ་ཁོ་རང་གི་སེམས་ལ་གཟིགས་པོ་ཞེ་པོ་བྱུང་ནས། ད་དངོས་གནས་དྲང་ནས་ད་སོ་སོ་མ་འོངས་པ་ཡ་རྒན་གོག་ཆགས་ཡ་མེད་པ་མ་རེད་བ། ང་ཚོ་ཚང་མ་ད་དེ་ད་འདི་ནང་ནས་རྒན་གོག་ང་རེད། ད་ཁྱེད་རང་ཚོ་ཡིན་ན་བར་བར་ང་ནང་བཞིན་དེ་འདྲའི་རྒན་གོག་ཆགས་ཡོང་གི་རེད་མ་གཏོགས་ག་དུས་ན་ལོ་ཆུང་ཆུང་ནས་བསྡད་གི་མ་རེད་བ། བྱས་ཙང་དེ་ནི་ཁོ་ལ་སློབ་གསོ་འགྲོ་དེ་ཐེབས་ནས་དེ་ནི་ཕར་འགྲོ་ནས་ཨོ་ད་ངས་དངོས་གནས་དྲང་གནས་པཱ་ལགས་ཁྱོད་རང་ཡར་བཞག་གི་མེད་ཟེར། དེ་ནི་རྗེས་ནས་པཱ་ལགས་ཡང་བསྐྱར་དེ་ནི་གཟུགས་པོ་ནང་འཁྱེར་ནས་ཕར་ནང་ལོགས་ལ་བཞག་ནས་ཁོ་དེ་ད་ཡིན་ཡ་ད་མ་འོངས་པ་ང་ལ་དེ་འདྲའི་སྡུག་ཅག་ཡོང་གི་འདུག་བསམ་པ་འགྲོ། དེ་ལ་བཤད་ན་པཱ་ལགས་ལ་ཤ་ཚ་ནི་མ་རེད་དེ། ཡིན་ན་ཁོ་མ་འོངས་པ་སོ་སོ་ལ་དེ་འདྲ་ཡོང་གི་རེད་བསམ་ནས་དེ་གི་ཞེད་སྣང་དེ་གི་འོ་དེ་ཁོ་པཱ་ལགས་དེ་བཞག་ཡོད་མ་རེད། ཕར་འཁྱེར་འགྲོ་གི་རེད། འོ་དེ་དེ་གཅིག་གི་ནི་དེ་ནི་དེ་ཁོ་དེ་ལུགས་སྲོལ་དེ་མེད་པ་བཟོ་རེད་ཟེར་གི་འདུག་བ་མ་གཏོགས། འོ་དེ་འདྲའི་ཁོ་དངོས་ཡོད་གནས་སྟངས་རེད་ད་དེ། ད་དེ་གི་ངས་རྣམ་པ་ཚོ་ལ་ལོ་རྒྱུས་བཤད་ཡ་དེ་གི་དེ་ང་ཚོ་གི་སྒང་ལ་ཡ་ད་སློབ་གསོ་འགྲོ་གི་དེ་ག་རེ་ལེན་དགོས་གི་རེད་ད། བྱས་ཙང་རང་རང་སོ་སོ་ནང་ལོགས་ལ་ཡ་ཕ་མ། བུ་བུ་མོ་མོ་རྒན་གོག་དེ་ནང་བཞིན་གྱི་སོ་སོ་གི་ཅོ་ཅོ་དང་དེ་ཚོ་ལ་ཡང་ངེས་པར་དུ་སེམས་གཏིང་ནས་བྱམས་བརྩེ་བྱེད་དགོས་ཡ། སེམས་གཏིང་ནས་གུས་ཞབས་བྱེད་དགོས་ཡ། ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ཁོ་ཚོ་ལ་ཡང་དངོས་གནས་དྲང་གནས་སོ་སོ་གི་ཐོག་ནས་བྱམས་སྐྱོང་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། མ་མཐའ་ཡིན་པའི་བསམ་བློ་བཏང་མ་ཐུབ་ན་ད་གི་ཁོ་གི་བསམ་བློ་བཏང་པ་ནང་བཞིན་ཨོ་ང་རྒན་གོག་ཆགས་དགོས་ཀྱི་རེད། ང་རྒན་གོག་ཆགས་པའི་སྐབས་ལ་ཡང་ལོ་ཆུང་ཆུང་དང་སོ་སོ་གི་ཕྲུ་གུ་བུ་ཕྲུག་དང་ཐ་ན་འབྲེལ་ཡོད་ཁག་གི་ཡང་སོ་སོ་ལ་ཡང་དཔེ་སྐད་ཆ་ཡིན་ན་ཡག་པོ་མ་བཤད། སོ་སོ་ལ་སྡུག་པོ་བཏང་དེ་འདྲ་བྱས་ན་ག་ཚོད་སེམས་ཕངས་གི་རེད། འོ་དེ་འདི་གང་ལ་དེ་ཚོ་ཚང་མ་ལ་ང་ཚོ་བསམ་བློ་ཅིག་བཏང་ནས། དེའི་ནང་ནས་ཀྱང་ང་ཚོ་ཅིག་ག་རེ་ལབ་དགོས་རེད། ང་ཚོ་བོད་པ་ཟེར་ཡ་དེ་དཔེ་ཡ་རབས་བཟང་སྤྱོད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ད་ང་ཚོ་རྫིག་པོ་བཤད་དུས་གང་ལ་མང་པོ་བཤད་ཡ་ཡོད་རེད་བ། དོན་དངོས་པོ་གནས་སྟངས་ཀྱི་ལག་ལེན་གྱི་ཐོག་ནས་དེ་འདྲ་མེད་པ་ཡིན་ན་རང་རང་སོ་སོ་གི་ནང་མི་དང་སོ་སོ་གི་འབྲེལ་ཡོད་དེ་ཚོ་ལ་ཡང་ཁོ་འབྲེལ་བ་ཡག་པོ་བྱེད་མ་ཐུབ། བྱམས་སྐྱོང་ཡག་པོ་བྱེད་མ་ཐུབ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ལབ་པ་ཡིན་ན་ང་ཚོ་གི་དངོས་གནས་དྲང་གནས་རྫུན་མ་རང་ཆགས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཕར་ཙམ་བཞག་ཨ་ལས་དང་པོ་སོ་སོའི་ནང་མི་དང་སོ་སོ་གི་ཕ་མ་ནས་འགོ་བརྩམས་ཏེ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་བྱེད་དགོས་ཡ་དེ་ད་དཔེ་མི་སྲིད་གནད་འགག་རེད། དངོས་གནས་དྲང་གནས་ཅིག་དཔལ་འབྱོར་དང་ག་ཚོད་མི་དགོས་ག་ཚོད་ཚད་མཐོན་པོ་སླེབས་པ་ཡིན་ན། དེ་ད་འདི་ནས་སྐབས་ལ་ང་རང་ཚོ་འདི་འདྲའི་འགྲོ་བོ་ཅིག་ཆགས་ཡ་དེ་སོ་སོ་གི་ཕ་མ་གི་སོ་སོ་ལ་ལུས་པོ་རྩ་བ་ཆེན་པོ་འདི་ཡང་གནང་། སོ་སོ་དཔེ་ཁྱོན་ནས་རི་མགོ་ཁྱོན་ནས་མ་ཐོན་མཁན་ཅིག་དེ་དཔེ་དངོས་གནས་དྲང་གནས་སྣབས་དང་དེ་འདྲའི་དེ་ཚོ་ཡ་དཔེ་ཕ་མ་གི་ཁ་གི་ཕྱི་ནས། འོ་དེ་འདྲའི་གི་དཔེ་དཀའ་ངལ་ཅིག་དཀའ་ལས་ཅིག་རྒྱབ་ཡོད་རེད་བ། འོ་དེ་ཡིན་དུས་གང་ལ་དེ་ཚོའི་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་དེ་ད་དཔེ་མི་སྲིད་ཉིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཡ། ད་དེ་ཡང་དེ་འདྲ་བྱས་ནས་སྐྱོབ་ཟེར་དུས་གང་ལ་སེམས་ཅན་སྡུག་བསྔལ་ལས་སྐྱབས་དགོས་ཀྱི་ཡོད་རེད། འོ་དེ། ཡང་སེམས་ཅན་སྡུག་བསྔལ་ལས་སྐྱོབ་པར་མཛད་པ་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་བསླབ་བྱ་གནང་ནས་སློབ་སྦྱོང་སྤྲད་ནས་ཨ་ནི་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཡ་དེ་འོ་ད་དེ་གནང་གི་ཡོད་རེད། དེ་ནས་ཡང་གཅིག་ག་རེ་ཡོད་རེད་ཟེར་ཏེ། གང་དེ་ཚད་མ་ཉིད་འདོད་ཀྱི། ཨ་ནི། ག་རེ་ཟ། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་འཛིན་མ་ཡིན་ནོ། བྱས་ཙང་བདེན་བཞིའི་གནས་སྟངས་ཕྱིན་ཅི་མ་ལོག་པ་མཁྱེན་བསྡད་མཁན་ཅིག་ལ་ཐམས་ཅད་མཁྱེན་པ་སངས་རྒྱས་ཟེར་ནས་འོ་དེ་ཆ་ནས་བསམ་བློ་བཏང་ན་ཡག་ག་ཡོད་རེད་མ་གཏོགས། ཅིག་ཆོས་ཚང་མ་འདྲ་མི་འདྲ་ཚང་མ་དེ་ཤེས་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་བསམ་བློ་བཏང་དགོས་ཡ་ཡོད་མ་རེད། འོ་དེ་ནས་ཅིག་གསུང་དགོས་རེད། ད་དེའི་འོག་ཏུ་ལ་ཨ་ནི་ག་རེ་གསུང་དགོས་རེད། གལ་ཏེ་རིང་ཐུང་ཚེ་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས་གསུང་གི་རེད། དེ་གི་ག་རེ་གསུང་གི་ཡོད་རེད་ཟེར། འོ་ན་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་འདྲ་བོ་དང་ཁྱེད་རང་ཚོ་གི་སྟོན་པ་དེ་ཅིག་ཐག་རིང་པོ་རིང་པོ་དེ་འདྲའི་འདྲ་མི་འདྲ་ཐག་རིང་པོ་གི་དངོས་ཡོད་གནས་སྟངས་ག་རེ་ཟེར་དངོས་པོ་གནས་ཚུལ་འདྲ་བོ་འདྲ་མི་འདྲ་མཐོང་ཡ། དེ་འདྲའི་ཅིག་ལ་ཁྱེད་རང་གི་སྟོན་པའམ་ཨ་ནི་ཚད་མའམ་སངས་རྒྱས་བརྩི་གི་ཡོད་པ་ཡིན་ན། ཁྱེད་རང་གི་དེ་ནས་བྱ་རྒོད་ཟེར་ནས་ང་ཚོ་དེ་བྱ་གི་རིགས་ལ་ཡ་གཅིག་ཡོད་རེད། འོ་ཁོ་ག་རེ་རེད་ཟེར་ལ་ཕར་རྒྱབ་ཚུར་རྒྱབ་གི་ཅིག་སོ་སོ་གི་ཅིག་བཟའ་བྱ་གི་དེ་ནས་རིགས་དེ་འདྲའི་ཡོད་པ་ཡིན་ན་ཐག་རིང་པོ་རིང་པོ་དེ་ཚོ་ཡ་ཁོ་ཚོ་མཐོང་ཐུབ་ཀྱི་ཡོད་རེད། བྱ་རྒོད་ཟེར་ཡ་དེ། འོ་དེ་ཁྱེད་རང་དེ་ལ་སྟོན་པ་བསྟེན་ན་འགྲིག་གི་རེད། ཁོ་ཐག་རིང་པོ་དང་དེ་ཚོ་མཐོང་ཐུབ་ཀྱི་ཡོད་རེད། ཐག་རིང་པོ་མཐོང་བ་ཙམ་གྱིས་སོ་སོ་གི་སྟོན་པ་དང་ཅིག་ཞེ་པོ་ཅིག་རེད་ཟེར་ནས་དེ་ལ་ཅིག་རྩ་བ་རྩིས་ཐང་ཆེན་པོ་བྱེད་དགོས་ཀྱི་ཡོད་པ་ཡིན་ན་བྱ་རྒོད་དེ་ཚོ་ཐག་རིང་པོ་མཐོང་གི་རེད། ཁྱེད་རང་དེ་ལ་ཡ་ཨ་ནི་སྟོན་པ་བསྟེན་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཐག་རིང་པོ་མཐོང་མ་མཐོང་གི་སྐད་ཆ་ཡང་མ་རེད། རྡུལ་ཕྲན་འདྲ་མི་འདྲ་གི་འགྲོ་སྟངས་མཁྱེན་པའི་ཆ་ནས་ཡང་མ་རེད། ཨ་ནི་འབུ་སྲིན་འདྲ་མི་སྲིན་འདྲ་གི་རིགས་ཀྱི་ཅིག་འགྲོ་ལུགས་འགྲོ་སྟངས་དང་ཆགས་ལུགས་ཆགས་སྟངས་མཁྱེན་པའི་ཆ་ནས་ཀྱང་ཐམས་ཅད་མཁྱེན་པ་ཟེར་ནས་བཞག་གི་ཡོད་མ་རེད། གཙོ་ཆེ་ཤོས་དེ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ཟེར་ན་འགྲིག་གི་འདུག་བདེན་བཞི་གི་གནས་སྟངས་ཇི་བཞིན་ཇི་མ་ཇི་བཞིན་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་བསམ་བློ་བཏང་ནས་དེའི་གི་ཆ་ནས། ང་ཚོ་སྟོན་པ་ལ་ཡིད་ཆེས་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་དོན་དམ་པའི་སོ་སོ་གང་འདོད་བྱ་གི་བདེ་བ་དེ་ཡོང་ཐུབ་ཡ་ཅིག་དང་གང་མི་འདོད་པའི་སྡུག་བསྔལ་དེ་དེ་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་རེད་གསུང་གི་རེད་ད། དངོས་གནས། ད་དེའི་འོག་ཏུ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཨ་ནི། ག་རེ་རེད་ད་ཡང་དེ་དེ། འོ་ད་ཡང་དེ་ཚིག་དེ་འགྲོ་མ་སོང་། ཡ་ད་དེ་ཚིག་འགྲོ་བ་ཡིན་ན་ཡང་། ཨོ། སྒྲུབ་བྱེད་ཐུགས་རྗེས་གོམས་ལས་ཏེ། འོ་ན་སངས་རྒྱས་བཅོམ་ལྡན་འདས་ཟེར་ཏེ་དེ་འདྲ་གི་བདེན་བཞིའི་གནས་སྟངས་ཇི་བཞིན་དུ་མཁྱེན་དེ་ཉིད་སངས་རྒྱས་སྐྱོན་ཚང་མ་དུ་ཡང་དག་པར་སྤངས་ཡོན་ཏན་ཚང་མ་ཚང་དེ་ཉིད་ཀྱི་དེ་འདྲའི་གང་ཟག་ཅིག་ག་འདྲ་བྱས་ནས་ཆགས་པ་རེད་ལབ་པ་ཡིན་ན། དང་པོ་ང་ཚོ་དང་གཅིག་པ་སེམས་ཅན་ཅིག་རེད། ཡིན་ན་ཁོ་དང་ང་ཚོ་གཉིས་ཀྱི་བར་ལ་ཁྱད་པར་དེ་འདྲ་ཅིག་འགྲོ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་སྒྲུབ་བྱེད་ཐུགས་རྗེས་གོམས་ལས་ཏེ། ཁོ་སྙིང་རྗེ་ཆེན་པོ་ཉམས་སུ་བླངས་པ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་སངས་རྒྱས་ཟེར་ཡ་དེ་ཆགས་ཡོད་རེད། ང་འཁོར་བའི་གནས་སྐབས་ལ་འདི་འདྲ་ཅིག་ནས་ལྷག་བསྡད་ཡོད་པ་དེ་སྙིང་རྗེ་ཉམས་ལེན་མ་བྱས་པ་ཅིག་ནས་ད་ལྟ་ལྷག་བསྡད་ཡོད་རེད། འོ་དེ་གསུང་གོ། སྒྲུབ་བྱེད་ཐུགས་རྗེས་གོམས་ལས་ཏེ། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ང་ཚོ་རིགས་པ་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དངོས་ཡོད་གནས་སྟངས་ལ་ཁོ་ཡོད་མེད་ཀྱི་སྐད་ཆ་དེ་བཤད་འོང་དུས་སྒང་ལ་ཡ། སྒྲུབ་བྱེད་ཀྱི་རིགས་པ་ཐོག་མ་དེ་ཡང་སྙིང་རྗེ་ཆེན་པོ་ཟེར་ཡ་འདི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་རིགས་པའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་རྒྱུ་རྐྱེན་ལ་བརྟེན་ནས་བྱུང་རྒྱུ་ཅིག་རེད། ཡིན་ན་རྒྱུའི་ཐོག་མ་དེ་ཡང་སྙིང་རྗེ་ལ་བརྟེན་ནས་བྱུང་རྒྱུ་ཅིག་ཡིན་སོང་ཙང་སྒྲུབ་བྱེད་ཐུགས་རྗེས་གོམས་ལས་ཏེ། འོ་འདི་འདྲ་གསུང་དགོས། འོ་ན་ཡང་དེ་ལ་དོགས་པ་ཅིག་སླེབས་ནས། སྙིང་རྗེ་ཆེན་པོ་ཟེར་བ་དེ་འདྲའི་མཐའ་མེད་འཕེར་ཡ་ཡོད་མ་རེད། ང་ཚོ་ཅིག་སྙིང་རྗེ་ལ་ག་ཚོད་གོམས་ཡ་ཡིན་ན་ཡང་དཔེ་སྙིང་རྗེ་ཆེན་པོ་པར་པར་ཤུགས་ཆེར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 ་པར་སེམས་ཅན་ཚང་མ་ལོ་ཡ། དཔེ་དེ་འདྲ་གི་དཔེ་ང་ཚོ་སོ་སོ་གི་ཨ་མ་གི་ཨ་མ་དཔེ་བརྩེ་བ་ཅན་གི་སོ་སོ་གི་བུ་ཕྲུག་ལ་ཡ་དེ་ནས་བརྩེ་བ་ཡོད་པ་ལས་ལྷག་གི་སེམས་ཅན་ལ་ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་བརྩེ་བ་ཅིག་ཡོད་རེད། ཡིན་ན་དེ་འདྲའི་བརྩེ་བ་ཆེན་པོ་ཆགས་ཡ་ཡོད་མ་རེད། ག་རེ་བྱས་རེད། བློ་ནི་ལུས་ལ་བརྟེན་པའི་ཕྱིར། གོམས་པས་གྲུབ་པ་མེད་ཅེ་ན། ང་ཚོ་གི་བསམ་བློ་ཤེས་པ་ཟེར་ཡ་དེ་རྣམ་ཤེས་ཟེར་ཡ་དེ་ང་ཚོ་གི་ད་ལྟ་འདིའི་ལུས་པོ་ལ་བརྟེན་བསྡད་ཡོད་རེད། ཁོ་ལ་ཡ་དེ་འདྲ་གི་གོམས་པ་ཤུགས་ཆེན་པོ་འཕེར་ཡ་ཡོད་མ་རེད་ཟེར། དེ་འདྲ་གི་དོགས་པ་ཅིག་སླེབས་པ་ཡིན་ན་ཟེར། མ་ཡིན་རྟེན་ནི་བཀག་ཕྱིར་རོ། ཚད་མ་རྣམ་འགྲེལ་ནང་དེ་འདྲ་གསུང་གོ། མ་ཡིན། མ་ཡིན་ཟེར་དེ་ག་རེ་རེད། རེད། ད་ལྟའི་གནས་སྐབས་ལ་ང་ཚོ་གི་བསམ་བློ་དང་ཅིག་ཤེས་པ་མང་པོ་ཅིག་གནས་སྐབས་ཀྱི་ཐོག་ནས་ང་ཚོ་གི་འདིའི་ལུས་པོ་དེ་ལ་བརྟེན་ཏེ་ལུས་པོ་རགས་པ་འདི་དཔེར་ན་ང་ཚོ་མི་འདྲ་བོ་ཡིན་ན་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ལ་གནས་སྐབས་ཀྱི་ཐོག་ནས་ང་ཚོ་གི་བསམ་བློ་མང་པོ་ཅིག་འདི་ལ་བརྟེན་ནས་ཡོད་རེད། ཡིན་ན་ཡང་རྣམ་པ་ཐམས་ཅད་དུ་འདི་གི་ལུས་པོ་དེ་འཕེལ་འགྲིབ་འགྲོ་བ་ལ་ང་ཚོ་གི་བསམ་བློ་དེ་ད་ག་རང་བཞིན་འཕེལ་འགྲིབ་འགྲོ་གི་རེད་པས་ཟེར་ན་དེ་མ་རེད། དེ་ཡིན་གྱི་མི་ཆ་ནས་རྒྱུའི་གཙོ་བོ་མ་རེད། འདི་ལུས་པོ་དེ་ལ་བརྟེན་ཡོད་རེད། བརྟེན་ཡོད་ན་ཡང་ལུས་པོ་འདི་ང་ཚོ་གི་རྣམ་ཤེས་ཀྱི་རྒྱུའི་གཙོ་བོ་རེད་པས་ཟེར་ན་རྒྱུའི་གཙོ་བོ་མ་རེད། མ་ཡིན་རྟེན་ནི་བཀག་ཕྱིར་རོ། འོ་ང་ཚོ་གི་གཟུགས་པོ་དེ་རྣམ་ཤེས་ཀྱི་རྟེན་ཙམ་རེད། ཡིན་ན་ཡང་དཔེ་རྒྱུའི་གཙོ་བོ་མ་རེད། འོ་དེ་གསུང་གི་རེད་ད། ད་དེ་མ་ཡིན་པ་ཅིག་ག་རེ་གོ་དགོས་རེད་ཟེར་དུས་སྒང་ལ་དཔེར་ན་ང་ཚོ་ཨ་ནི་བསམ་བློ་ཅིག་ག་རེ་བཏང་ཡ་ཡོད་རེད་ཟེར་དུས་སྒང་ལ་དཔེར་ན་ང་ཚོ་མི་དཔེ་གཟུགས་པོ་ཧ་ཅང་གི་དཔེ་རྒྱགས་པ་དང་དཔེ་གཟུགས་པོ་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ནང་གི་བསམ་བློ་དེ་སྟོབས་ཆེན་པོ་ཡིན་པའི་ངེས་པ་མི་འདུག་ཡང་དཔེ་གཟུགས་པོ་དེ་ཧ་ཅང་གི་དཔེ་སྐམ་པོ་སྐམ་རྐྱང་དཔེ་དེ་འདྲ་དཔེ་ཧ་ཅང་གི་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་དཔེ་ནང་གི་བསམ་བློ་དེ་ཧ་ཅང་གི་དཔེ་སྟོབས་ཆེན་པོ་ཡོད་པ། དེ་འདྲ་འདུག་བྱས་ཙང་དེ་འདི་སྐོར་ལ་དེ་གི་ཚོད་དཔག་འདྲ་བོ་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་དུས་སྒང་ལ་ང་ཚོ་གི་འདི་གི་ལུས་པོ་དེ་གི་100%ཐམ་པ་ང་ཚོ་གི་བསམ་བློ་གི་འདི་ནི་རྒྱུ་རྐྱེན་བྱེད་གི་མེད་པ་དང་ཚོར་ཐུབ་ཀྱི་ཡོད་རེད། ཧ་གོ་སོང་། ང་ཚོ་གཟུགས་པོ་ཉོབ་ཏོ་དཔེར་ན་ཡང་ང་རང་གི་ཉམས་མྱོང་གི་ཐོག་ནས་ཅིག་ཞུས་པ་ཡིན་ན་གྲྭ་ས་ལ་བསྡད་པའི་སྐབས་ལ་ཡ། ཨ་ནི་ང་ཚོ་གི་ཁེ་སར་ཅིག་རེད། འོ་ཁེ་སར་ཁོ་དཔེ་ད་ལྟ་ང་ཚོ་བཅོས་མེད་ཀྱི་ན་ཚ་ད་ལྟ་དེ་ག་རེ། དེ་ལས་ཀྱི་ཀེན་སར་གྱི་ནད་པ་ཀེན་སར་ན་ཚ་ཡིན་ན་ཆེད་དུ་ད་ངས་དེ་ཡག་པོ་ཤེས་ཤེས་གོ། འོ་དེ་འདྲ་གི་བཅོས་མེད་ཀྱི་ན་ཚ་ཤུགས་ཆེན་པོ་དེ་འདྲ་མྱོང་བའི་སྐབས་ལ་ང་ཚོ་དེ་ནས་ཡར་པི་ཊར་འགྲོ་ཡོང་དུས་སྒང་ལ་རྒན་འཇིགས་གི་རེད། འཇིགས་པའི་སྐབས་ལ་ད་དཔེ་གཟུགས་པོ་ལ་ན་ཚ་དེ་འདྲ་གི་ཤུགས་ཆེན་པོ་ཡོད་རེད། དེ་ཡིན་ན་རྐུབ་བཀྱག་མགོ་ལ་དེ་འདྲ་ཞིག་ང་ཚོ་ཡར་མར་དེ་འདྲ་ཁོ་ཕེབས་དུས་གར་ཚ་ང་འགྲོ་བའི་སྐབས་ལ་འཇིགས་གི་རེད་རྒན་ལགས། ད་འོ་དེ་འཇིགས་པའི་སྐབས་ལ་ག་དེ་ཡིན་ན་དཔེ། ཕ་གར་ཚ་ང་ཚོ་གི་གཟུགས་པོ་གི་ཉམས་དང་ཅིག་ཁོང་རང་གི་བཞད་མོ་བྱེད་སྟངས་དང་དེ་ཚོ་ལྟ་བ་ཁྱོན་ནས་སྙུང་གཞི་ཁྱོན་ནས་མེད་པའི་བཟོ་འདྲ། འོ་དེ་འདྲ་ཅིག་ཕ་ཞི་བདེ་དེ་འདྲ་ཞིག་བསྡད་ཡོད་རེད། དེ་ཚོ་ལ་བསྟུན་ནས་ག་རེ་ཚོར་ཐུབ་ཀྱི་རེད་ཟེར་ན། བྱས་ཙང་གཟུགས་པོ་དེ་ན་བ་ཡིན་ན་ནང་གི་བསམ་བློ་དེ་ཡག་པོ་ཞིག་བཏང་ཤེས་པ་ཡིན་ན་གཟུགས་པོ་ན་ཚ་དེ་གི་སོ་སོ་ལ་དེ་ཙམ་གྱི་དཀའ་ལས་སྤྲད་མི་ཐུབ་པ་ཅིག་འོ་འདི་རེད། ཡང་ཅིག་ཡོད་ན་ཁ་སང་ང་ཡུ་གེ་དེ་གར་ས་ཝེ་ནམ་གི་དེ་འཕྲོད་བསྟེན་བྱེད་ས་དེ་ལ་ང་འགྲོ་ཡོད་རེད་ད། མཐར་འགྲོ་དུས་ཀ་ཁོ་ཚོ་གི་དེ་དཔེ་འཕྲོད་བསྟེན་དེ་རེ་རེ་ནེམ་ཡོང་དུས་རྩྭ་དང་དེ་འདྲའི་སྒང་ལ་ནེམ་ཡོང་དུས་ཨར་བསྟན་ཡ་མི་འདུག་ད་ཁྱོན་ནས་དཔེ་ཤུགས་ཆེན་པོ་དེ་འདྲའི་འཕྲོད་བསྟེན་བྱེད་ཡ་ཅིག་འདུག་ཡིན་ན་ཡང་། སོ་སོ་མུ་གེ་ཁོ་ནད་ཡམས་དེ་ལ་བསམ་བློ་མ་བཏང་བ་ཅིག་བསམ་བློ་གཞན་དག་དང་དེ་འདྲའི་བཏང་ཡང་སོ་སོ་ལས་སྡུག་བསྔལ་ཆེ་ཡ་མྱོང་ཡ་དང་ཡང་ཅིག་དེ་འདྲའི་དེ་འདྲའི་ལ་བསམ་བློ་བཏང་ནས་བསམ་བློ་དེ་ལོགས་ཀ་བཏང་བཞག་པ་ཡིན་ན། མུ་གེ་ན་ཚ་དེ་གིས་སོ་སོ་ལ་མནར་མ་ཐུབ་ཡ་ཅིག་ཞེ་དྲག་ན་ཚ་དེ་གིས་ཤུགས་ཆེན་པོ་སོ་སོ་ལ་མནར་གཅོད་བྱེད་མ་ཐུབ་ཡ་དེ་འདྲ་ཡོང་གི་འདུག་དེ་ཉམས་མྱོང་གི་ཐོག་ནས་དེ་འགྲུབ་གི་འདུག་མ་གཏོགས་ཁོ་ཚོ་ཅིག་ནད་འོང་དུས་ག་ལ་དཔེ་ཁྱོན་ནས་སྐད་ཤོར་ཡ་རེད། འོ་ད་དེ་འདྲ། འོ་དེ་ཡིན་དུས་ང་ཚོ་བསམ་བློ་དེ་ཡང་ཏན་ཏན་བསམ་བློ་དེ་གི་ཐོག་ནས་ང་ཚོ་ཡང་ཁྱད་པར་ཆེན་པོ་འགྲོ་གི་རེད། ང་ཚོ་དཔེར་ན་སོ་སོ་ལ་གཟུགས་པོ་གི་ན་ཚ་ཡོད་པ་བྱས་དེའི་སྐོར་ལ་སོ་སེམས་ལ་ཡང་དཀའ་ངལ་ཞིག་ད་ང་ནང་བཞིན་གི་ད་དེ་འདྲའི་སྡུག་པོ་མྱོང་མྱོང་ཡོད་ས་མ་རེད་བསམ་པ་འགྲོ། དེ་འདྲའི་བསམ་བློ་འཁྱེར་བཞག་པ་སྡུག་བསྔལ་གཉིས་རེད། གཟུགས་པོ་ན་བའི་དཀའ་ངལ། ཨ་ནི། དེ་ནས་སེམས་ཤུགས་ཆག་པའི་དཀའ་ངལ། ད་དེ་འདྲས་མ་བྱས་པ་བྱས། ཨོ་ད་གཟུགས་པོ་དེ་འདྲས་ཅིག་ན་བ་དེ་དངོས་གནས་དྲང་གནས་སོ་སོ་གི་ཚེ་སྔ་མའི་ཅིག་ལས་ངན་པ་བསགས་པའི་ལས་ཀྱི་རྣམ་སྨིན་འདི་ཚོ་དག་པར་ཤོག་ད་ང་རང་ཅིག་ན་ཚ་ན་བ་ཡིན་ན་ང་ལ་སྨན་བཅོས་ངས་སྨན་བཅོས་བསྟེན་ཆོག་གི་ཡོད་རེད། ང་ལ་ནད་གཡོག་དང་ང་ལ་རོགས་པ་བྱེད་མཁན་མང་པོ་ཡོད་རེད། ད་དེ་མ་ཡིན་པའི་དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ་དེ་འདྲའི་ན་ཚ་ཤུགས་ཆེན་པོ་ན་བསྡད་མཁན་སྐྱབས་མེད་མགོན་མེད་ག་ཚོད་ཡོད་རེད། དེ་ཚོ་ལ་ཡང་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་ཡང་སོ་སོ་དེ་ཚེ་སོ་སོ་གི་ན་ཚ་དེ་དེ་ཚེ་ཤུགས་ཆུང་རུ་འགྲོ་ཡ། འོ་དེ་ནི་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་ཡ། ད་དེ་ཕ་དེ་ཞིག་ནས་འཕྲོས་དོན་བྱས་ནས་མང་པོ་ཅིག་འགྲོ་སོང་ཡ། ད་ཐུབ་པ་ཆེན་པོ་ཐུགས་བརྩེ་བ་བྱས་ཙང་ཐུབ་པ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཐུགས་བརྩེ་བའི་སྒོ་ནས། ང་ཚོ་ལ་ཡ་དེ་ཡང་ད་ག་ཚེ་སངས་རྒྱས་བཅོམ་ལྡན་འདས་ཀྱི་མི་རྟག་པའི་ཚོམས་དང་གསུང་དེ་ནི་འདྲ་མི་འདྲ་མང་པོ་ཅིག་གསུང་ཡ་དེ་ཁོ་རང་ལ་ཅིག་མིང་ཡོང་ཡ་དང་ཁོ་རང་ལ་ཡ་དཔལ་འབྱོར་ཡོང་ཡ་དང་དེ་འདྲ་གི་ཆེད་དུ་གསུང་གི་ཡོད་རེད་པས་ཟེར་ན་གསུང་གི་ཡོད་མ་རེད། འོ་ན་ག་རེ་གི་ཆེད་དུ་གསུང་གི་ཡོད་རེད། སེམས་ཅན་ལ་ཡ་དེ་ནི་སྙིང་རྗེའི་དབང་གིས་གསུང་གི་ཡོད་རེད། སེམས་ཅན་སྡུག་བསྔལ་ལས་སྐྱབས་པའི་ཆེད་དུ་གསུང་གི་ཡོད་རེད། འོ་དེ་བྱས་ནས་ཐུབ་པ་ཆེན་པོ་ཐུགས་བརྩེ་བ། འོ་དེ། དེ་ནི་སྐུའི་ཐ་མ་འཛིན་པའི་ཚེ། ད་སྐུའི་ཐ་མ་འཛིན་པའི་ཚེ་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་རྟག་པའི་ཚོམས་གསུངས་པའི་སྐུ་ཚེ་ད་ག་རང་ལ་ཡ། སྐུ་ཚེ་ད་ག་རང་ད་ག་རེ་རེད་ཟེར་དུས་ང་ཚོ་གི་ཐུན་མོང་གི་སྣང་ངོར་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་ཨ་ནི་མི་གི་ཤ་རུས་འདུ་བྱེད་ཀྱི་ཨ་ནི་སྐུ་གཟུགས་དེ་འདྲ་ཅིག་ལ་བརྟེན་ཡོད་པ་དེ་ང་ཚོ་ཐུན་མོང་གི་སྣང་ངོར་ལ་དེ་འདྲ་ཅིག་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ནས་མྱ་ངན་ལས་འདས་ནས་ཡང་བསྐྱར་དེ་འདྲ་གི་ཟག་བཅས་ཀྱི་ཕུང་པོ་དེ་འདྲ་ཅིག་ལེན་དགོས་ཀྱི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ལེན་དགོས་ཀྱི་ཡོད་མ་རེད། དེ་ནས་བཟུང་སྟེ་ཟག་མེད་ཀྱི་ཕུང་པོ་མ་ཟག་བཅས་ཀྱི་ཕུང་པོ་རྒྱུན་ཆད་འགྲོ་གི་རེད། འོ་དེ་བྱས་ནས་སྐུ་ཡི་ཐ་མ་འཛིན་པའི་ཚེ་ཟེར་སྐུ་ཡི་ཐ་མ་ཟེར་དེ་གསུང་གི་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན། ད་ལྟ་མི་ཡི་ལུས་རྟེན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཅིག་བླངས་འདུག་ཨ། ད་ང་ཤི་བའི་གནས་སྐབས་ལ་གལ་སྲིད་ཉི་མའི་གི་ཨ་ནི་ཅིག་བདེ་འགྲོ་ལ་ཡར་སྐྱེ་བ་ཡིན་ན་ནི་ད་ཡང་བསྐྱར་མི་ཡང་ན་ལྷ། ད་གལ་སྲིད་ཉི་མའི་ངན་འགྲོ་ལ་སྐྱེ་བ་ཡིན་ན་ནི་ད་ང་ཚོ་ཁྱི་དང་དུད་འགྲོ་ད་སེམས་ཅན་དང་འབུ་སྲིན་ལ་སོགས་པ་དེ་འདྲ་ཅིག་གི་སྐྱེ་བ་ལེན་འགྲོ་གི་རེད། འོ་ད་དེ་འདྲའི་ཅིག་ལས་དང་ཉོན་མོངས་པའི་དབང་གིས་ཡང་ཅིག་ཟག་བཅས་ཀྱི་ཕུང་པོ་གཅིག་ལེན། ཡང་དེ་དེ་ཕར་གཡུག་ཡང་ཕུང་པོ་གསར་པ་གཅིག་ལ་ལེན། ད་དེ་འདྲའི་ཅིག་ནས་སྐོར་ར་རྐྱང་རྐྱང་རྒྱབ་གི་ཡོད་པའི་ཆ་ནས་ང་ཚོ་ལ་ཡང་འཁོར་བ་པ་ལབ་གི་འདུག་ང་ཚོ་ཡག་ཅིག་ཅི་མ་རེད། ད་ང་ཚོ་འཁོར་བ་པ་ཟེར་དེ་རེད། འཁོར་བ་ཟེར་དེ་སྐོར་ར་རྒྱབ་ཟེར། སྐོར་ར་དེ་སྐོར་ར་རྒྱབ་ས་དེ་ཡག་ཅིག་ལ་རྒྱབ་བསྡད་འོ་ན་ད་འགྲིག་གི་རེད་བ། སྐོར་ར་རྒྱབ་ས་དེ་སྡུག་པོ་རྐྱང་རྐྱང་ལ་རྒྱབ་བསྡད་འོ། དཔེར་ན་ད་ལྟའི་གནས་སྐབས་ལ་ང་རང་ཚོ་ཕུང་པོ་ལ་བསམ་བློ་ཅིག་བཏང་དང་། འདི་གིས་ང་ཚོ་ལ་སྡུག་པོ་ག་ཚོད་བཏང་གི་འདུག་ཞོགས་ཁ་ནས་དགོང་དག་བར་དུ་ང་ཚོ་གཡོག་པོ་རྒྱུག་ས་དེ་འདིའི་གཡོག་པོ་རྒྱུག་བསྡད་འོ་དེ། ངས་ནམ་རྒྱུན་ནས་ལབ་བསྡད་འོ། འདིའི་གཡོག་པོ་རྒྱུག་མ་ཚར་ནས་ང་ཚོ་མི་ཚེ་རྫོགས་འགྲོ་འོ་དེ། འོ་ན་ད་འདིའི་གཡོག་པོ་རྒྱུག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 ་ནས་མཐའ་མ་ང་ཚོ་ཤི་བའི་གནས་སྐབས་དེ་ལ་དེ་ཕན་ཐོགས་ཤིག་ཡོང་ཐུབ་ཀྱི་ཡོད་རེད་པས། ཐུབ་ཀྱི་ཡོད་མ་རེད། ཤི་བའི་གནས་སྐབས་དེ་ལ་གཡོག་པོ་རྒྱུག་ས་གང་གཡོག་པོ་རྒྱུག་ས་རྩ་བ་ཆེན་པོ་བཟོ་དེ་ད་ག་རང་ཉལ་ས་ནང་ལ་བཞག་ནས་ཐོན་འགྲོ་གི་རེད། འོ་དེ་ཡིན་དུས་སྒང་ལ་ཤི་བའི་ཚེ་ན་ལུས་པོ་དེ་ག་ཡང་ཕན་ཐོགས་ཀྱི་ཡོད་མ་རེད། འོ་དེ་འོ་ན་ད་ དེ་ཤི་འགྲོ་འོང་དུས་ང་ཚོ་མེད་པ་ཆགས་ཀྱི་རེད་པས། ད་དེ་བསམ་བློ་བཏང་དགོས་ཡ་ཏན་ཏན་རེད། ང་ཚོ་ད་ད་ལྟ་འདི་ཕུང་པོ་དེ་བླངས་བསྡད་ཡོད་རེད། ཕུང་པོ་དེ་ཕར་གཡུགས་དུས་ཕུང་པོ་དང་ང་གཉིས་ཀྱི་འབྲེལ་བ་ཆད་འགྲོ་འོང་དུས་སྒང་ལ་ང་མེད་པ་ཆགས་ཀྱི་རེད་པས། མེད་པ་མ་ཆགས་ན་ད་ག་རེ་བྱེད་ཀྱི་རེད། སྐྱེ་བ་གསར་པ་ལེན་གྱི་རེད། སྐྱེ་བ་གསར་པ་ལེན་དུས་སྐྱེ་བ་གསར་པ་ལེན་ས་དེ་ལ་གཉིས་མ་གཏོགས་བདེ་འགྲོ་ངན་འགྲོ་གཉིས། ད་སོ་སོ་གི་ལས་ཀ་ཡག་པོ་བྱས་ཡོད་པ་ཡིན་ན། བདེ་འགྲོ་ལ་སྐྱེ་ཡ་རེ་བ་རྒྱག་ཡ་ཡོད་རེད། སོ་སོ་ལས་ཀ་ཡག་པོ་བྱས་མེད་པ་ཡིན་ན། ངན་སོང་ལ་སྐྱེ་ཡ་ཐག་ཆོད་པ་རེད། ངན་སོང་སྐྱེ་ན་ཡང་ན་དམྱལ་བ་ཡང་ན་ཡི་དྭགས་ཡང་ན་དུད་འགྲོ་འོ་དེ་མ་གཏོགས་སྐྱེ་ཡ་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ད་ང་ཚོ་འཁོར་བ་པ་ཡིན་ན་ཡང་ནས་ཡང་ནས་ཡང་ནས་པས་དེ་འདྲའི་འགྲོ་ཅིག་སྐོར་ར་སྡུག་བསྔལ་ལ་སྐྱེ་རྒ་ན་འཆི་དེ་ནས་ཅིག་པས་སྡུག་བསྔལ་གྱི་གནས་ལ་ཡ་འཁོར་སྐོར་ར་རྐྱང་རྐྱང་བརྒྱབ་ནས་བསྡད་དེ་ཡོད། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་སྡུག་བསྔལ་གྱི་ཐ་མ་རེད། སྐུ་ཡི་ཐ་མ་མཛད་པའི་ཚེ། བཅོམ་ལྡན་འདས་ཀྱིས་འདི་སྐད་གསུངས། འོ་དེ་ནི་སྐུ་ཡི་ཐ་མ་འོ་དེ་ནི་པའི་མཛད་པའི་ཚེ་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་འདྲས་གསུངས་ཡོད་རེད། ད་དེ་ཚིག་རྐང་ཤོ་ལོ་ཀ་གཉིས་པོ་དེ་དེ་ནི་ག་རེ་རེད་ཟེར་ཏེ་ད་ལྟ་ཨ་ནི་དགྲ་བཅོམ་པ་ཆོས་སྐྱོབ་ཀྱི་གསུང་རེད། ད་འདི་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ཏེ་ད་འདི་ནི་རེད་ད། ད་ཤོ་ལོ་ཀ་གསུམ་པ་ནི། ད་ཤོ་ལོ་ཀ་གསུམ་པ་དེ་ནང་ལ་ག་རེ་ཡོད་རེད། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན། སྐྱེས་ནས་འཇིག་པར་འགྱུར་བ་སྟེ། དེ་དག་ཉེ་བར་ཞི་བ་བདེ། འོ་ད་དེ་རེད། ཀྱེ་མ་ཟེར་ཏེ་ང་ཚོ་ཡིན་ན་ཡང་ཅིག་བློ་ཕམ་པའི་སེམས་དེ་ནི་ང་ཚོ་ཡིན་ན་ཅིག་སེམས་སྐྱོ་བའི་སྐད་ཆ་ཞིག་རེད་དེ། ཀྱེ་མ་ཟེར་ཏེ་གང་ལ་ང་ཚོ་ཡིན་ན། ཨ་ཁ་ཁ་ཟེར་འགྲོ། ང་ཚོ་ཡིན་ན་ནམ་རྒྱུན་ཨ་ཁ་ཁ་ཟེར་འགྲོ་དེ་ཚོ་བལྟས་ཚེ། དེ་ནི་ནམ་རྒྱུན་ན་དཀའ་ངལ་དང་ཅིག་སྡུག་བསྔལ་འདྲ་བོ་དང་དེ་ནི་ཡོང་བའི་སྐབས་ལ་ཁོ་སྐད་ཆ་ཅིག་རེད་བ། འོ་དེ་ནང་བཞིན་ད་ལྟ་དེ་ཀྱེ་མ་ཟེར་དེ་གང་ལ་ཡང་ང་ཚོ་སེམས་ཞུམ་པ་དང་ཨ་ནི་དཀའ་ངལ་གྱི་སྐད་ཆ་ཅིག་རེད། ཀྱེ་མ་འདུས་བྱས་རྣམས་མི་རྟག་འོ་བྱས་ཙང་ད་འདི་འདྲའི་བྱས་ནས་བསམ་བློ་བཏང་དུས་གང་ལ་དེ་ནི་སོ་སོ་ལ་ཚུར་བསམ་བློ་བཏང་སོ་སོ་གི་ལུས་ངག་ཡིད་གསུམ། ད་ག་ནང་བཞིན་གྱི་སོ་སོ་གི་གནས་ལུས་ལོངས་སྤྱོད་དེ་ཚོ་ཚང་མ་ཡང་ད་དངོས་གནས་རྟག་པ་བརྟན་པོ་ཅིག་རེད་བས། ཨ་ནི་དཔེ་འགྱུར་བ་འགྲོ་བ་གི་རང་བཞིན་ཅིག་རེད། ད་གཙོ་བོ་དེ་བསམ་བློ་བཏང་དགོས་རེད། འདུས་བྱས་ཐམས་ཅད་མི་རྟག་ཟེར་དུས་གང་ལ་འོ་དེ་ཁང་པ་དེ་ཅི་ཅི་ཅིག་མ་མ་ཀོ་ཀོ་མདང་དགོང་ཤི་སོང་། འོ་ཉིན་གཅིག་ཁོ་ཡིན་ས་རེད། འོ་ཅི་ཅི་བྱས་སོང་ཅིག་ཞིག་སོང་འཐོར་སོང་། འོ་དེ་འདྲའི་འདྲ་བོ་ཕར་བསམ་བློ་བཏང་བཞག་པ་ཡིན་ན་སོ་སོ་ལ་དེ་ཙམ་གྱི་བསམ་བློ་ག་རེ་ཟེར་སེམས་ལ་ཕན་ཐོགས་ཡོང་གི་མ་རེད། ད་ཀྱེ་མ་འདུས་བྱས་རྣམས་མི་རྟག་ཟེར་ཏེ་འདུས་བྱས་རྣམས་ཞེས་པའི་འདུས་བྱས་དེའི་ནང་ལ་སོ་སོ་དང་སོ་སོ་གི་ལུས་དང་སོ་སོ་གི་ལོངས་སྤྱོད། འོ་སོ་སོ་གི་གནས་ཁང་སོ་སོ་གི་གཉེན་ཉེ་འབྲེལ། འོ་དེ་ལ་ཡང་བསམ་བློ་གཙོ་བོ་བཏང་བཞག་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ག་རེ་བྱས་ནས་ཟེར་ན་དེ་འདྲ་ལ་བསམ་བློ་བཏང་དགོས་ཡའི་རྒྱུ་མཚན་ག་རེ་རེད་ལབ་ཡིན། ང་རང་ཚོ་ཆགས་ཞེན་གཙོ་བོ་དེ་ག་རེ་རེད། ང་ཚོའི་རྒྱུད་ལ་ཡང་འདོད་ཆགས་ཁོང་ཁྲོ་སྐྱེ་ཡ་དེ་གཙོ་བོ་དེ་ག་རེ་རེད། འདོད་ཆགས་དབང་གིས་ཡོང་གི་འདུག་བ། འདོད་ཆགས་དེ་ཡང་ག་རེ་རེད། གཙོ་བོ་དེ་སོ་སོ་ལ་ཆགས་པའི་ཆགས་པ། དེ་ནས་སོ་སོ་གི་ལུས་ལ་ཆགས་པའི་ཆགས་པ། དེ་ནས་སོ་སོ་གི་ལོངས་སྤྱོད་ལ་ཆགས་པའི་ཆགས་པ། དེ་ནས་སོ་སོ་གི་གཉེན་ཉེ་ཚན་ལ་ཆགས་པའི་ཆགས་པ། དེ་ནས་སོ་སོ་གི་དགའ་པོ་ཉེ་པོ་ལ་ཆགས་པའི་ཆགས་པ་དེ་ཡོང་གི་འདུག་བྱས་ཙང་། དེ་ཚོ་ལ་དེ་འདྲའི་ཆགས་ཞེན་ཤུགས་ཆེན་པོ་ཡོང་ཡ་དེ་གཙོ་བོ་གི་རྩ་བ་དེ་ག་རེ་རེད་ཟེར་དུས་གང་རྩ་བ་དེ་རྟག་འཛིན་གྱིས་བྱེད་ཀྱི་ཡོད་རེད། འོ་ཀྱེ་མ་འདུས་བྱས་རྣམས་མི་རྟག་ཞེས་པའི་འདི་འདུས་བྱས་ཟེར་དུས་གང་ལ་སྤྱིར་བཏང་གི་ཆ་ནས་ང་ཚོ་འདི་ནས་མི་རྟག་པའི་ཆོས་ཚང་མ་ལ་ཡ་རི་ར་བ་ཁང་ཁྱིམ་ལ་སོགས་པ་འབྱུང་བ་བཞི་ལ་སོགས་པ་དེ་ཚོ་ཚང་མ་ལ་ཡ་འདུས་བྱས་འོ་དེ་ནི་མི་རྟག་པ་རེད། འདུས་ཟེར་དུས་གང་ལ་ཅིག་མང་པོ་ཅིག་མཉམ་དུ་ཚོགས་ཡོད་པ། དཔེར་ན་ང་རང་ཚོ་གི་ཕུང་པོ་འདྲ་བོ་ཡིན་པ་ཡིན་ན་ཁོ་འདུས་བྱས་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཁོ་འབྱུང་བ་བཞིའམ་ལྔ་གི་བདག་ཉིད་ཅན་ཅིག་རེད། འབྱུང་བ་བཞི་ཚོགས་པའི་ཚོགས་པ་ཅིག་རེད། ག་རེ་རེད་ཟེར་ཏེ་ང་ཚོ་ལུས་ཁམས་ལ་ཡོད་པའི་ས་ཆུ་མེ་རླུང་འབྱུང་བ། དེ་ནས་ནམ་མཁའ། འོ་ད་དེ་ནི་ག་རེ་རེད་ཟེར་ང་ཚོ་ལུས་པོ་ནང་ལ་སྟོང་ཆ་འདྲ་མི་འདྲ་འདུག་བ། དེ་གཅིག་རེད། དེ་ནས་དབུགས་ཕར་ཚུར་བཏང་ཡ་དང་རླུང་གི་འབྱུང་བ་འདུག་བ། ཨ་ནི་ང་ཚོ་གཟུགས་པོ་དྲོད་འདུག་བ། ད་ག་ནང་བཞིན་ང་ཚོ་གཟུགས་པོ་ལ་རང་བཞིན་གྱི་ཁོ་ལྕི་བའི་རྣམ་པ་འདུག་བ། འོ་འདི་ནི་ཡིན་གང་ལ་ས་ཆུ་མེ་རླུང་འབྱུང་བ་བཞི་གི་བདག་ཉིད་ཅན་ཅིག་འོ་འདི་ནི་ལུས་པོ་འདི་ཆ་འོ་འདི་ཆ་ནི་འདུས་བྱས། འདུས་བྱས་འདུས་ཤིང་བྱས་པ། འདུས་བྱས་འོ་འདི་ནི་ཅིག་རེད། འདུས་བྱས་རྣམས། དེ་ག་རེ་རེད་ཟེར་ཏེ་འོ་ན་དེ་འདྲི་གི་ལུས་པོ་དེ་ཁོ་ག་རེ་ཟེར་རྟག་པ་བརྟན་པའི་རང་བཞིན་འགྱུར་བ་མེད་པ་ཅིག་རེད་དེ། འགྱུར་བ་འགྲོ་བ་ཡོད་པ་ཅིག་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་ཅིག་རེད། འོ་དེ་བྱས་ནས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བའི་ཆ་ནས་མི་རྟག་པ། མི་རྟག་པའི་མཚན་ཉིད་ཁོ་རང་ལ་ཡང་སྐད་ཅིག་མ་གསུངས་འདུག་ཧ་ཅང་གི་ཡག་པོ་འདུག་སྐད་ཅིག་མ། སྐད་ཅིག་མ་མི་རྟག་པའི་མཚན་ཉིད། འོ་དེ་ཡིན་དུས་གང་ལ་སོ་སོ་གི་ལུས་པོ་དང་སོ་སོ་དེ་ཚོ་ཚང་མ་ཡང་སྐད་ཅིག་མ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡ་ཅིག་རེད། སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན། ཁོ་སྐྱེས་ཙམ་ནས་འཇིག་པའི་ངོ་བོ་གྲུབ་ཚར་རེད། སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན། སྐྱེས་ནས་འཇིག་པར་འགྱུར་བ་སྟེ། འདིའི་ནང་ལ་སྐྱེས་ནས་འཇིག་ཟེར། སྐྱེས་ནས་འཇིག་ཟེར་དེ་གང་དང་པོ་སྐྱེ་དེ་ནས་འཇིག་འོ་ཁོ་ཚིག་གི་རིམ་པ་བྱས་ན་སྔ་ཕྱི་ཡིན་པ་འདྲ་བོ་ཅིག་ གསུང་གི་འདུག་ཡིན་ན་ཡང་དེ་སྔ་ཕྱི་རྩ་བ་ཉིད་ནས་མ་རེད། སྐྱེས་ནས་འཇིག་ཟེར་དུས་སྐྱེས་ཙམ་ནས་འཇིག་པའི་ངོ་བོར་གྲུབ་པ་རེད། འོང་དེ། ཡང་ང་རང་ཚོ་དེ་རེད་བ། ཅིག་བསམ་བློ་འཁོར་བ་དེ་ག་ལ། སྤྱིར་བཏང་གི་བྱས་ནས་ང་རང་ཚོ་ཚང་མ་ལ་ང་ཤི་གི་རེད་བསམ་པའི་བསམ་བློ་དེ་ཡོད་རེད། ང་མ་ཤི་ནས་བསྡད་གི་རེད་བསམ་པ་འདྲ་བོ་ད་བསམ་བློ་དེ་སུ་གང་ལ་ཡོད་མ་རེད་ད། ཡིན་ན་ག་དུས་ཤི་གི་རེད་ལབ་པ་ཡིན་ད་ལྟ་ཡང་ཤི་གི་མ་རེད། སང་ཉིན་ཡང་ཤི་གི་མ་རེད། གཟའ་འཁོར་རྗེས་མ་ལོ་རྗེས་མ་ད་ལྟ་ལོ་མང་པོ་ད་ལོ་མང་པོ་ལ་ཕར་བསྡད་ཡག་གི་བསམ་བློ་དེ་མང་པོ་ཡོད་རེད། ད་ལོ་མང་པོ་ལ་དངོས་གནས་བསྡད་གི་རེད་པས། ད་སོ་སོ་ལ་དྲི་བ་ཞིག་བཏང་ད་བསྡད་གི་རེད། ག་རེ་བྱས་ནས་ང་ལ་ད་ལྟ་ན་ཚ་མེད། ཨ་ནི་ཁ་ལག་དང་ཟ་ཡ་གོན་ཡ་དང་ཁང་པ་བསྡད་ས་དང་ཨ་ནི་དེ་ཚོ་ཚང་མ་ཕུན་སུམ་ཚོགས་པ་ཡོད། ང་ཁྱོན་ནས་ད་ལྟ་ཤི་གི་མ་རེད། དེ་རྒྱུ་མཚན་རེད་པས། རྒྱུ་མཚན་ཁྱོན་ནས་མ་རེད་ད། དཔེར་ན་དཔེ་ཅིག་བཞག་པ་ཡིན་ད་གིན་ང་ཚོ་ཆུ་ཚོད་ཨ་ནི་4་དང་ཕྱེད་ཀ་འདྲ་བོ་ཅིག་གི་ས་ཡོམ་ཅིག་སླེབས་སོང་། ད་དེ་གལ་སྲིད་ཉི་མའི་རྡ་རམ་ས་ལ་དེ་ཤུགས་ཆེན་པོ་ཅིག་དཔེར་ན་དེ་སྐར་མ་ཁ་གྲངས་ལྟ་ཡ་འདུག་དེ་བདུན་བརྒྱད་ཅན་པ་ཅིག་སླེབས་པ་ཡིན་ན་ད་འདི་གནས་སྐབས་ལ་ང་ཚོ་འཇིག་རྟེན་ཕྱི་མ་ཟེར་ཡ་དེ་གྲུབ་བསྡད་ཡོད་རེད། ད་འདི་གནས་སྐབས་ལ་ང་ཚོ་ཚེ་འདི་གི་ཁོ་མི་ལུས་སྟོར་ཚར་རེད། ཁོ་སྐད་ཅིག་མ་རེད་འདུག་དེ་སུ་ཡོང་ང་ཚོ་ཐག་ཆོད་ཆོག་གི་མི་འདུག་ཟེར། དངོས་གནས་དེ་ཡང་དེ་ཐག་ཆོད་གི་ཡོད་ན་ཨོ་སང་ཉིན་དེ་འདྲ་ཅིག་གི་ཡོང་གི་རེད་ཟེར་བརྡ་ཅིག་དེ་ང་ཚོ་སུ་གང་གི་གོ་གི་མི་འདུག་དེ་འདྲའི་འཇིགས་པ་རེད་པ་ཡ། གཅིག་དེ་རེད། དེ་གཉིས་པ་དེ་ག་རེ་རེད་ཟེར་དུས་ང་ཚོ་ཡིན་ན་ཡང་ང་ཡ་རྒན་གོག་ཆགས། དེ་ནས་ན། དེ་ནས་སྨན་ཁང་ནང་འགྲོ། དེ་ནས་ག་ལེ་ག་ལེ་ཤི་དགོས་གི་རེད། དངོས་གནས་དེ་ངེས་པ་རེད་པས། རྩ་བ་ཉིད་ནས་མ་རེད། དེ་ངེས་པ་མ་རེད། འོ་ན་ད་ག་རེ་རེད་ལབ་འོང་དུས་གང་ལ་བྱས་ཙང་ང་ཚོ་དབུགས་ཕར་བཏང་ནས་ཚུར་མ་ཡོང་ན། རེད་བ་ཡ། ང་ཚོ་དབུགས་ཚུར་འཐེན་མ་ཐུབ་ན། ད་ག་རང་རེད། འཇིག་རྟེན་ཕྱི་མ་ཟེར་ཡ་དེ་སླེབས་རེད་མ་གཏོགས་འཇིག་རྟེན་ཕྱི་མ་ཟེར་ཡ་དེ་ཐག་རིང་པོ་ཅིག་ལ་ཡོད་མ་རེད་ད། འཇིག་རྟེན་ཕྱི་མ་ཟེར་ཡ་དེ་ཧ་ཅང་གི་ཐག་ཉེ་བོ་རེད། འོ་དེ་ཧ་ཅང་གི་ཞེད་སྣང་ཚ་བོ་རེད། འོ་དེ་ཡིན་དུས་གང་ལ་འོ་དེ་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས། དཔེར་ན་ང་ཚོ་ད་གིན་འདིའི་ནང་ལ་ཡར་ཡོང་དུས་གང་ལ་ང་ཚོ་ཆུ་ཚོད་ག་དུས་5་པ་གང་ལ་འདིའི་ནང་ལ་འཛོམས་པ་རེད། ད་འདི་གནས་སྐབས་ལ་ད་ཆུ་ཚོད་6་པ་རེད། ད་ག་ཚོད་འགྱུར་བ་འགྲོ་ས་རེད། དེའི་བར་ལ་ཤི་ཡ་ལ་ག་ཚོད་ཐག་ཉེ་ཚར་རེད། དཔེར་ན། ཆུ་ཚོད་1000་གི་ང་འགྲོ་ཡིན་ན་ཆུ་ཚོད་ད་ཨ་ལས་རིང་མཐའ་ལ་བསམ་བློ་བཏང་། ཆུ་ཚོད་1000་ཏག་ཏག་གི་ང་ཤི་ཡ་ངེས་པ་ཡིན་ན་ང་ཚོ་ཧ་གོ་གོ་ཡོང་བ་འདུག་དང་ཆུ་ཚོད་1000་གི་ཤི་ཡ་ཡིན་པ་ཡིན་ན་ད་ང་ཆུ་ཚོད་ག་ཚོད་བསྡད་ཡ་ཡོད་རེད་ཟེར་ན་99་མ་གཏོགས་བསྡད་ཡ་ཡོད་མ་རེད། ཆུ་ཚོད་1་འགྱུར་བ་འགྲོ་ཚར་རེད། ཡང་ཕར་མི་ཚེ་དེ་ཕར་འགྲོ། དཔེར་ན་ང་འགྲོ་ཡིན་ན་ད་ལྟ་56་རེད། ད་56། ལྔ་བདུན་ལྔ་བརྒྱད་ལྔ་དགུ་60་འགྲོ། ཡང་60་ནས་ཚུར་རྒྱབ་ཤིག་རྒྱབ་ནས་མ་ལོ་ཆུང་རུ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 ་ཡང་སྤུ་གུ་ཆུང་ཆུང་ཆགས། ཡང་ཡར་འགྲོ། དེ་འདྲའི་འགྲོ་ཡ་མི་འདུག་དེ་འདྲའི་འགྲོ་ཡ་ཡོད་ན་ཡང་རེ་བ་ཅིག་རྒྱག་ཡ་འདུག་ཡ། རེ་བ་ཡ། འོ་ད་ལྟ་ང་དེ་ཚེ་ད་ཡང་པར་རིས་ཚེ་རྒྱབ་ཤིག་རྒྱབ་ནས་ཡང་ལོ་ཆུང་རུ་འགྲོ་ཡ་ཡོད་རེད། སྐད་ཡོད་མ་རེད། ད་དེ་འདྲའི་འགྲོ་ཡ་ཡོད་མ་རེད། འོ་དེ་སྐྱེ་ཞིང་འཇིག་པའི་སྐྱེས་ནས་འཇིག་པར་འགྱུར་བ་དེ་སྐྱེས་ཙམ་ཨ་མའི་ཁོག་པ་ནང་ལ་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པ་ནས་བཟུང་སྟེ། ཁོ་འཇིག་པའི་ཆོས་ཅན་མི་རྟག་པའི་ཆོས་ཅན་ཆགས་ཚར་རེད། ཁོ་ག་རེ་ཤི་བའི་བདག་ཉིད་དུ་གྲུབ་ཚར་རེད། མ་གཏོགས་སྐྱེ་དེ་ནས་འཇིག་འོ་དེ་ནི་རིམ་པ་མ་རེད། སྐྱེས་ནས་འཇིག་པར་འགྱུར་བ་སྟེ། དེ་དག་ཉེ་བར་ཞི་བ་བདེ། འོ་དེ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་དང་འཇིག་པ་དང་ཤི་ཡ་དང་ན་ཡ་དེ་ཚོ་ཚང་མ་དེ་རྒྱུན་ཆད་སོང་པ་ཡིན་ན་ད་དངོས་གནས་དྲང་གནས་དོན་དམ་པའི་བདེ་བ་ཟེར་ཡ་དེ་རེད་ཟེར། དེ་དག་ཉེ་བར་ཞི་བ་བདེ་ཞེས་དེ་དག་ཞེས་པའི་དེ་དག་དེ་ག་རེ་རེད་ཟེར་དུས་གང་ལ་ལས་ཉོན་དབང་གིས་སྐྱེ་བ་རྒ་བ་ན་བ་འཆི་བ་དེ་ཚོ་གཙང་མ་གཙང་རྐྱང་མེད་པ་ཆགས་སོང་པ་ཡིན་ན་ད་དོན་ནི་དོན་དམ་པའི་བདེ་བ་ཟེར་དེ་ཆགས་ཀྱི་ཡོད་རེད། འོ་དེ་དག་ཉེ་བར་ཞི་བ་བདེ། དེ་ང་ཚོ་བདེན་བཞི་མི་རྟག་སོགས་16་གི་ནང་ནས་ག་རེ་གསུང་གི་ཡོད་རེད་ཟེར་ན་འགོག་བདེན་ཟེར་ཡ་ཅིག་ཡོང་གི་འདུག་བདེན་པ་གསུམ་པ་འགོག་པའི་བདེན་པ་ཟེར། འོ་དེ་འགོག་བདེན་ཟེར་ཡ་དེ་སོ་སོ་དང་ག་རེ་འགག་ག་རེ་འགག་པའི་འགོག་པ། བྱས་ཙང་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པ་འོ་དེ་ཚོ་ཚང་མ་དང་གཙང་མ་གཙང་རྐྱང་མེད་པ་ཆགས་སོང་པ་ཡིན་ན་ཨ་ནི་འགོག་བདེན་ཟེར་ཡ་དེ་ཐོབ་པ་རེད། དེ་ནས་བཟུང་སྟེ་དངོས་གནས་དྲང་གནས་འགྱུར་བ་མེད་པའི་བདེ་བ་ཟེར་ཡ་དེ་ཐོབ་པ་རེད། མ་གཏོགས་ད་ལྟའི་གནས་སྐབས་ཀྱི་ང་ཚོ་གི་འདི་ནས་གང་མྱོང་བྱ་གི་བདེ་བ་དེ་དེ་ཚོ་ཚང་མ་དེ་འགྱུར་བ་མེད་པའི་བདེ་བ་ཅིག་རེད་པས། རྩ་བ་ཉིད་ནས་མ་རེད། དཔེར་ན་ང་ཚོ་འཆམ་འཆམ་འགྲོ་ཡ་དེ་དཔེ་སྐྱིད་པོ་ཡོད་རེད། དངོས་གནས་རེད་པས། རེད། ད་འཆམ་འཆམ་འགྲོ་ཡ་དེ་ཁྱེད་དཔེ་སྐྱིད་པོ་ཡོད་ན་ཁྱེད་རང་དཔེ་དངོས་གནས་དྲང་གནས་དཔེ་ད་ཟླ་བ་གཅིག་ལ་འཆམ་འཆམ་འགྲོ་ཤོག་ལབ་པ་ཡིན་ན་འཆམ་ཐུབ་མ་རེད། དེ་ནི་ཡང་ད་དཀའ་ངལ་ཅིག་སླེབས་འོང་གི་རེད་ཡང་། རེད་བ་ཡ། གཉིད་ཡ་དེ་དཔེ་སྐྱིད་པོ་འདུག་འོ་ན་གཉིད་ཡ་སྐྱིད་པོ་ན་ཁྱོད་རང་དཔེ་ཁྱོད་ནི་ག་ཚོད་གཉིད་ཐུབ་ན་དཔེ་བདུན་ཕྲག་གཅིག་གཉིས་ག་ཚོད་གཉིད་ཐུབ་ན་གཉིད་ཤོག་གཉིད་ཐུབ་གི་མ་རེད། ཉིན་ཞག་གཉིས་གསུམ་ག་ཚོད་གཉིད་དེ་ནས་ཡང་དཀའ་ངལ་འགོ་ཚུགས་ཡོང་གི་རེད་དེ། རེད་བ་ཡ། འོ་དེ་ཡིན་དུས་གོང་ལ་ང་ཚོ་གི་ཚོར་བ་དེ་ང་ཚོ་འཇིག་རྟེན་ང་ཚོ་འཁོར་བའི་གནས་སྐབས་ཀྱི་བདེ་བ་དེ་ག་རེ་རེད་ཟེར། ཁོ་ཚོར་བ་དེ་བརྗེ་པོ་ལོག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 ་དེ་ནས་འོ་ན་བདེ་བ་ཅིག་བསྒྲུབས་ནས་ཚར་ཡ་ཡོད་རེད་པས། དཀའ་ངལ་ཅིག་ཕར་སེལ་ནས་ཚར་ཡ་ཡོད་རེད་པས། ཁྱོན་ནས་ཚར་ཡ་མི་འདུག་ཁོ་ག་རེ་རེད་ཟེར་དུས་སྒང་ལ་ཡང་ཁོ་དཔེར་ན་ང་ཚོ་གྲང་བའི་སྡུག་བསྔལ་དེ་སེལ་ཡ་ཐབས་ལ་མང་པོ་ཅིག་བྱས། ད་གྲང་བའི་བདེ་བ་དེ་དཔེ་ག་རེ་ཟེར་སྡུག་བསྔལ་དེ་ཁོ་སེལ་ཡ་གི་ཐབས་ལ་དུག་ལོག་ཅིག་དཔེ་མཐུག་པོ་ཅིག་ཚ་ལོག་དང་ཅིག་དེ་འདྲའི་མང་པོ་གྲ་སྒྲིག་བྱས་བྱས་དེ་འདྲའི་འགྲོ་བྱས་ནས་ད་དེ་ཚང་མ་དེ་རག་སོང་པ་ཡིན་ན། ཡང་པར་རིས་ཚེ་ཡང་དཀའ་ལས་སླེབས་འོང་གི་འདུག་ཡང་གྲང་མོ་ཅིག་བྱུང་ན་བསམ་པ་འགྲོ་གི། ཡང་གྲང་མོ་གི་ཆེད་དུ་ཡང་དཀའ་ལས་རྒྱབ་དཀའ་ལས་རྒྱབ་དེ་ག་ཡང་དེ་ཡག་པོ་ཅིག་ཡོང་དེ་ག་ལ་ཡང་ཚ་བོ་འདུག་ད་དེ་ཁོ་བརྗེ་པོ་ལོག་ཡ་འདྲ་བོ་ཅིག་རེད་ད། ང་ཚོ་གི་ཚོར་བ་དེ་རེད་འདུག་ཡ་ད་དེ་འདི་འདྲ་བོ་ཡོང་གི་ཡོད་རེད། དེ་དག་ཉེ་བར་ཞི་བ་བདེ། འོ་ད་འདི་འདྲ་གསུང་གི་ཡོད་རེད། ཨ་ནི་ད་མདོ་རྒྱ་ཆེར་རོལ་པ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཡང་ཅིག་ག་རེ་གསུངས་རེད། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། ང་ཚོ་གི་སྟོན་ཀ་གི་སྤྲིན་པ་དེ་ལ་བརྟན་པོ་ཡོད་མ་རེད། པར་རིས་པར་རིས་ཚུར་འདུས་ཡོང་གི་རེད། ཡང་པར་རིས་པར་རིས་ཕར་དེ་ནས་འཐོར་འགྲོ་གི་ཡོད་རེད། དཔེ་དེ་འོ་དེ་ང་ཚོ་སྲིད་གསུམ་ཟེར་ན་སྲིད་པ་གསུམ་ཟེར་དེ་ག་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ། འོ་དེ་དེ་ཚོ་ག་རེ་རེད་ཟེར། སྟོན་ཀ་གི་སྤྲིན་པ་ལ་ལྟ་འགྲོ་བ་དང་གཅིག་པ་རེད། འགྱུར་འགྲོ་གི་ཡོད་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། ང་ཚོ་གི་སྐྱེ་བ་དང་འཆི་བ་དང་གནས་པ་དང་དེ་ཚོ་ཚང་མ་ང་ཚོ་གར་འཁྲབ་པ་དང་གཅིག་པ་རེད། ང་ཚོ་འདི་ནས་གར་འཁྲབ་འོང་དུས་སྒང་ལ་ཡང་ཅིག་དུག་ལོག་མ་འདྲ་འདྲ་རེ་ཅིག་གོན་ནས་མར་ཡོང་ནས་ཅིག་འཁྲབ། དེ་ཚར་ཚར་དུས་སྒང་ཡར་འགྲོ་ནས་ཡང་དུག་ལོག་གཞན་དག་ཅིག་གོན་ནས་སླེབས་འོང་གི་འདུག་ཁོ་དུག་ལོག་བརྗེ་པོ་རྒྱབ་བརྗེ་པོ་རྒྱབ་བརྗེ་པོ་རྒྱབ་ནས་ཡོང་གི་འདུག་དེ་ནང་བཞིན་འགྲོ་ཅིག་ཆགས་དགོས་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འོང་སྟེ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། དཔེར་ན་ང་ཚོ་དབྱར་ཁ་ལ་དེ་ནས་གློག་འཁྱུག་གི་འདུག་གློག་འཁྱུག་དུས་སྒང་ལ་སྐད་ཅིག་མ་མ་གཏོགས་མི་འདུག་བྱས་ཙང་ང་ཚོ་གི་མི་ཚེ་དེ་ནམ་མཁའི་གློག་ནང་བཞིན་རེད། འོང་། རི་གཟར་འབབ་ཆུ་ལྟ་བུ་མྱུར་མགྱོགས་འགྲོ། དཔེར་ན་རི་གཟར་པོ་ཅིག་ལ་མར་ཆུ་ཡོང་གི་ཡོད་པ་ཡིན་ན་ཆུ་དེ་དཔེ་མགྱོགས་པོ་ཞེ་པོ་མར་ཡོང་གི་རེད་བ། འོ་དེ་ནང་བཞིན་ང་ཚོ་གི་དེ་ནི་མི་ཚེ་དེ་དང་ང་ཚོ་གི་ཚེ་དེ་དེ་ནང་བཞིན་གི་དཔེ་ཧ་ཅང་གི་དཔེ་འཇིགས་ལས་སླ་བོ་ཅིག་དང་དཔེ་མགྱོགས་པོ་མགྱོགས་པོ་མགྱོགས་པོ་འགྱུར་བ་འགྲོ་བྱ་ཡ་ཅིག་རེད། འོ་དེ་ནི་གང་ལ་ང་ཚོ་ངེས་པར་དུ་ཅིག་ལྷོད་ལྷོད་བག་ཡོད་བག་ཡངས་པོ་བྱས་ནས་བསྡད་ཡ་གི་དུས་ཚོད་ཡོད་མ་རེད། སོ་སོ་དབང་པོ་དྭངས་པའི་སྐབས་ལོ་ཆུང་བའི་སྐབས་ནས་བཟུང་སྟེ་གོམས་འདྲིས་བསྟེན་དགོས་ཀྱི་རེད། དགེ་བ་སྒྲུབ་དགོས་ཀྱི་རེད། ནམ་ཞིག་གི་ཚེ་ན་ན་རྒས་འཆི་དེའི་གནས་སྐབས་ལ་ཕན་ཐོགས་དེ་ག་རེ་ཡོང་གི་རེད། སོ་སོ་སེམས་ཀྱི་སྒང་ལ་ཡ་སློབ་སྦྱོང་ཡོད་པ་ཡིན་ན། སེམས་ཀྱི་སྒང་ལ་ཡ་ཉམས་ལེན་ཡོད་པ་ཡིན་ན། སེམས་ཀྱི་སྒང་ལ་ཡ་ཆོས་དེ་ཚིག་བག་ཆགས་ཡོད་པ་ཡིན་ན་དེ་གི་ཏན་ཏན་ཕན་གི་རེད། དེ་ལས་མ་གཏོགས་གཞན་དག་གི་གུ་ཅི་ཡ་ཕན་ཐོགས་ཡོང་གི་ཡོད་མ་རེད། འོ་དེ་ནི་ཁོ་ན་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་གསུངས། ད་འདི་ཚིགས་བཅད་དེ་ག་རེ་གསུངས་འདུག་ཟེར། བཅོམ་ལྡན་འདས་རྒྱལ་པོ་ཁབ་ཀྱི་རི་གི་ངོ་ལ་ཡ་དེ་ནི་བཞུགས་པའི་སྐབས་ཅིག་ལ་ཡ་ཨ་ནི་དགེ་སློང་དེ་ཚོ་ལ་ཡ་དེ་ནི་འདི་ཚིགས་བཅད་དེ་གསུངས་རེད། འོ་དེ་འདྲ་གི་ཁོ་གླེང་གཞི་དེ་ད་འདི་ཚིགས་བཅད་དེ་དེ་འདྲ་གསུངས། ཡང་དེ་ནས་གླེང་གཞི་གཉིས་པ་ཅིག་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཚིགས་བཅད་ཤོ་ལོ་ཀ་གཅིག་པོ་དེ་ཨ་ནི་གསུངས་པའི་སྐབས་ལ་ཡ་ད་དོན་དག་ག་རེ་ཟེར། མི་རྟག་པ་ལ་རྟག་པ་འཛིན་དེ་ཉིད། མི་གཙང་བ་ལ་གཙང་བ་འཛིན་དེ་ཉིད། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་འཛིན་དེ་ཉིད། འོ་དེ་འདྲ་གི་ལོག་རྟོག་དེ་ཚོ་བཟློག་པའི་ཆེད་དུ་འདི་ཚིགས་བཅད་ཤོ་ལོ་ཀ་གཅིག་ཏུ་གསུངས་པ་རེད་ཟེར། འོ་དེ་འདྲ་འདུག་ཡ་ད་དེ་ཚིགས་བཅད་དང་པོ་དེ་དེ་བྱས། ད་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པའི། ད་དེ་འོག་ཏུ་ལ་ཚིགས་བཅད་ཨ་ནི་ད་དེ་ཚིགས་བཅད་ག་ཚོད་རེད་འགྲོ་གི་འདུག་བཞི་པ་དེ་རེད་འགྲོ་གི་འདུག་འོ་ཚིགས་བཅད་བཞི་པ་དེ་ད། དེ་ལྟར་རབ་ཏུ་འབར་བ་ལ། ཅི་ཞིག་དགར་ཡོད་མགུར་ཅི་ཡོད། མུན་པའི་ནང་ཞུགས་གནས་པ་དག་ཅིའི་ཕྱིར་སྒྲོན་མ་འཚོལ་མི་བྱེད། དེ་དཔེ་ཅིག་གི་སྒོ་ནས་གསུངས་གི་འདུག་དཔེར་ན། ང་ཚོ་ནག་ཁུང་རོ་དེ་འདྲ་ཅིག་གི་ནང་ལོགས་ལ་དེ་ནི་བསྡད་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ངེས་པར་དུ་ནག་ཁུང་དེ་སེལ་བ་ལ་ཐབས་ལམ་ག་རེ་འཚོལ་དགོས་ཀྱི་ཡོད་རེད་ཟེར་ན། ངེས་པར་དུ་ཐབས་ལམ་དེ་ང་ཚོ་གློག་དང་ཡང་ན་སྒྲོན་མེ། མཆོད་མེ། མར་མེ། འོ་དེ་འདྲ་དང་ད་དོན་དག་དེ་འདྲའི་སྣང་བ་ཅིག་འཚོལ་དགོས་ཀྱི་ཡོད་རེད། ཡང་ན་གློག་གྲ་སྒྲིག་བྱེད་དགོས་ཀྱི་རེད། ཡང་ན་ནི་ཅིག་ཐ་ན་དེ་དེ་རིང་སང་ཉིན་ག་རེ་ཟེར་དེ། འོ་དེ་ནི་དེ་ཡང་ལ་ཅིག་མ་གཏོགས་འབར་ཡ་མེད་ན་ད་དེ་ངེས་པར་དུ་དེ་ནི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་དེ་ནི་ཁོ་ནག་ཁུང་ནང་ལ་ག་དེ་ན་ཨུ་ཚུགས་བརྒྱབ་ནས་བསྡད་དེ་འོ་ངེས་པར་དུ་ཨ་ནི་གློག་འགྲོ་བ་དེ་འདྲ་ཅིག་གྲ་སྒྲིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་བ། དེ་གྲ་སྒྲིག་མ་བྱས་ན་མུན་པ་དེ་སེལ་ཐུབ་ཀྱི་ཡོད་མ་རེད། ཁོ་དཀའ་ངལ་དེ་རང་འཇགས་བསྡད་བསྡད་ཀྱི་རེད། ཁོ་ནག་ཁུང་ནང་ལ་བསྡད་ཡ་དེ་ཁོ་དེ་ནི་དཀའ་ངལ་རེད། ག་རེ་རེད་ཟེར་ན་ཕན་ཚུན་གཟུགས་འདྲ་མི་འདྲ་མཐོང་གི་མ་རེད། སོ་སོ་གི་ལས་ཀ་བྱེད་དགོས་ན་ལས་ཀ་བྱེད་ས་རག་གི་མ་རེད་བ། འོ་དེ་དཔེ་རེད་དཔེ། ད་དོན་དེ་ག་རེ་རེད་ཟེར་དུས་དེ་ལྟར་རབ་ཏུ་འབར་བ་ལ་ཟེར་དུས་རབ་ཏུ་འབར་ག་རེ་འབར་བ་ཟེར་དུས་གང་བྱས་ཙང་ང་ཚོ་ད་གིན་གོང་ལ་ཞུས་པ་ནང་བཞིན་དེ་ནི་ལས་དང་ཉོན་མོངས་པའི་དབང་གིས་སྐྱེ། ལས་དང་ཉོན་མོངས་པའི་དབང་གིས་ན། ལས་དང་ཉོན་མོངས་པའི་དབང་གིས་རྒས། ལས་དང་ཉོན་མོངས་པའི་དབང་གིས་འཆི་ཡ། ད་དེ་དཔེ་དངོས་གནས་དྲང་གནས་མེ་འབར་བ་ནང་བཞིན་རེད། ང་ཚོ་ལ་སྐོར་ར་འགྲོ་དེ་དཔེ་མེ་འབར་བ་ནང་བཞིན་རེད། ད་དེ་ལས་ད་ལྟ་ང་ཚོ་ལ་དེ་འདྲའི་དཀའ་ངལ་ཅིག་དང་སྡུག་བསྔལ་ཅིག་དང་དེ་འདྲ་ཅིག་ཡོད་རེད། ད་ཡིན་ན་ང་ཚོ་ད་ལྟ་འཁོར་བའི་གནས་སྐབས་ལ་ཅིག་ཨ་ནི་དེ་ཅིག་བག་ དཀར་ཅིག་བག་ཡངས་པོ་འདྲ་བོ་ཅིག་ཅིག་དེ་ཚེ་སེམས་ལྷོད་ལྷོད་འདྲ་བོ་ཅིག་ནས་བསྡད་བསྡད་ཡོད་རེད། དངོས་གནས་བྱས་ན་ཅི་ཞིག་དགར་ཡོད། མགུར་ཅི་ཡོད། ད་དེ་འདྲའི་གི་སྡུག་བསྔལ་གྱི་རང་བཞིན་ཅིག་ལ་ཡ་དགའ་མགུ་བྱེད་ཡ་གནས་ད་རྩ་བ་ཉིད་ནས་མ་རེད། གཟབ་གཟབ་ཅིག་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། འོ་དེ་གསལ་བོ་ཆགས་སོང་ཆགས་མ་སོང་། ཚིགས་བཅད་དེ། ག་རེ་ཆགས་མ་སོང་། འོ་བཞི་པ་དེ། ཅི་ཕྱིར་སྒྲོན་མ་འཚོལ་མི་བྱེད་ཟེར་ན། ནག་ཁུང་ནང་ལ་བསྡད་བསྡད་མཁན་དེ་གི་སྒྲོན་མ་ཟེར་ན་ང་ཚོ་འདི་གློག་སྣང་བ་དེ་ཚོ་ཟེར་གི་རེད། དཔེར་ན་ང་ཚོ་ནག་ཁུང་ནང་ལ་ཁོར་ཚུར་བསྡད་མཁན་ཅིག་ཡིན་པ་ཡིན་ན་ངེས་པར་དུ་གློག་འདྲ་བོ་དང་དེ་འདྲའི་མཆོད་མེ་འདྲ་བོ་དེ་འདྲ་ཅིག་གྲ་སྒྲིག་བྱེད་དགོས་ཀྱི་རེད་བ། དེ་གྲ་སྒྲིག་མ་བྱས་ན་སོ་སོ་ལ་རང་བཞིན་གྱི་ཁོ་ནག་ཁུང་དེ་ནི་དེ་གི་དཀའ་ངལ་དེ་ལས་གྲོལ་ཐུབ་ཀྱི་མ་རེད། ནག་ཁུང་ཟེར་ཡ་ལ་མུན་པ་ཟེར་བ་ལ། གློག་དང་། འོ་དེ་འདྲའི་གྲ་སྒྲིག་བྱེད་དགོས་རེད་ཟེར། འོ་དེ་ལ་འོ་རེད། བཞི་པ་དེ། ཅི་ཕྱིར་སྒྲོན་མ་འཚོལ་མི་བྱེད་ཟེར། སྒྲོན་མ་ཟེར་དེ་སྒྲོན་མ་ཟེར་དེ་ང་ཚོ་འདི་གློག་སྒྲོན་ལ་རེད་སོང་། འགྲིག་སོང་། དེ་ལྟར་རབ་ཏུ་འབར་བ་ལ་ཟེར། སྐྱེ་རྒ་ཉོན་མོངས་པའི་དབང་གིས་སྐྱེ་རྒ་ན་འཆི་ལ་སོགས་པ་མེ་འབར་བ་ནང་བཞིན་གྱི་ང་ཚོ་ལ་མི་ཚེ་ཉི་མ་རེ་རེའི་ནང་ལོགས་ལ་དཀའ་ངལ་དེ་སླེབས་ཡོད་རེད། ཡིན་ན་ང་ཚོ་དེ་ཡང་འཁོར་བའི་གནས་ལ་ཡ་ཅིག་དགའ་མགུ་བྱས་ནས་བསྡད་བསྡད་ཡོད་རེད། དེ་དགའ་མགུ་བྱེད་ས་གི་གནས་ཅིག་མ་རེད། དེ་སེལ་ཡག་གི་ཐབས་ལམ་ལ་ངེས་པར་དུ་འབད་དགོས་ཀྱི་ཡོད་རེད། དེ་མེད་པ་བཟོ་ཡག་གི་ཐབས་ལམ་དེ་ལ་ངེས་པར་དུ་ག་རེ་བྱས་ནས་འབད་དགོས་ཡོད་མ་རེད། ངེས་པར་དུ་འབད་དགོས་ཀྱི་རེད། དེ་སེལ་བ་ལ་དཀའ་ལས་མ་བརྒྱབ་པ་ཡིན་ན། སོ་སོ་དཀོན་མཆོག་ལ་སོགས་གསོལ་བ་འདྲ་བོ་བཏབ་ནས་བསྡད་བསྡད་པ་ཡིན་ན་ཡོང་གི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་སེལ་ཐུབ་ཀྱི་མ་རེད། དེ་ཙམ་གྱིས་སེལ་ཐུབ་ཀྱི་མ་རེད། འོ་དེ་རེད་ད། ཡ་ད། དེ་ག་རེ་རེད་ཟེར་ཏེ་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ད། སོ་སོ་རྟག་པ་འཛིན་པའི་རྟག་འཛིན་དང་འོ་དེ་འདྲའི་དེ་ཚོ་ལྡོག་པའི་ཆེད་དུ་དེ་གསུང་གི་ཡོད་རེད། ད་ཤོ་ལོ་ཀ་ལྔ་པ་དེ་རེད། ལྔ་པ་དེ། ད་ལྔ་པ་ཚོ་ཅིག་གཟིགས་ཤོག་ད། རུས་པ་ཐུ་བ་མདོག་འདྲ་བ། བོར་བ་གང་ཡིན་འདི་དག་ནི། ཕྱོགས་དང་ཕྱོགས་སུ་རྣམ་འཐོར་བ། དེ་མཐོང་འདི་ལ་ཅི་ཞིག་དགའ་ཟེར་དེ་རེད་ད། རུས་པ་ཟེར་དེ་ང་ཚོ་དཔེར་ན་ང་ཚོ་ཤི་ནས་ཨ་ནི་ཕུང་པོ་དེ་མེ་སྲེག་བཏང་ཡོང་དུས་སྒང་ལ་ཡ་ད་རུས་པ་དང་དེ་ཚོ་ཚང་མ་དེ་དཔེ་སྐྱ་རེ་རེ་ཐི་ལ་གི་མདོག་ནང་བཞིན་ཆགས་འགྲོ་གི་འདུག་རེད་བ། ད་འདི་གནས་སྐབས་ལ་ང་ཚོ་ངའི་ལུས་པོ་དང་ངའི་ཅིག་ཅིག་ཅིག་ཟེར་དུས་སྒང་ལ་ང་ཚོ་དཔེ་དེ་ལ་ཡ་ཆགས་ཞེན་དང་ད་ལུས་པོ་འདི་ལ་ཡ་དེ་ནི་ཆགས་ཞེན་དང་འདི་ནི་དཔེ་འདྲ་མི་འདྲ་མང་པོ་བྱེད་དགོས་རེད། ད་ག་ནང་བཞིན་གྱི་ང་ཚོ་དཔེར་ན་ཅིག་ནང་འཁོར་ལ་ཡིན་ན་དཔེར་ན་བུ་ཡིན་ན་བུ་མོ་ལ་ཡ་ཧ་ཅང་གི་ཆགས་ཞེན་ཆེན་པོ། ཨ་ནི་བུ་མོ་ཡིན་ན་བུ་ལ་ཡ་ཆགས་ཞེན་ཆེན་པོ། དེ་འདྲའི་གི་ནང་ཕན་ཚུན་ལ་ཆགས་ཞེན་ཡོང་བ་དེ་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་དུས་གཙོ་བོ་གཅིག་ཕན་ཚུན་དེ་འདྲའི་ཆགས་པ་ཡོང་ཡ་དེ། གཅིག་ཁ་དོག་ལ་བརྟེན་ནས་ཡོང་དགོས་རེད། ཧ་གོ་སོང་། ཁ་དོག་ལ་བརྟེན་ནས་ཡང་ཆགས་ཞེན་ཤུགས་ཆེན་པོ་གཅིག་ཡོང་དགོས་རེད། ཡང་ཁ་ཤས་ཁ་ཤས་དབྱིབས་ཟེར་ན་བཟོ་ལྟ། བཟོ་ལྟ་ཡག་པོ་འདུག་ཅི་ཅི་འདུག་མ་མང་གི་འདུག་འདི་འདྲ་བྱས་ནས་སྒྲོ་མང་པོ་ཅིག་བཏང་ནས་དེ་ལ་བརྟེན་ནས་ཆགས་པ་དང་གཅིག་སླེབས་དགོས་རེད། ད་གཅིག་ག་རེ་སླེབས་དགོས་རེད་ཟེར། རེག་བྱ། རེག་བྱ་ཟེར་ཏེ་ང་ཚོ་འཇམ་པོ་འདུག་རྩུབ་པོ་འདུག་ད་འཇམ་འོ་དེ་འདྲའི་འཇམ་རྩུབ་ཀྱི་རེག་བྱ་ལ་བརྟེན་རེག་བྱ་ལ་བརྟེན་ནས་ཀྱི་ཆགས་ནས་ཨ་ནི་ད་གཙོ་བོ་དེ་དེ་ཚོ་ལ་བརྟེན་ནས་ང་ཚོ་ཆགས་པ་དེ་ཤུགས་ཆེ་བ་དེ་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། ཆགས་པ་དེ་མང་ཆེ་བ་དེ། ད་དེ་འདྲའི་གི་ཆགས་པ་དེ་ལྡོག་པ་ལ་ཡ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། ཆགས་པ་དེ་འདྲའི་ཤུགས་ཆེན་པོ་མ་ཡོང་བ་ལ་ད་ག་རེ་བསམ་བློ་བཏང་དགོས་རེད། བྱས་ཙང་ང་ཚོ་གི་ལུས་པོ་གི་རང་བཞིན་ཁོ་རང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ལུས་པོ་གི་རང་བཞིན་ལ་བསམ་བློ་བཏང་འོང་དུས་སྒང་ལ་བྱས་ཙང་ང་ཚོ་གྲོངས་འགྲོ་བའི་སྐབས་ལ་ཡ་སོ་སོ་དུར་ཁྲོད་ལ་སྐྱེ་བའི་སྐབས་ལ་ཡ་ད་ག་རེ་ཡོང་གི་རེད། རུས་པ་ད་ཤ་དང་རུས་པ་དང་ཅིག་པགས་པ་དང་ཁྲག་དང་ད་ཅིག་དེ་འདྲའི་མང་པོ་ཅིག་ཡོང་གི་རེད། འོ་དེ་ཚོ་ཚང་མ་སོ་སོ་རུས་པ་དཔེ་ཐི་ལ་གི་མདོག་ནང་བཞིན་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་དུར་ཁྲོད་སྒང་ནས་དེ་ནི་དེ་རུས་པ་ཐུ་བ་མདོག་འདྲ་བ། དེ་ཁ་དོག་ལ་ཆགས་པའི་ཆགས་པ་གི་གཉེན་པོ་ལ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་འདི་གི་པགས་པ་གི་མདོག་ད་པགས་པ་གི་མདོག་དཔེར་ན་སོ་སོ་ཕར་ཕྱོགས་དེ་ལ་ཡ་ཆགས་པ་སྐྱེ་བའི་གནས་སྐབས་དེ་ལ་ཡ་པགས་པ་གི་མདོག་དེ་སྙིང་རྗེ་བོ་དེ་ནི་མཐོང་བ་ཡིན་ན། འོ་ན་དེ་འདྲ་གི་དེ་ནི་སོ་སོ་དེ་ཆགས་པ་མངོན་དུ་སྐྱེ་བའི་གནས་སྐབས་ཀྱི་ཨ་ནི་ཕར་ཕྱོགས་ཀྱི་དེ་ནི་པགས་པ་དེ་དེ་ནི་སྙིང་རྗེ་བོ་ཅིག་མཐོང་བ་ད་ག་ནང་བཞིན་དུ་ག་དུས་ཡིན་ན་སོ་སོ་མཐོང་བ་ནང་བཞིན་དུ་ཁོ་འགྱུར་བ་མེད་ནས་བསྡད་ཀྱི་རེད་པས། བསམ་བློ་བཏང་དགོས་འདུག་ང་ཚོ་རེད་བ་ཡ། སོ་སོ་ཆགས་པའི་དབང་གིས་ཕར་ཕྱོགས་ཁ་དོག་སྙིང་རྗེ་བོ་འདུག་དབྱིབས་སྙིང་རྗེ་བོ་འདུག་ཨ་ནི་དཔེ་ཅིག་ག་རེ་ཟ་བཟོ་ལྟ་སྙིང་རྗེ་བོ་འདུག་དེ་འདྲ་མང་པོ་ཅིག་སྒྲོ་བཏགས་ནས་དེ་འདྲ་བྱས་པ་ཡིན་ན། འོ་ན་དེ་ཁྱོན་ནས་འགྱུར་བ་མེད་པའི་ཐོག་ནས་ད་ལྟ་མཐོང་བ་ནང་བཞིན་དུ་ལོ་དེ་ནས་གཉིས་གསུམ་དེ་ནས་ལོ་10 20གི་རྗེས་ལ་ཡང་ད་ག་རང་དེ་ནང་བཞིན་ཅིག་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད་བ་དེ། བྱས་ཙང་དེ་མ་དེ་ང་ཚོ་ལོ་གི་ནང་ལོགས་ལ་འགྱུར་བ་འགྲོ་བཞག་གི་འདུག་རེད་བ། འོ་དེ་འདྲ་ཅིག་ཡིན་དུས་སྒང་ལ་ཡ་སོ་སོ་གི་གང་ཆགས་པ་སྐྱེ་ས་དེ་ཅིག་ག་དུས་ཡིན་ན་འགྱུར་བ་མེད་པ་དེ་འདྲ་ཅིག་ཐོག་ནས་བསྡད་དགོས་པ་མ་རེད། ཁོ་འགྱུར་འགྲོ་ཡ་དང་ཅིག་འཇིག་འགྲོ་ཡ་དང་རྙིང་པ་ཆགས་འགྲོ་ཡ་ འོ་དེ་འདི་ལ་བསམ་བློ་བཏང་པ་ཡིན་ན་དེ་ལ་དམིགས་པའི་ཆགས་པ་དེ་ཤུགས་ཆུང་རུ་འགྲོ་གི་རེད། ཡང་རྣམ་པ་ཚོས་དོགས་པ་གཅིག་བྱས་ན་དེ་སླེབས་སྲིད་ཀྱི་རེད། དཔེར་ན་ང་ཚོ་སོ་སོ་གི་གྲོགས་པོ་དང་གྲོགས་མོ་ནང་ཕན་ཚུན་ལ་ཆགས་པ་ཤུགས་ཆུང་རུ་འགྲོ་བཞག་པ་ཡིན་ན་ང་གཉིས་བར་གྱི་གྲོགས་པོ་གྲོགས་མོ་གི་བརྩེ་བ་དེ་ཡང་ཤུགས་ཆུང་རུ་འགྲོ་བཞག་གི་མེད་འགྲོ། དེ་སེམས་ཁྲལ་དགོས་ཀྱི་མ་རེད། རེད་བ་ཡ། ང་ཚོ་གྲོགས་པོ་དང་གྲོགས་མོ་ལ་ཡ་ཆགས་པ་རྐྱང་པའི་དབང་གིས་ཕན་ཚུན་གཅིག་གཅིག་ལ་ཡ་གྲོགས་པོ་དང་གྲོགས་མོ་བསྒྲིགས་པ་ཡིན་ན་དེ་མཐའ་བརྟན་པོ་ཁྱོན་ནས་ཡོད་མ་རེད། སེམས་གཏིང་གི་ཐོག་ནས་གཅིག་གཅིག་ལ་ཡ་དེ་ནས་བརྩེ་བ་གཅིག་གི་ཐོག་ནས་གྲོགས་པོ་གྲོགས་མོ་བསྒྲིགས་པ་ཡིན་ན་དེ་བརྟན་པོ་ཡོད་རེད་དེ། ག་རེ་གཅིག་ཡོང་གི་འདུག་ཟེར་དུས་སྒང་ལ་དེ་རེད་སང་ཉིན། དང་པོ་གཅིག་གཅིག་ལ་ཡ་དེ་འདྲ་གཅིག་ཕན་ཚུན་བུ་བུ་མོ་འདི་ཚོ་ཕན་ཚུན་འཆམ་པོ་བྱས་དེ་འདྲ་བྱས་དུས་སྒང་ལ་ཁོ་ཆགས་པ་རང་གི་ཐོག་ནས་གྲོགས་པོ་དེ་བསྒྲིགས། ད་ཆགས་པ་རང་གི་ཐོག་ནས་གྲོགས་པོ་བསྒྲིགས་ཚར་དུས་ཆགས་པ་རང་གི་ཐོག་ནས་གཅིག་གཅིག་བདག་པོ་བརྒྱབ། ཆགས་པ་རང་གི་ཐོག་ནས་གཅིག་གཅིག་བདག་པོ་བརྒྱབ་ཚར་དུས་སྒང་ལ་དེ་ནས་དཔེ་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་གཅིག་མཉམ་དུ་བསྡད་ན་ཨོ་ཙི་གཅིག་བདེ་བ་འགྲོ། དེ་ད་དེ་འདྲའི་འགྲོ་གཅིག་གི་ཐོག་ནས་དེ་ནས་བར་རི་ཚེ་དེ་རྙོག་དྲ་དེ་འགོ་ཚུགས་འོང་གི་འདུག་རྙོག་དྲ་དེ་འགོ་ཚུགས་འོང་གི་འདུག་ད་རྙོག་དྲ་འགོ་ཚུགས་ཚར་དུས་སྒང་ལ་ག་རེ་བྱེད་ཀྱི་འདུག་ཟེར་དུས་སྒང་ལ་ད་དཔེར་ན་གཅིག་གིས་གཅིག་ལ་ཁ་པར་བྱེད། དཔེར་ན་བུ་མོ་འདི་གིས་ཁ་པར་བརྒྱབ་ནས་ཁྱོད་སུ་ལ་ཁ་པར་རྒྱག་གི་ཡོད། ག་རེ་བྱེད་ཀྱི་ཡོད། ཁྱོད་དེ་ལ་ཁ་པར་རྒྱག་དགོས་ག་རེ་རེད་ཟེར། གཅིག་གིས་གཅིག་ལ་དོགས་པ་རྣམ་རྟོག་པས་གཅིག་གིས་གཅིག་ལ་ཡིད་ཆེས་ཁྱོན་ནས་མི་འདུག་དངོས་གནས་བྱས་ན། མི་ཚེ་གཅིག་གི་ནང་ལོགས་ལ་ཡ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན་ལབ་མཁན་གཅིག་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་དེ་འདྲའི་གཅིག་མ་གཏོགས་གཅིག་གིས་གཅིག་ལ་ཡིད་ཆེས་མེད་པ་ཡིན་ན་མི་ཚེ་ཁོ་རང་ལ་སྐྱིད་སྡུག་མཉམ་མྱོང་ག་འདྲ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ་ཡ། འོ་དེ་འདྲ་ཡོང་དགོས་རེད། བྱས་ཙང་ཆགས་པ་རྐྱང་པའི་དབང་གིས་གྲོགས་པོ་གྲོགས་མོ་སྒྲིག་ས་འགྲོ་བ་ཡིན་ན་དཀའ་ངལ་རེད། དེ་འདྲ་མ་བྱས་པ་བྱས་ཙང་གཅིག་གིས་གཅིག་ལ་གུས་ཞབས་དང་གཅིག་གིས་གཅིག་ལ་ཡིད་ཆེས་དང་འོ་སེམས་གཏིང་གི་བརྩེ་བའི་གི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་ཡ་གྲོགས་པོ་སྒྲིག་པ་ཡིན་ན་དེ་དངོས་གནས་དྲང་གནས་མི་ཚེ་གང་པོ་ལ་ཡ་སྐྱིད་སྡུག་མཉམ་མྱོང་ཟེར་ཡ་དེ་བྱེད་ཐུབ་ཀྱི་རེད། ཕར་ཕྱོགས་དེ་ལ་ཡ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་པ་ཡིན་ན་སོ་སོའི་ངོས་ནས་དེ་ལ་ཡ་བརྩེ་བ་དེ་སྤྲད་ཐུབ་ཀྱི་རེད། སོ་སོ་ལ་ཡིན་ན་སྐྱིད་སྡུག་ཡག་ཉེས་ག་རེ་ཡོང་ན་ཁོ་གི་བརྩེ་བ་དེ་སྤྲད་ཐུབ་ཀྱི་རེད། ཡང་དེ་འདྲའི་གི་ལས་ཀ་ཆུང་ང་ཆུང་ང་འགྲོ་བ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཙམ་གྱི་ཕྲག་དོག་དང་དེ་འདྲ་དེ་སླེབས་ཀྱི་མ་རེད་དེ། འོང་དེ་དེ་ཡིན་དུས་སྒང་ལ་དེ་དཀའ་ངལ་གཅིག་ཡོང་དགོས་རེད། ཆགས་པ་རྐྱང་པའི་དབང་གིས་གཅིག་གིས་གཅིག་ལ་ཡ་གྲོགས་པོ་སྒྲིག་ས་འགྲོ་བ་ཡིན་ན། འོང་དེ། ཡ། ད་ཕྱོགས་དང་ཕྱོགས་སུ་ནམ་འཐོར་བ། ད་ང་རང་ཚོ་དེ་འདི་གཅིག་ཕུང་པོ་དང་དེ་ཚོ་ཚང་མ་དེ་ནི་ཤི་འགྲོ་འོང་དུས་སྒང་ལ་ཨ་ནི་ཕྱོགས་དང་ཕྱོགས་ལ་ཕར་འཐོར་འགྲོ་གི་རེད། དེ་ད་ག་རང་རེད་བ་ཡ། དུར་ཁྲོད་ནང་ལ་དེ་ནི་སྐྱེས་མེ་སྲེག་དང་དེ་ཆ་ཚ་དུས་སྒང་ལ་དེ་ནི་ཐིག་ལེ་དང་རིལ་བུ་དེ་ཚོ་ཚང་མ་དེ་ནི་ཁོ་འཐོར་འགྲོ་གི་རེད་མ་གཏོགས་མཛུབ་གུ་བཙུགས་ས་འགྲོ་གི་གལ་ཅིག་ཡོད་མ་རེད་བ། དེ་མཐོང་འདི་ལ་ཅི་དགའ་ཡོད། འོ་དེ་འདྲའི་གི་གནས་སྟངས་དེ་ཚོ་མཐོང་འགྲོ་ཡོད། ང་ཚོ་གི་ལུས་པོ་གི་རང་བཞིན་འགྲོ་བ་དེ་ཐ་མ་དེ་ལ། རང་བཞིན་དེ་འདྲ་ཅིག་རེད། ཁོ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་སོང་ཙང་ད་འདི་གནས་སྐབས་ལ་འདི་ལ་ཡ་ཅིག་ཧ་ཅང་གི་ཆགས་ཞེན་ཆེན་པོ་འགྲོ་གི་དང་ཧ་ཅང་གི་དགའ་ཞེན་ཆེན་པོ་འགྲོ་གི་བྱེད་ཡ་ཅིག་མི་འདུག་ཨ་ཟེར་གོ་དོན་དག་དེ་རེད་ད། ཡང་རྣམ་པ་ཚོས་ཕུང་པོ་འདི་ལ་ཆགས་ཞེན་བྱེད་ཡ་ཡོད་མ་རེད། ཡང་བདག་པོ་རྒྱག་ཡ་ཡོད་མ་རེད། དེ་ལ་འོ་མ་རེད་ད། ཡང་ན་ན་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། རེད་བ་ཡ། འོ་སོ་སོ་དེ་ནི་གྲང་མོ་ཆགས་པ་ཡིན་ན་དུག་ལོག་གཡོག་དགོས་ཀྱི་ཡོད་རེད། འོ་ཡང་ཅིག་དེ་ནི་གྲོད་ཁོག་ལྟོགས་ཡོང་ན་ཁ་ལག་ད་སྤྲད་དགོས་ཀྱི་ཡོད་རེད་མ་གཏོགས། འོ་ད་མི་རྟག་པའི་ཚོམས་ཀྱི་ནང་ལོགས་ལ་ཕུང་པོ་དེ་ལ་དགའ་པོ་བྱེད་དགོས་ཀྱི་ཡོད་མ་རེད་ཟེར་གྱི་འདུག་ཟེར་ནས་དེ་བས་སྣང་མེད་བཏང་བཞག་ན་འགྲིག་གི་མ་རེད་བ་ཡ། ང་ཚོ་ཡང་མི་ཚེ་འདི་འཚོ་དགོས་ཀྱི་ཡོད་རེད། མི་ཚེ་འདི་འཚོ་དགོས་འོང་དུས་སྒང་ལ་ཡང་ལུས་པོ་ལ་འཕྲོད་བསྟེན་དང་འཚོ་དགོས་ཀྱི་ཡོད་རེད། འཕྲོད་བསྟེན་དང་འཚོ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཁོ་ཆགས་པ་གི་བདག་པོ་རྒྱག་སྟངས་དེ་འོ་དེ་གཉིས་ཁྱད་པར་ཏོག་ཙམ་ཕྱེ་དགོས་ཀྱི་རེད། ཡང་ཁ་ཤས་ཁ་ཤས་དེ་རིང་སང་ཉིན་ག་རེ་ཡོང་གི་རེད། འདོད་པ་འདོད་ཆགས་ཟེར་དུས་སྒང་ཁོ་གཉིས་གཉིས་ཀ་དེ་གཅིག་པ་ཡིན་པ་བསམ་བློ་བཏང་ནས། ཁོ་འདོད་ཆགས་མེད་པ་བྱེད་དགོས་རེད་ཟེར་དུས་འདོད་པ་ཁོ་རང་མེད་པ་བཟོ་དགོས་ཀྱི་རེད་དེ་གོ། དེ་བར་ལ་དཀའ་ངལ་ཅིག་འདུག་བ། དེ་ཟེར་དགོས་མ་རེད་ད། འདོད་ཆགས་ཟེར་དུས་སྒང་ལ་འདོད་པ་ཚད་ལས་བརྒལ་བའི་འདོད་པ་དེ་ལ་འདོད་ཆགས་ལབ་དགོས་རེད། འདོད་པ་ཟེར་དུས་ཡོད་དགོས་རེད། ང་ཚོ་སློབ་སྦྱོང་ལ་ཡང་འདོད་པ་ཡོད་དགོས་རེད། ནང་ཆོས་ལ་ཡང་སྦྱང་འདོད་ཡོད་དགོས་རེད། སོ་སོ་ཕ་མ་ལ་ཡང་བརྩེ་བ་བྱེད་འདོད་ཡོད་དགོས་ཀྱི་ཡོད་རེད། ཁ་ལག་ཟ་འདོད་ཡོད་དགོས་ཀྱི་ཡོད་རེད། འོ་དེ་ཚོ་ཚང་མ་འདོད་པ་ཚང་མ་མེད་པ་བཟོ་དགོས་ཀྱི་རེད་ལབ་དགོས་མ་རེད། འདོད་པ་ནང་ནས་ཡང་ཚད་ལས་བརྒལ་བའི་འདོད་པ་ཅིག་འོ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་དེ་གིས་ང་ཚོ་ལ་དཀའ་ངལ་དེ་སྤྲད་དགོས་རེད་ལབ་དགོས་དེ། འོ་དེ། འོ་ད་དེ་ཤོ་ལོ་ཀ་དེ་ག་འོ་དེ་འདྲའི་ཅིག་གསུང་གི་འདུག་ད་འདི་ནང་ལ་ཡང་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་འདི་གི་ཤོ་ལོ་ཀ་གཅིག་དེ་དེ་གསུང་དགོས་པ་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ལ་བཞུགས་པའི་སྐབས་ལ་ཡང་དེའི་སྐབས་ལ་ཡང་ཨ་ནི་ད་དགེ་སློང་ཨ་ནི་དེ་འདྲའི་གི་ལོ་ཆུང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 ་དེ་འདྲ་ཡིན་ས་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ད་ཁོ་ཚོ་གི་དེ་ནི་དཔེ་གཟུགས་པོ་ལ་ཁྲུས་འདྲ་བོ་བརྒྱབ། དུག་ལོག་འདྲ་བོ་སྙིང་རྗེ་བོ་གོན། ད་དེ་འདྲའི་འདྲ་བོ་ཅིག་ནི་གཟུགས་པོ་དང་སོ་སོ་གི་དུག་ལོག་དང་དེ་ཚོ་ལ་དག་སྣང་ཤུགས་ཆེན་པོ་བྱས། ཨ་ནི་སློབ་སྦྱོང་དང་ནང་ཆོས་ཉམས་ལེན་དང་དེ་ཙམ་གྱི་ཤུགས་ཆེན་པོ་མ་བྱས་འོང་དུས་སྒང་ལ་དེ་གི་སྐོར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡར་གསུངས་ནས་ཨ་ནི་ཐ་མ་དེ་ལ་ད་འདི་ཚིགས་བཅད་ཤོ་ལོ་ཀ་དང་དེ་ནས་གསུང་གི་ཡོད་རེད། ད་དེ་ཙམ་གྱིས་ཁྱེད་རང་ཚོ་གི་ལུས་པོ་ལ་ཆགས་ཞེན་དང་དེ་འདྲ་མ་བྱས། ཨ་ནི་སློབ་སྦྱོང་དང་ཉམས་ལེན་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཐ་མ་དེ་ལ་ང་ཚོ་ལ་ཡ་དེ་ནི་དཔེ་ཤི་ཟེར་ཡ་དེ་ཞེད་སྣང་ཚ་བོ་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་འདི་ལ་ཡ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་ཟེར། འོ་དོན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་གསུངས་པ་རེད། ད་དེ་དངོས་སུ་གསུངས་ས་དེ་ང་ཚོ་དེ་ནས་ག་རེ་ཟ། འོ་དེ་ནས་དགེ་སློང་དེ་ཚོ་ལ་གསུང་གི་ཡོད་རེད་མ་གཏོགས། ད་ང་ཚོ་སྤྱིར་བཏང་གི་བྱས་ནས་ཚང་མ་ལ་གསུང་གི་ཡོད་རེད་བ། རེད་བ་ཡ། ང་ཚོ་ལོ་ཆུང་བའི་སྐབས་ལ་ཡ་སོ་སོ་གི་དཔེ་དེ་གཟུགས་པོ་དང་དེ་ཚོ་ལ་ཡ་ཧ་ཅང་གི་ཆགས་དང་དོད་ཆེན་པོ་བྱེད། ཨ་ནི་ཁོ་བྱེད་དགོས་ཡ་གི་ཆོས་ཕྱོགས་ལ་ཡ་དེ་ནས་དང་དོད་མ་བྱས་པ་དེ་ནས་ཕྱིན་བསྡད་བསྡད་པ་ཡིན་ན། དུས་ཚོད་ཟེར་ཡ་དེ། མི་ཚེ་ཟེར་ཡ་དེ་རྫོགས་འགྲོ་གི་རེད། དུས་ཚོད་ཟེར་ཡ་དེ་ཤོར་འགྲོ་གི་རེད། ང་ཚོ་དེ་རིང་སང་ཉིན་ཡང་གཏམ་བཤད་པ་དང་ག་རེ་གི་ཡིན་པ་ཡིན་ན། དུས་ཚོད་ཟེར་ཡ་དེ་ཧ་ཅང་གི་རྩ་བ་ཆེན་པོ་རེད་ཟེར་ནས་ཅིག་གསུངས་ཡོང་གི་འདུག་དུས་ཚོད་ཟེར་ཡ་དེ་ཧ་ཅང་གི་རྩ་བ་ཆེན་པོ་རེད་ལབ་ཡ་དེ་དོན་དག་ང་རང་ཚོ་གི་མི་ཚེ་ཟེར་ཡ་དེ་ཧ་ཅང་གི་རྩ་བ་ཆེན་པོ་རེད། ག་རེ་བྱས། དུས་ཚོད་དང་མཉམ་དུ་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད་མ་གཏོགས། དུས་ཚོད་དེ་འགྲོ་མི་ཚེ་དེ་ལྷག་འགྲོ་ཡ་འདྲ་བོ་དེ་ནི་མ་རེད་བ། རེད་བ། དུས་ཚོད་ཇི་ཙམ་རྩ་བ་ཆེན་པོ་ཡིན་པ་དེ་ཚོ་གི་ང་ཚོ་གི་མི་ཚེ་དེ་ཡང་རྩ་བ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་གནས་སྐབས་མ་གཏོགས་ང་ཚོ་འདི་ལ་འདི་འདྲའི་གི་མི་ལུས་རྩ་བ་ཆེན་པོ་ཅིག་ཐོབ་ཟེར་ཡ་དེ་ཁག་པོ་རེད། ཨོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འོ་དེ། ད་འདི་གནས་སྐབས་ལ་ང་ཚོ་གི་དཔེ་ནི་མི། དེ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་ཡང་ཅིག་དགེ་བའི་བཤེས་གཉེན་དང་དེ་འདྲའི་ལེགས་པའི་ཅིག་ཚང་མ་དང་འཕྲད། ཕྱི་ནང་གི་རྐྱེན་མང་པོ་ཅིག་འཛོམས་ཡོད་པའི་སྐབས་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་ཆོད་པ་ཅིག་དགོས་ཀྱི་རེད། ནོར་བུ་མི་ལ་ཤོར་སོང་པ་ཡིན་ན་དེའི་སྐབས་ལ་འགྱོད་པ་བྱས་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད་གསུངས། འོ་དེ་དང་གཅིག་པ་རེད། དཔེར་ན་ང་ཚོ་ཁྱི་འདྲ་བོ་ཅིག་གི་སྐྱེ་བ་ལེན་བསྡད་ཡོད་པ་ཡིན་ན། ད་ཁྱི་ཁུ་ཅིག་སྐྱེ་ཡ་ཡིན་མི་འདུག་དཔེར་ན་མི་ཚང་ཆེན་པོ་ཆེན་པོ་དེ་འདྲའི་གི་ཁྱི་སྐྱེ་བ་ལེན་པས་བསྡད་ས་དང་ཟ་ཡ་དེ་ཚོ་ཚང་མ་དེ་དཔེ་ཁྱོན་ནས་དཀའ་ངལ་མེད་པ་ཡིན་ན་ཡང་ཁོ་ལུས་རྟེན་ཁྱི་རེད། སློབ་སྦྱོང་བྱེད་ཡ་ཡོད་མ་རེད། ཉམས་ལེན་བྱེད་ཐུབ་མ་རེད། ཁྱི་ཁུ་ཅིག་བྱེད་ཐུབ་མ་རེད། ཨོ། ད་ང་རང་ཚོ་མི་གཅིག་ཡིན་སོང་ཙང་གཅིག་གིས་གཅིག་ལ་ཕན་ཚུན་བགྲོ་གླེང་བྱས་པ་ཡིན་ན་ར་འཕྲོད་ཀྱི་ཡོད་རེད། སློབ་སྦྱོང་གི་ཐོག་ནས་ར་འཕྲོད་ཀྱི་ཡོད་རེད། འདས་པ་དང་མ་འོངས་པ་དང་དེ་འདྲའི་མང་པོ་ཅིག་ལ་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་ཁོ་ནུས་པ་ཡོད་པའི་ལུས་རྟེན་གཅིག་དང་ནུས་པ་ཡོད་པའི་རྣམ་དཔྱོད་གཉིས་པོ་དེ་མཉམ་དུ་འཛོམས་འོང་དུས་སྒང་ལ་ང་ཚོ་དེ་དཔེ་སོ་སོ་གི་འཕྲོ་བརླག་མ་འགྲོ་བ་ཅིག་དོན་དག་ཡོད་པ་ཅིག་འོ་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ནང་པའི་གཞུང་གི་ནང་ལོགས་ལ་དེ་ནས་ཡང་དཔེ་འདྲ་བོ་ཅིག་ག་རེ་གསུང་དགོས་རེད་ཟེར། དཔེར་ན་ཟེར། མི་གཅིག་ལ་ཡ་དེ་གསེར་གྱི་སྣོད་ཅིག་འདི་འདྲ་ཅིག་ཡོད་པ་ཡིན་ན། ད་དེ་ནང་ལ་ཡ་ཅིག་གད་སྙིགས་བླུགས་ས་འདྲ་བོ་ཅིག་དང་དེ་འདྲ་བྱས་ནས་ཁོ་དེ་ཙམ་བེད་སྤྱོད་བཏང་ནས་བཞག་བཞག་པ་ཡིན་ན། མི་ཚོ་ཚང་མ་གི་གཏན་ནས་དཔེ་དེ་ནས་དེ་གསེར་དང་རིན་ཐང་ཆེན་པོ་ཡིན་པ་ངོས་འཛིན་བྱེད་ཐུབ་མཁན་ཚང་མ་གི་མི་དེ་དག་དཔེ་གླེན་པ་རེད་ལབ་གི་རེད། ག་རེ་བྱས་རེད་ཟེར་ན། ཁོ་ལ་གསེར་གྱི་སྣོད་ཅིག་དེ་འདྲ་གི་རིན་ཐང་བྲལ་བ་ཅིག་འདུག་ཡིན་ན་ཁོ་བེད་སྤྱོད་བཏང་ཡ་ད། ད་ག་ཚོད་གད་སྙིགས་བླུགས་ས་བྱས་ནས་བཞག་བཞག་འདུག་ཟེར། འོ་དེ་འདྲ་བྱས་ནས་འཕྱ་ལད་རྒྱག་གི་རེད་ཟེར། ཡིན་ན་ཡང་གསེར་གྱི་སྣོད་ཀ་དང་ང་ཚོ་གི་ལུས་པོ་དེ་བྱས་པ་ཡིན་ན་གསེར་གྱི་སྣོད་ཀ་དེ་ཚེ་འདིའི་གི་བེད་སྤྱོད་ཀྱི་ཐོག་ལ་ཡ་ཁོ་བེད་སྤྱོད་བཏང་ཡ་ཅིག་རེད་མ་གཏོགས་ཚེ་ཕྱི་མ་དང་དེ་ཚོ་ལ་ཡ་བེད་སྤྱོད་བཏང་ཡ་གལ་ཁུ་ཞིག་ཡོད་མ་རེད། ང་རང་ཚོ་གི་ལུས་རྟེན་དེ་བེད་སྤྱོད་ཡག་པོ་ཅིག་བཏང་པ་ཡིན་ན་ཚེ་འདི་གི་དོན་དག་ཡ་ཚང་མ་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་རེད་ལ། སྐྱེ་བ་ཕྱི་མ་ནས་ཕྱི་མ། སྐྱེ་བ་ནས་ཚེ་རབས་ཚང་མ་ཡང་ལུས་རྟེན་འདི་གི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲའི་ང་ཚོ་ལུས་རྟེན་རྩ་བ་ཆེན་པོ་ཅིག་དེ་ནས་སོ་སོ་གི་རག་བསྡད་ཡོད་པའི་སྐབས་དེ་ལ། གོ་སྐབས་དེ་མ་ཤོར་བ་ཅིག་བྱེད་དགོས་ཀྱི་རེད། ཡང་དེ་རིང་སང་ཉིན་ང་ཚོ་གཏམ་བཤད་བྱེད་མཁན་ཚོ་ག་རེ་སོ་སོ་ལ་གོ་སྐབས་དེ་འདྲ་ཅིག་རག་པ་དེ་གོ་སྐབས་དེ་དམ་འཛིན་བྱེད་དགོས་རེད། གོ་སྐབས་མ་ཤོར་བ་ཅིག་བྱེད་དགོས་རེད་ཟེར་གྱི་འདུག་འོ་དེ་ད་ག་རང་རེད། ད་དངོས་གནས་རེད། ང་ཚོ་གོ་སྐབས་དེ་མ་ཤོར་བ་ཅིག་བྱེད་དགོས་ཀྱི་རེད། ད་ག་རང་ནང་བཞིན་གྱི་དེ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ག་ཚོད་གསུང་གི་འདུག་ད་ག་ཚོད་ངས་ཞེན་ཁོག་མེད་གསུང་གི་འདུག་ཞེན་ཁོག་མེད། ང་དཔེ་ཚན་རིག་པ་དང་དེ་འདྲ་ལ་དཔེ་ལོ་30་ལྷག་ཙམ་ལ་ཡ་ཁོ་ཚོ་དང་མཉམ་དུ་བགྲོ་གླེང་བྱས་གོ་བསྡུར་བྱས་དེ་འདྲ་བྱས་ནས་ད་ལྟ་བར་དུ་དེ་འདྲ་ཡོང་ཡོད། དེ་གི་ཉམས་མྱོང་དེ་ཚོ་ཚང་མ་དང་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན། ད་ག་འདྲ་ཅིག་བབས་ས་འདྲ་བོ་ག་འདྲ་བབས་ཡོང་གི་འདུག་ང་ཚོ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི། འདི་ལ་ཡ་དེ་ནི་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན། འདི་གི་ངོས་ནས་དྲངས་ནས་ང་ཚོ་བོད་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཚང་མ་ལ་ཡ་ཕན་ཐོགས་ཡོང་ངེས་ཅན་ཅིག་ང་རང་གིས་མཐོང་སོང་གསུང་ཡོང་གི་འདུག་བ་དེ། དེ་འདི་གང་ལ་ད་ངེས་པར་དུ། མཇལ་ཁ་དེ་འདྲའི་གནང་ས་ཚང་མ་ལ་གསུང་གི་འདུག་གསུང་ཆོས་གནང་ས་ཚང་མ་ལ་ཁོང་གིས་དེ་གསུང་གི་འདུག་སྟེ། སློབ་སྦྱོང་བྱེད་དགོས་རེད། དོ་སྣང་བྱེད་ཤོག་ལོ་ཆུང་ཚོ་ཁྱེད་རང་ཚོ་རྒན་རྒོན་དང་ད་སྐྱ་སེར་ཕོ་མོ་ཡང་གནའ་སྔ་མོ་ཡིན་ན་ཅིག་དགོན་པ་འདྲ་བོ་དང་གྲྭ་པ་དང་ཅིག་ཨ་ནེ་འདྲ་བོ་དེ་ཚོ་མ་གཏོགས་ཅིག་དེ་འདྲའི་གི་དཔེ་ཁ་ཁེར་ཅིག་མ་གཏོགས་ནང་པའི་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་ཟེར་ཡ་དེ་ང་ཚོ་བོད་པ་ལ་དར་ཡོད་མ་རེད། དེ་རྗེས་ལུས་རེད། ད་ང་ཚོ་དུས་རབས་21་པ་ལ་སླེབས་ཚར་དུས་སྒང་ལ་ང་ཚོ་སྐྱ་སེར་ཕོ་མོ་ཚང་མ་གི་ངེས་པར་དུ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་དེ་ནི་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་འདུག་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་ཞེན་ཁོག་མེད། ད་ག་ཚོད་དེ་ཕན་ཐོགས་མེད་པ་ཅིག་ཡིན་ན་དེ་བྱེད་དགོས་ཀྱི་རེད། ང་ཚོ་གི་དེ་རེད་ལབ་ཡིན་ན་ཞེན་ཁོག་རེད། དེ་ཡིན་ན་རྒྱུ་མཚན་དང་ལྡན་པའི་ཐོག་ནས་དེ་ངས་ཚང་མ་དེ་དཔེ་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཚང་མ་ངས་ཤེས་པའི་ཐོག་ནས་འདི་ལབ་གི་ཡོད་གསུང་གི་འདུག་ཨ་དེ། ད་ང་ཚོ་བླ་མ་ལ་དད་པ་ནི་ཡོད་ཟེར་ནས་དཔེ་ཞེ་པོ་མིག་བཙུམ་གི་ཡོད་རེད། ད་དད་པ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་རེད། དོ་སྣང་བྱེད་དགོས་ཀྱི་རེད། ད་དོ་སྣང་མ་བྱས་སློབ་སྦྱོང་མ་བྱས་ནས་གཏམ་བཤད་བྱེད་དུས་སྒང་ལ་གཏམ་བཤད་རྫིག་པོ་བྱས། ཨོ་ང་ཚོ་གི་ཆོས་དང་རིག་གཞུང་དཔེ་རྩ་བ་ཆེན་པོ་རེད་ད། ད་དེ་མ་ཉམས་པ་རྒྱུན་འཛིན་བྱེད་དགོས་རེད་ད། ད་དེ་དཔེ་ཡར་རྒྱས་གཏང་དགོས་རེད་ད། ད་དགོས་ན་ཡ་དང་པོ་གཏམ་བཤད་བྱེད་མཁན་དེ་རྫིག་པོ་བྱེད་མཁན་དེ་ཚོ་ད་ཁྱོད་ཚོ་དང་པོ་ཕེབས་རོགས་བྱེད་ལབ་ན། ཡང་ང་ཚོ་ལ་དུས་ཚོད་མེད། ཅི་ཅི་ཅིག་རེད་ཡ་རེད་མ་རེད་ལབ་གསུང་ཡོང་དགོས་རེད་བ་ཡ། ད་ནང་བཞིན་ང་ཚོ་འདི་གི་དུས་ཚོད་གཅིག་དེ་ལ་ཡང་དམིགས་བསལ་གི་ག་རེ་སྔ་མ་དང་པོ་གི་འདིའི་འཆར་གཞི་དེ་ག་རེ་རེད་ཟེར་དུས་ཉི་མ་ལྔ་རེད། དེ་ཡང་འདི་གཙོ་བོ་དེ་ག་རེ་ཟེར་གངས་སྐྱིད་ཀྱི་ལས་བྱེད། ང་ཚོ་བོད་པ་གི་ལས་བྱེད་གཞུང་ཞབས་དེ་ཚོ་གཙོ་བོ་དེ་ཚོ་ལ་ཕན་ཐོགས་པའི་ཆེད་དུ་འདི་འཛིན་གྲྭ་དེ་དཔེ་མཛོད་ཀྱི་བསམ་བློ་བཏང་ཡ་དེ་དེ་རེད། དེ་དང་མཉམ་དུ་ནང་ཆོས་ལ་དོ་སྣང་ཡོད་མཁན་སུ་དང་སུ་ཡིན་པ་ཡིན་ན་ཕེབས་ན་དཔེ་ངེས་པར་དུ་ཕེབས་ཤོག་གསུང་དགོས། ཡིན་ན་ཡང་ད་ཕེབས་མཁན་དེ་དཔེ་ཉུང་ཉུང་རེད་བ་ཡ། དོ་སྣང་བྱེད་མཁན་དེ་ཉུང་ཉུང་རེད་བ་ཡ། ཡ་ད་དེ་འདྲ་ཡོང་དགོས་རེད། ད་དེ་དངོས་གནས་ང་ཚོ་དཔེ་སེམས་ལ་དངོས་གནས་བཞག་དགོས་ཡ་རེད། ད་དངོས་གནས་རེད། ང་ཚོ་ད་ང་ཚོ་མི་རེ་ངོ་རེ་གི་བསམ་བློ་མ་བཏང་ན། ཡང་ད་ཡང་རིན་པོ་ཆེ་དངོས་གནས་དྲང་གནས་ངས་ཕྱོགས་གཅིག་ནས་དཔེ་ང་ཚོ་ཞེ་ས་དུ་མ་བྱས་ན་པར་རིས་རྩེ་སྐྱབས་གསུམ་ཆེ་དཔེ་དངོས་གནས་དྲང་གནས་འུ་ཐུག་ཡོང་ས་རེད་བསམ་གི་འདུག་དངོས་གནས་ག་རེ་རེད་ཟེར་དུས་སྒང་ལ་ཐེངས་མ་གཅིག་ད་ག་རེ་གསུངས་འདུག་ཟེར་ན། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོ། ཁྱེད་རང་ཚོ་ང་ཚོ་གི་བོད་ཀྱི་སྐད་དང་ཡི་གེའི་ཐོག་ལ་ཡོད་པའི་ནང་ཆོས་དེ་སློབ་སྦྱོང་ཡག་པོ་བྱེད། དེ་ལ་དོ་སྣང་བྱེད་ཤོག་སློབ་སྦྱོང་བྱེད་ཤོག་ད། ཁྱེད་རང་ཚོ་སྒོར་མོ་ཡང་རག་གི་རེད་ད་ཟེར་ནས་སྔ་མ་དེ་འདྲ་མང་པོ་གསུངས་ཡོད་རེད། དངོས་གནས་རེད་དེ། འོ་དེ་ཚོ་དངོས་གནས་དྲང་གནས། ཡ་ད་དེ་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་རེད་ད། དངོས་གནས་རེད། ཡ། ད་ཡི་དེ་ནས་ཤོ་ལོ་ཀ་ཡ་དྲུག་པ་དེ་ཡིན་ད། གང་གིས་ནུབ་མོ་ཁོ་ན་ནི། མངལ་དུ་དང་པོ་ཞུགས་པའི་མིས། དེ་ནི་གདོད་མའི་འགྲོ་འགྱུར་ཞིང་། སོང་བ་ལས་ཀྱང་ལྡོག་པ་མེད། དཔེ་ཡག་པོ་འདུག་གང་གིས་ནུབ་མོ་ཟེར་ན་དཔེར་ན་ང་ཚོ་མི་གཅིག་ཡིན་པ་ཡིན་ན། ཕ་མ་གཉིས་ཀྱི་ཁུ་ཁྲག་དང་པོ་འདུས་པའི་ཨ་ནི་ནུབ་མོ་དེ་ནས་བཟུང་སྟེ་དོན་དག་ཨ་མའི་གི་མངལ་གྱི་ནང་ལོགས་ལ་རྣམ་ཤེས་དང་པོ་ཞུགས་པའི་ནུབ་མོ་དེ་ནས་བཟུང་སྟེ་དེ་ཁོ་ན་ནས། མངལ་དུ་དང་པོ་ཞུགས་པའི་མིས། འོ་དེ་མངལ་དུ་དང་པོ་ཞུགས་པའི་ནུབ་མོ་དེ་ནས་བཟུང་སྟེ། དེ་ནི་གདོད་མའི་འགྲོ་འགྱུར་ལ། འོ་དེ་དཔེ་དེ་ནས་བཟུང་སྟེ་སྐད་ཅིག་གཉིས་པ་ནས་འགྱུར་བ་འགྲོ་བཞག་གི་རེད། ཁོ་འགག་འགྲོ་གི་ཡོད་རེད། འགྲོ་འགྱུར་ཞིང་། སོང་བ་དག་ཀྱང་འདི་ལྡོག་པ་མེད། ཕར་གཅིག་འགྱུར་བ་འགྲོ་ཚར་སོང་པ་ན་ཡང་བསྐྱར་ཚུར་རྒྱབ་ཤིག་བརྒྱབ་ནས་ཁོ་གསར་བ་འགྲོ་བ་དེ་འདྲ་ཆགས་ཡོད་རེད་པས་ཟེར་ན་གལ་ཁོ་ཡོད་མ་རེད། དེ་ནི་གོ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་གསུངས་པ། འགྲིག་སོང་ང་། དེ་འདི་ཤོ་ལོ་ཀ་གཅིག་དེ། གང་གིས་ནུབ་མོ་ཟེར་ན། ཕ་མ་གཉིས་ཉལ་པོ་བྱས་པའི་ནུབ་མོ་དེ། སོ་སོ་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་པའི་དང་པོ་དེ། འོ་དེ་གི་མི་དེ། འོ་དེ་ནས་བཟུང་སྟེ། ཁོ་མི་རྟག་པའི་ངོ་བོ་ཡིན་སོང་ཙང་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བཞག་གི་རེད། ཨ་ནི་ཕར་གཅིག་འགག་ཚར་དུས་སྒང་ལ་ཡང་བསྐྱར་ཚུར་ལྡོག་ཡ་དེ་ནི་ཡང་ཆུང་རུ་ཆུང་རུ་འགྲོ་ཡ་འགྲོ་བ་དང་དེ་ནི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། སོང་བ་དག་ཀྱང་ལྡོག་པ་མེད། ཕར་དེ་ཚེ་རྒན་གོག་ཆགས། ཡང་ཚུར་ལོ་ཆུང་རུ་འགྲོ། ཡང་ཕར་རྒན་གོག་ཆགས། དེ་ནི་བྱེད་ཡ་ཡོད་མ་རེད་གསུང་གི་རེད། ད་འདི་ནམ་རྒྱུན་ནས་ངས་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་ལ་ཡ་ད་རེས་གཅིག་ཞུ་བཞག་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ག་རེ་རེད་ལབ་པ་ཡིན་ན་འདི། ཨ་ནི་ཕ་མ་གཉིས་ཉལ་པོ་བྱས་པའི་ནུབ་མོ་དེ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་གི་དབུས་ལ་ཡ་རྣམ་ཤེས་དང་པོ་ཞུགས་འགྲོ་གི་རེད། དེའི་སྐབས་ལ་ཡ་ག་རེ་རེད། མི་ཆགས་པ་ཟེར་ཏེ། དོན་དག་སེམས་ཅན། ཨ་མའི་མངལ་ལ་ཡ་སེམས་ཅན་ཆགས་ཚར་རེད། ཁོ་མི་ཆགས་རེད། མི་ཆགས་པ་ཟེར་ཏེ་རེད་དེ། འོ་ཡ། ད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དེ་རིང་སང་ཉིན་ག་རེ་རེད་ཟེར་དུས་སྒང་ལ་ཡང་། ང་ཚོ་དེ་ཅིག་ཨ་ནི་ཕོ་གསར་མོ་གསར་དེ་འདྲས། འོ་དེ་ནི་དང་པོ་བསམ་བློ་མ་བཏང་སྤུ་གུ་བཟོ། ད་དེ་འདྲས་འདྲ་བོ་ཅིག་སྤུ་གུ་ཆགས་ཡོད་པ་ཧ་གོ་ཚར་དུས་སྒང་ལ་ཡང་སྨན་འདྲ་བོ་དང་ཁབ་འདྲ་བོ་ཅིག་དེ་འདྲས་འདྲ་མི་འདྲ་བྱས་ནས་དེ་རིང་སང་ཉིན་འོ་ཡང་དེ་འཕྲོ་བརླག་བཏང་བཞག་པ་ཡིན་ན་ནི། མི་བསད་པའི་སྡིག་པ་ཡོང་གི་ཡོད་རེད་ད། དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། ག་རེ་རེད་ཟེར་ད་ག་ཚོད་ངས་ཚོད་ཚོད་བྱས་ནས་ཞུ་གི་མེད། ང་ཚོ་འདུལ་བའི་ནང་ལོགས་ལ་དགེ་སློང་གི་ཁྲིམས་འདི་ལ་ག་རེ་ཡོད་རེད། ད་ག་རེ་ཟེར། སྲོག་གཅོད་པའི་ཕམ་པ་ཟེར་རྩ་བའི་ཁྲིམས་བཞི་ཡོད་རེད། རྩ་བའི་ཁྲིམས་བཞི་གི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། མི་བསད་པའི་ཕམ་པ་ཟེར་དེ་རེད། མི་བསད་སོང་པ་ཡིན་ན་དེ་ནས་བཟུང་སྟེ་ཁོ་གྲྭ་པ་བྱས་ནས་བསྡད་ཆོག་གི་མ་རེད་དེ། ཁོ་རྩ་བའི་ཁྲིམས་དང་འགལ་འགྲོ། ཧ་གོ་སོང་ང་། ད་དེ་འོ་ན་མི་བསད་པ་ཞེས་པའི་མི་བསད་པ་དེ་ག་འདྲ་ཅིག་ལ་མཚམས་ག་འདྲ་ཅིག་ལ་བཞག་དགོས་རེད། མིའམ་མི་ཆགས་པ། ཧ་གོ་སོང་ང་། འདུལ་བའི་ནང་ལ། མིའམ་ཟེར་ཏེ་མི་དངོས་སུ་ཕར་ཕྱོགས་ལ་མི་དེ་ཡོང་ན་ང་ཚོ་མཚོན་ཆ་ལ་སོགས་པ་བསྣུན་ནས་ཁོ་བསད་བཞག་པ་ཡིན་ན་དེ་ཡིན་པ་རེད། མི་ཆགས་པ། མི་ཆགས་པ་ཟེར་ཏེ་ག་རེ་ལ་ངོས་འཛིན་དགོས་རེད། ཨ་མའི་མངལ་ལ་ཡ་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཐོག་མ་ཞུགས་པ་ནས་བཟུང་སྟེ་མི་ཆགས་པ་ཆགས་ཚར་རེད། དེ་ནས་བཟུང་སྟེ་དེ། ཁུ་ཁྲག་གཉིས་འདྲེས་ནས་འོ་དེ་ནས་ཨ་མའི་སྒོ་ང་ནང་ལོགས་ལ་དེ་ཕ་ཡི་དེ་ནས་ཁོ་རྫས་དེ་འགྲོ་ཚར་ནས་བཟུང་སྟེ་ཁོ་རྣམ་ཤེས་ཞུགས་ཚར་ནས་བཟུང་སྟེ་མི་ཆགས་ཚར་རེད། དེ་ནས་དེ་འཕྲོ་བརླག་བཏང་བཞག་པ་ཡིན་ན་དོན་དག་ མི་བཟད་པའི་སྡིག་པ་དེ་འབྱུང་གི་ཡོད་རེད། འོ་དེ་ཡིན་དུས་གང་ལ་ངེས་པར་དུ་སོ་སོ་གི་གཟབ་གཟབ་བྱེད་དགོས་ཡ་གཅིག་རེད་ལ། སོ་སོ་གི་གྲོགས་པོ་གྲོགས་མོ་དང་འོ་དེ་ཚོ་ཚང་མ་ལ་ཡིན་ན་ངེས་པར་དུ་དེ་གི་སྐད་ཆ་དེ་བཤད་དགོས་ཡ་གཅིག་རེད། ག་རེ་བྱས་ནས་ཟེར་བ་ཡིན་ན། སོ་སོ་གི་ད་རེས་གི་ང་ཚོ་གི་སྐུ་ཐོག་སྔ་མ་ཟེར་ན་མི་འདུག་སྐྱེ་བ་སྔ་མ་དེ་གི་དཀའ་ལས་རྒྱབ་རྒྱབ་ད་འདི་གི་ལུས་རྟེན་རྩ་བ་ཆེན་པོ་འདི་འདྲས་ཅིག་རག་ཡོད་རེད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་ཏེ། སྔ་མ་གི་སྐུ་ཐོག་སྔ་མ་དེ་གི་ངོས་ནས་ང་ཚོ་ཡ་ཡང་སྲིད་ཅིག་རེད་བསྡད་ཡོད་རེད་ད། ཡང་རེད་བ་ཡ། ང་ཚོ་ཡང་སྲིད་ཅིག་ཆགས་བསྡད་ཡོད་རེད་བ་ཡ། འོ་དེ་འདི་གོ་ལ་སྔ་མ་སྐུ་ཐོག་སྔ་མ་དེ་གི་ང་ཚོ་ཁོ་གི་དཀའ་ལས་དངོས་གནས་རྒྱབ་ཡོད་རེད། དཀའ་ལས་རྒྱབ་ནས་ད་འདི་ནས་ལུས་རྟེན་ཕུན་སུམ་ཚོགས་པ་ཅིག་རག་འདུག་ཨ། ད་ད་ལྟ་འདི་གི་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཐོབ་ཡ་དེ་མི་ལུས་ཅིག་ཐོབ། བྱེད་རྒྱུ་དེ་སྡིག་པའི་ལས་ཅིག་བྱེད། འཇིག་རྟེན་ཕྱི་མ་ལ་འགྲོ་ཡ་དེ། ངན་སོང་ལ་སྐྱེ་ཡ་གི་རྒྱུ་ཕུན་སུམ་ཚོགས་པ་ཅིག་ད་སྡིག་སྐྱ་ཅིག་བསགས་པ་ཡིན་ན། ཧ་ཅང་གི་ཐབས་སྐྱོ་བོ་ཆགས་འགྲོ་གི་རེད། ལུས་རྟེན་དེ་ལས་ད་མི་ལུས་རྟེན་མ་ཐོབ་པ་དགའ་ཡོད་རེད། ཁྱི་འགྲོ་དེ་དེ་སྐྱེ་བ་ཡིན་ན་དངོས་གནས་དགའ་ཉེན་འགྲོ་ཅིག་ཆགས་ཀྱི་འདུག་འོ་དེ་ནི་འདི་གང་ལ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ད། དེ་འདི་ནང་ལ་ད་ག་རང་འདུག་གང་གི་ནུབ་མོ་ཁོ་ན་ནི་ཟེར་ཏེ་ཕ་མ་གཉིས་ཉལ་པོ་བྱས་པའི་ནུབ་མོ་ཁོ་ན་ནི། མངལ་དུ་དང་པོ་ཞུགས་པའི་ཨ་མའི་མངལ་ལ་ཡ་རྣམ་ཤེས་དང་པོ་ཞུགས་པའི་མི་དེ། དེ་ནི་ལྡོག་པ་མེད་འགྱུར། འོ་དེ་ཁོ་རྣམ་ཤེས་ཞུགས་ཚར་བའི་སྐད་ཅིག་གཉིས་པ་ནི་འགྱུར་བ་འགྲོ་བཞག་གི་རེད། ཁོ་ཡང་ཅིག་འགྱུར་བ་མ་འགྲོ་ནས་བསྡད་བསྡད་གི་མ་རེད། དེ་ནི་སོང་བ་དང་ཡང་འགྱུར་ཚར་དེ་གང་ལ་ཡང་འགྱུར་ཚུལ་གསར་པ་འདྲ་བོ་ཅིག་ཆགས་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ད་དེ་གསུང་གི་རེད། འོ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། ང་ཚོ་ཚན་རིག་གི་དེ་བརྟག་དཔྱད་བྱེད་འོང་དུས་གང་ལ་ཡ་ཨ་མའི་མངལ་ལ་ཡ་དེ་ནི་ཁོ་ཕྲུ་གུ་ཆགས་སྟངས་ཀྱི་རིམ་པ་བྱེད་འོང་དུས་གང་ལ་ང་ཚོ་ནང་ཆོས་ནང་ལོགས་ལ་ག་རེ་གསུང་གི་རེད། མངལ་གྱི་གནས་སྐབས་ལྔ་ཟེར། མངལ་གྱི་གནས་སྐབས་ལྔ་ཟེར་དུས་གང་ལ། མེར་མེར་པོ། ནུར་ནུར་པོ། ལྟར་ལྟར་པོ། ཕྲ་འགྱུར། རྐང་ལག་འགྱུར་བ་ཟེར་དུས་གང་ལ། ཕ་ཤོ་དེ་ནི་ད་ལྟ་དེ་གི་རྫས་གཉིས་པོ་དེ་འགྱུར་བ་འགྲོ་བའི་སྐད་ཆ་དེ་བཤད་དགོས། བདུན་ཕྲག་དང་པོ་ལ་ཡ་ཁོ་དེ་ཙེ། དེ་ནི་དང་པོ་ཁོ་སླ་པོ་སླ་པོ་ཡིན་པ་ཡིན་ན་བདུན་ཕྲག་དང་པོ་དེ་ལ་ཡ་དེ་ཙེ། དཀར་པོ་ཆགས། གཉིས་པ་དེ་ལ་ཞོ་ནང་བཞིན་ཆགས། ད་དེ་ནས་པར་རིས་པར་རིས་བདུན་ཕྲག་གསུམ་པ་དེ་ཚོ་ལ་ཤ་ཆགས། དེ་ནས་དེ་ནས་བྱས་འོང་དུས་གང་ལ་པར་རིས་ཚེ་དེ་ནས་ང་ཚོ་ཡན་ལག་དེ་ཚོ་གཏོད་པ། འོ་དེ་ནས་གི་སྐད་ཆ་བཤད་དགོས་རེད་དེ། ཁོ་དེའི་ནང་ལ་རྣམ་ཤེས་ཤིག་མེད་པ་ཡིན་ན། དེ་འདྲ་གི་འདྲ་མི་འདྲ་གི་འགྱུར་བ་འགྲོ་ཡ་དེ་ཡོང་གི་ཡོད་མ་རེད་དེ། སེམས་ཅན་མེད་ད་ཡིན་ན། ཁོ་ཐག་དེ་ཁུ་བ་དང་ཁྲག་ད་གི་རྫས་དེ་ལ་དེ་འདྲ་གི་འགྱུར་བ་དེ་འགྲོ་ཡ་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ཡང་འོ་དེ་ཚོ་གཟབ་གཟབ་བྱེད་དགོས་གི་རེད། ད་དེ་ནས་ད་དེ་གི་ཤོ་ལོ་ཀ་བདུན་པ་དེ་ང་ཚོ་ཅིག་འགྲོ་ཡིན་ད། སྔ་དྲོ་སྐྱེ་བ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། ད་ད་ག་རང་རེད་མི་འདུག་ཨེ། རེད་བ་ཡ། ང་ཚོ་སྔ་དྲོ་དེ་ནས་མི་མང་པོ་ཅིག་སོ་སོ་གྲོགས་པོ་གྲོགས་མོ་ངོ་ཤེས་པ་མང་པོ་ཅིག་དེ་འདྲའི་མཐོང་ཡ་ཡོད་རེད། ཡིན་ན་ཁ་ཤས་ཁ་ཤས་དེ་བར་གྱི་ལ་གྲོངས་ནས་ཕྱི་དྲོ། འཇིག་རྟེན་ཕྱི་མ་ལ་འགྲོ་ཚར་རེད། ད་ལྟ་མཐོང་ཡ་མེད་པ་ཆགས་ཀྱི་འདུག་ཨ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། སྐྱེ་བོ་ཨ་ནི་ཕྱི་དྲོ་སྐྱེ་བོ་མང་མཐོང་ཡང་། ད་ལྟ་འོ་དགོང་དག་ཁྲ་ཏི་ཀུ་ཏི་བྱས་ནས་དེ་ནས་ནུབ་ཇ་འཐུང་པས་ཧ་ཧ་ཧོ་ཟེར་ནས་བསྡད་ཡོད་པ་ཡིན་ན་ཡང་དོ་དགོང་མ་གཉིད་ནས་དེ་ནས་པས་ཁ་ཤས་ཁ་ཤས་གྲོངས་ནས་སང་ཉིན་ཞོགས་ཀས་ཡར་ལངས་ཏེ་ཡང་ཁ་ཤས་ཁ་ཤས་མཐོང་ཡ་མེད་པ་ཆགས་ཀྱི་འདུག་ཨ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། བྱས་ཙང་དེ་འདི་གོང་ལ་ང་ཚོ་ཨ་ནི་འཆི་ཡ་གི་དུས་ཚོད་ལ་ཡང་ངེས་པ་ཡོད་མ་རེད། བྱས་ཙང་ནམ་རྒྱུན་ནས་ངས་དེ་ཞུ་བསྡད་ཡོད་རེད། ང་ཚོ་འཆི་བ་མི་རྟག་སྒོམ་པའི་སྐབས་ལ་ཡང་ག་རེ་རེད་ཟེར་ཏེ་རྩ་བ་གསུམ། ཨ་ནི་རྒྱུ་མཚན་དགུ། ཐག་བཅད་པ་གསུམ་གྱི་སྒོ་ནས་འཆི་བ་མི་རྟག་པ་སྒོམ་དགོས་དགོས་རེད། རྩ་བ་གསུམ་ཟེར་དུས་གང་ལ་ག་རེ་ལབ་དགོས་རེད། ངེས་པར་འཆི་བ། ང་ངེས་པར་དུ་ཤི་གི་རེད། བསམ་བློ་དེ་ངེས་པར་དུ་ཡོད་དགོས་དགོས་རེད། ང་ངེས་པར་དུ་ཤི་གི་རེད་བསམ་པའི་བསམ་བློ་དེ་ཡོད་དགོས་ཀྱི་རེད། དང་པོ་དེ་རྩ་བ་གསུམ་གྱི་ནང་ནས་དང་པོ་དེ་དེ་བྱས། གཉིས་པ་དེ་ག་རེ་རེད་ཟེར་དུས་གང་ནམ་འཆི་ལ་ངེས་པ་ཡོད་མ་རེད། འོ་ད་དེ་ང་ནམ་འཆི་ལ་ངེས་པ་ཡོད་མ་རེད། ང་ངེས་པར་དུ་ཤི་གི་རེད་བསམ་པ་འདྲ་བོ་དེ་ང་ཚོ་མང་ཆེ་བ་ལ་ཡོད་རེད། ཡིན་ན་ང་ཚོ་ལ་ག་རེ་ཕུང་གི་ཡོད་རེད་ཟེར་དུས། ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར་ཡ་དེ་ང་ཚོ་ལ་ཁྱོན་ནས་ལས་སླ་བོ་གི་སྐྱེ་ཐུབ་ཀྱི་ཡོད་མ་རེད། ནམ་འཆི་ལ་ངེས་མེད་བསམ་པ། འོ་ན་ད་ཤི་བའི་གནས་སྐབས་ལ་ག་རེ་གི་ཕན་ཐོགས་ཀྱི་རེད། ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། འོ་ད་རང་རེད་དེ། འོ་དེ་ལ་རྩ་བ་གསུམ་ཟེར་གི་རེད། ངེས་པར་འཆི་བ་བསམ་པ། ང་ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ། རྩ་བ་གསུམ། ད་དེ་ལ་ཡང་དེ་རེ་རེ་ལ་ཡང་རྒྱུ་མཚན་གསུམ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 ་ཡོད་རེད། དཔེར་ན་ང་ངེས་པར་དུ་ཤི་གི་རེད། ག་རེ་བྱས་ནས་ག་རེ་བྱས་ནས། སྔ་མ་དཔེར་ན་ལོ་100་200་གི་གོང་ལ་ཡ་དེ་ནས་མ་ཤི་ནས་ད་ལྟའི་གནས་སྐབས་ལ་མི་གཅིག་འཛམ་བུ་གླིང་ལ་བསྡད་ཡོད་རེད་པས་ཟེར་ན། རྩ་བ་ཉིད་ནས་བསྡད་ཡོད་མ་རེད། རེད་བ་ཡ། སྔ་མ་ཅིག་ག་རེ་རེད་ཟེར་དུས་འཇར་པན་ཡིན་ན་ཁ་ཤས་ཅིག་ལ་མི་ལོ་130་ལ་བསྡད་རེད་ཟེར་ནས་དཔེ་འཛམ་བུ་གླིང་གི་དེ་ཚགས་པར་དང་དེ་ཚོའི་ནང་ལ་ཅིག་ཡ་མཚན་མཚན་མང་པོ་བྱས་སོང་བ། ད་དེ་འདྲ་ཅིག་མ་གཏོགས་ 130 40། དཔེར་ན་ནམ་རྒྱུན་ནས་ཨོ་དེ། དེ་རིང་སང་ཉིན་འཛམ་བུ་གླིང་ལ་མི་དུང་ཕྱུར་ག་ཚོད་ཡོད་རེད་ཟེར་ཏེ་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་གྱི་འདུག་ད་ད་ལྟ་ནས་ལོ་200་ཟེར་འོང་དུས་སྒང་ལ། ལོ་200་ཟེར་དུས་སྒང་ལ་ད་ལྟའི་གནས་སྐབས་ཀྱི་མི་དུང་ཕྱུར་70་ལྷག་ཙམ་དེ་རིང་སྐྱེས་མཁན་གྱི་ཕྲུ་གུ་ཚུན་ཆད་ནས་འགྲོ་ཚར་རེད། ཡང་མི་གསར་པ་རྐྱང་རྐྱང་མ་གཏོགས། ད་ལྟའི་གནས་སྐབས་ལ་ཡོད་བཞིན་པའི་མི་གཅིག་ཡང་ལྷག་གི་མ་རེད། རེད་འདུག་ཁོ་ལྷག་གི་མ་རེད། མ་གཏོགས་སྔ་མ་ཅིག་ཡང་ཁ་ཤས་ཁ་ཤས་མ་ཤི་ནས་ལྷག་ཡོད་པ་ལོ་100 200 300 400 ད་སྟོང་ཕྲག་དེ་འདྲའི་སྐབས་ལྷག་ཡོད་མཁན་མི་ཁ་ཤས་མཐོང་ཡ་ཡོད་ན་ད་ཨོ་གཅིག་བྱས་ན་ཁོ་ཤི་མི་འདུག་གཅིག་བྱས་ན་ང་ཡ་གཅིག་བྱས་ན་ཁོ་ནང་བཞིན་བྱས་ནས་བསྡད་ཡོང་ན་བསམ་པའི་ང་ཚོ་རེ་བ་ཏོག་ཙམ་རྒྱབ་ཡ་ཡོང་གི་རེད་བ། ཡིན་ན་ཁྱོད་ནི་མ་ཤི་ནས་སུ་གང་ལྷག་མེད་ཡོད་སོང་ཙང་ང་ཡ་དེ་བར་རིག་ནི་ཁྱོད་ནི་ལྷག་ཡ་གི་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་དང་པོ་དེ་རེད། ད་ཅི་ག་རེ་རེད། ང་གང་བརྟེན་ས་གི་ལུས་པོ་དེ་འདུས་བྱས་ཅིག་རེད། ཁོ་སྐྱེ་འགག་གནས་གསུམ་རུང་བ། འོ་དེ་འདྲ་ཅིག་རེད། ང་དེ་ལ་བརྟེན་བསྡད་ཡོད་སོང་ཙང་ཁོ་འགྱུར་བ་འགྲོ་ཡ་ཡོང་དུས་སྒང་ལ་དེ་ལ་བརྟེན་པའི་ང་དེ་ཡང་ཁོ་འགྱུར་བ་འགྲོ་ཡ་ཁོ་ཆོས་ཉིད་རེད། རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གསུམ་པ་ག་རེ་རེད་ཟེར་དུས་ཚེ་སྐད་ཅིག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 ་གིས་འགྱུར་འགྲོ་གི་རེད། ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། དཔེར་ན་ང་ཚོ་འདི་ནང་ལ་ཆུ་འདྲ་བོ་ཡོད་པ་ཡིན་ན་ཁོ་རྫོགས་འགྲོ་ཡིན་ན་ཡང་འདི་ནང་ལ་ཆུ་སྣོན་པ་རྒྱབ་ཆོག་གི་འདུག་ང་ཚོ་གི་མི་ཚེ་ལ་སྣོན་པ་རྒྱག་ཡོད་མ་རེད། ཆུ་ཚོད་སྐར་མ་སྐར་ཆ་ལོ་ཟླ་བ་ནི་དཔེ་འགྱུར་འགྲོ་གི་རེད། ཟད་འགྲོ་གི་རེད། ཡིན་ན་ཡང་པར་པོ་རེད་དེ་ལ་མཐུད་ཁ་འདྲ་བོ་རྒྱག་ཡོད་རེད་པས་ཟེར་ན་ཡོད་མ་རེད། མཐུད་ཁ་འདྲ་བོ་ཁྱོན་ནས་རྒྱག་ཡོད་མ་རེད། རིང་རིང་བཏང་ཡོད་མ་རེད། ཡང་ཁྱེད་རང་ཚོ་གཅིག་བྱས་ན་ཚེ་སྒྲུབ་བྱེད་ཡ་འདུག་ཨ། འདི་འདྲ་འགྲོ་ཡིན་ན་འོ་དེ་ཚེ་སྒྲུབ་བྱེད་ཡ་དེ་གི་ཕར་ཚེ་རིང་པོ་བཏང་ཐུབ་ཡ་དེ་འདྲ་ཡོང་གི་ཡོད་མ་རེད། འོ་དེ་ད་རྒྱུ་མཚན་ག་རེ་ད། ད་དགོངས་དག་དེ་དུས་ཚོད། དེ་མ་ན་དྲི་བ་དྲིས་ལན་ཅིག་བཟོ་བསམ་སོང་དེ་དེ་ཡ་ཅིག་རེད་མ་སོང་། དྲི་བ་འདྲ་བོ་དེ་འདྲ་ཡོད་པས། མེད་ན་དེ་རིང་དེ་བཞག་ཨ་ནི་ཁྱེད་རང་ཚོ་དེ་འདྲ་དེ་ལོག་དེ་རིང་ངས་གང་ཞུས་པ་དེ་རྣམ་པ་ཚོ་ཅིག་ཚོ་དོ་སྣང་བྱེད། སང་ཉིན་ཡང་དེ་དྲི་བ་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ལ་དྲི་བ་བཏང་། ཡ་ད་དེ་བཞག་ན་མ་གཏོགས་དེ།